ཆུང་དེ་འདྲ་མཐོང་ཡོང་དུས་དགའ་པོ་ཞེ་པོ་འདུག་བ། ཨ་ཙི་དེ་ཉམ་ཆུང་ཡག་པོ་འདུག་བསམ། ཆོས་ཀྱི་དུས་དེ་འགྱོ། དཔེ་དེ་ཅིག་སྤོ་སྐྱེ་སྐྱེ་རེ་ཞེ་པོ་ཅིག་མཐོང་འདུག་ད་དེ་འདུག་བསམ་བསམ་ཞིག་ད་འདི་བརླག་ཁྱེར་ཚེ་འདུག་བསམ་བསམ་ཞིག་དྲན་གྱི་འདུག་ག་ཅི་དང་བདག་ཉིད་ཤེས་ང་ཚོ་སྐད་ཆ་མང་པོ་ཞིག་བཤད་ཡོང་དུས་ང་རྒྱལ་སྐྱེས་དེ་འདྲ་གི་མི་དེ་ཁོ་གོམ་པ་སྐྱེ་དུས་མ་འདྲ་ཟེར། ད་མཆོད་གཏོར་དེ་དང་མཁར་དེ་གང་ག་མ་འདྲ་བསྟན་གྱི་ཡོད་རེད། ཉེ་ཉེ་བྱས་བྱས་འཕགས་པའི་མཆོད་རྟེན་སོགས་ཞག་མཛེས་བྱས་ཅིག་མ་འདྲ་ར་ཞེ་པོ་ཞིག་ཡོད་རེད། ཁོ་ནམ་རྒྱུན་ཁོར་སྡུག་ཅག་ཞེ་པོ་བསྟན་གྱི་ཡོད་རེད། ཁྱད་མཚར་ཞེ་པོ་ཞིག་ཨ་ནི་ཁོ་རང་ནི་རྫིག་པོ་ཞེ་པོ་བྱས་པའི་སྐད་ཆ་མེད་འགྲོ་དེ་མིས་བལྟས་དུས་དེ་ཁོ་ཞབས་འདྲེན་ཞུ་མཁན་སུ་ཞིག་འདུག་ག་ཁ་ཅིག་སྙིང་རྗེ་མིས་བལྟས་དུས་ཞབས་འདྲེན་ཞུ་མཁན་སུ་ཞིག་མཐོང་དུས་ཡོད་དེ་ཁོ་རང་རྒྱུ་ནི་ཧ་མ་གོ་བྱས་ད་དུང་ཞེ་པོ་ཅིག་ཡིན་མདོག་མདོག་འདི་མི་བཤད་དེ་ནི་འདྲ་སྙིང་རྗེ་ད་ཉག་ལ་ཁ་ཁེ་གོ་མ་སོང་ཉན་འདི་འདུག་ག་དེ་སོགས་ད་ང་རྒྱལ་མ་ཤང་གསུངས་པར་གདའ། ལྷག་པར་དུ་ད་ལྟ་ང་ཚོའི་སུ་འདྲ་ན་ང་རྒྱལ་རྩ་བ་ཉིད་ནས་ཤང་ཡོད་མ་རེད། དཔེར་ན་ང་ཆ་མཚོན་པ་ཡིན་ན་ལས་ལོ་15་ནས་དཔེ་བལྟས་པ་དེ་ད་དུང་དཔེ་ཆ་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་ངས་ཁེངས་སྐྱུང་རྩ་བ་ཉིད་ནས་མི་འདུག་དངོས་གནས་རང་ཡིན། སྐད་ཆ་དངོས་གནས་རེད། བདེན་པ་བདེན་འདུག་གི་སྐད་ཆ་རང་ཡིན། བྱས་ཙང་ཨ་ནི་ང་ཚོ་ད་ལྟ་ཅིག་སྤྱོད་འཇུག་རེ་བལྟས་ཟེར་ཞིག་ཅིག་དེ་ཁྲིད་མྱོང་ཡོད་རེད། ལེའུ་ཁ་ཤས་ཅིག་ཨ་ནི་བློ་སྦྱོང་ཅིག་ཁྲིད་པ་རེད། ཨ་ནི་ད་དུང་ཞེ་པོ་ཅིག་ཡོད་དུ་འདུག་ཟེར་ཤག་ན་ཁྱི་ཚ་རེ་ཆགས་སོང་བ། ཁྱུག་ཙི་ཅིག་གི་ཡ་དེར་ཅིག་གང་བྱས་སྤོ་སྐྱེ་སྐྱེ་བྱས་བསྡད་ཤག་དེ་ད་དེ་ཏག་ཏག་རང་བསྡད་ཀྱི་ཡོད་མ་རེད། ཏག་ཏག་རྒྱུན་བསྡད་ཀྱི་ཡོད་མ་རེད། དེ་སོང་ད་ང་རྒྱལ་སྤོབས་པ་རྩ་བ་ཉིད་ནས་མ་སྐྱེ་ཡིན་གསུངས་པར་གདའ། རྩ་བ་ཉིད་ནས་སྐྱེ་རིགས་ཀྱི་མ་རེད་ཞེས་ནས། ད་ལྟ་ང་རྒྱལ་བྱེད་ཀྱི་སྟེང་ན་མ་འོངས་པ་ན་མི་གང་གིས་མཐོང་ཆུང་ཞུ་ཡ་ཅིག་དེ་ལས་ཀྱི་སྟོབས་ཀྱིས་རེད། ག་རེ་ཟེར་དུས་ང་རྒྱལ་སྐྱེ་ཡོང་དུས་སོ་སོའི་འཇོན་ཐང་ནུས་པ་གི་ཐོག་ནས་མི་གང་གི་འོག་ལ་མནན་ཐུབ་ཀྱི་ཡོད་མ་རེད་དེ། སེམས་ཀྱི་ཆ་ནས་ང་མཐོ་ཤོས་ཡིན་ང་ཡག་ཤོས་ཡིན་བསམ་མི་གང་གི་འོག་ལ་མར་བཞག་བསྡད་འདུག་བ། དེའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་མ་འོངས་པ་ན་སྐྱེ་བ་ཕྱི་མ་དེ་ཚོའི་རྣམ་སྨིན་སྨིན་ཡོང་དུས་དུ་མི་གང་གིས་ཁྱེད་རང་འོག་ལ་བཞག་བསྡད་འདུག་བ། ཨ་ནི་ལུང་པའི་ནང་ལ་ནང་སྔ་མ་དེ་འདྲ་ཁ་ཤས་དེ་འདྲ་རེད་འདུག་ག་ལུང་པའི་ནང་གི་མི་གང་ག་ཆ་བཞག་མཁན་ཅི་ཡོད་མ་རེད། འོ་ཅི་ཅི་ཅི་ཞིག་བཤད་འཇོག་གི་དེ་བཤད་འཇོག་གི་སྐད་ཆ་ད་བཤད་ནས་ཆ་ཅི་ཤེས་གི་མ་རེད། ད་ག་ཅིག་ཆོབ་བསྐུར་སའི་སོ་དང་བརྙས་བསྐུར་སའི་སོ་ཞིག་བརྩིས་པས་མ་གཏོགས་ཅིག་དཔེ་ཅིག་ཆ་བཞག་བྱས་སེམས་གཏིང་བྱས་སྐད་ཆ་ཤོད་ས་དང་ཡིད་ཆེས་འཕེར་ས་རྩ་བ་ཉིད་ནས་བརྩི་གི་མ་རེད། འོ་དེ་ལས་འབྲས་བདེན་པའི་སྟོབས་ཤུགས་ཀྱི་དེ་རེད་གསུངས་པ་རེད། དེ་སོང་ད་ང་ཚོ་ཉམ་ཆུང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ཡོང་གི་འདུག་གོ་སྒོམ་རྟགས་ཉོན་མོངས་ཆུང་བ་ཐོས་རྟགས་ཞི་ཞིང་དུལ་བ་བྱེད་དགོས་པ། ཐོས་པ་རྒྱ་ཆེན་པོ་བྱེད་པའི་རྟགས་དེ་ལ་ཡང་ག་རེ་དགོས་རེད་ཟེར་ན་སྤྱོད་ལམ་ཞི་ཞིང་དུལ་བ་ཞིག་དགོས་རེད་གསུངས་པ་རེད། སྤྱོད་ལམ་མར་ཞི་བདེ་ལྷིང་འཇགས་ཅིག་ཉམ་ཆུང་བྱེད་རྒྱུ་དེ་འདྲ་ཞིག་དགོས་རེད། སྤྱོད་ལམ་ཉམ་ཆུང་ཅིག་ཡག་པོ་ཞེ་པོ་ཅིག་ག་ཐུབ་དུས་ཨ་ནི་སོ་སོའི་ཅིག་དཔེར་ན་ང་ཚོ་ད་ག་རེ་འདུག་ག་དགོན་པའི་ནང་ལ་ཕར་ཚུར་འགྲོ་བསྡད་པའི་ཁ་ཐུག་ལ་ཡ་རྒྱན་ཉམ་ཆུང་དེ་འདྲ་ཞེ་པོ་ཅིག་མཐོང་ཡོང་དུས་ཨ་ནི་སོ་སོའི་མཉམ་དུ་མར་ཅིག་འགུལ་རྒྱུ་རེ་སྐྱེས་བྱས། ཨ་ནི་ཕར་ཕྱོགས་ཀྱི་རྟག་པ་རྒྱ་རྒྱ་རེ་བྱེད་དུས་སོ་སོ་ཡ་རྟག་པ་བྱེད་བྱེད་བྱེད་ཉིན་རེ་སྡོད་བྱས་ཁོ་ཨ་བས་ར་སོང་ས་རེ་བྱས། ངའི་འཁྲིས་ལ་སྦོམ་པོ་རེ་ཞེ་པོ་ཅིག་ཡ་ཅིག་གི་བསམ་ས་རེ། སོ་སོ་ཡ་མཉམ་དུ་ཡ་ཕག་པ་རེ་བྱས་ཆོ་ཏོ་རྩེ་ཉིན་སྡོད་ཀྱི་འདུག་ག་འོ་དེ་རེད། དེ་ཡག་པོ་ཡོད་མ་རེད། ད་མི་རྒན་འགའ་ཤས་ཉམ་ཆུང་ཞེ་པོ་དེ་འདྲ་དཔེ་ཅིག་སྡོད་ཡོང་དུས་ཨ་ནི་སོ་སོ་མར་ཉམ་ཆུང་རེ་ཞིག་མ་བྱེད་རང་བྱེད་རེ་ཁྱད་བྱས། དེ་འཁྲིས་དུ་སླེབས་འགྲོ་འདུག་ག་གོམ་པ་རྒྱག་ཡ་ཅིག་དེ་གི་འཁྲུག་འགྲོ་ཉིན་སུ་རེད། དེ་ཡག་ག་དེར་ད། མི་ཉམ་ཆུང་ཅིག་གི་འཁྲིས་ལ་ཡང་གོམ་པ་རྒྱག་ཡ་འཁྲུག་འགྲོ་ཉིན་དེ་ཡག་ག་དེ་རེད། ཁ་སང་ང་ཚོ་གནམ་དུ་ཚ་བ་ཆགས་ལ་ཟེར་དེ་སྡུག་པོ་དེ་རེད། དཔེ་འཁྲུག་སྡོད་ཉིན་དེ་རེད། འདོད་ཆགས་ཀྱི་སྟོབས་ཀྱིས་ཆ་ཚང་འཁྲུག་སྡོད་ཉིན་དེ་རེད། ང་ཚོ་བརྒྱད་སྟོང་དེ་འདྲ་ད་དུང་ཅིག་བཀའ་འགྱུར་འདི་ཀློག་དུས་དུ་འཁྲུག་རབ་ཏུ་འཁྲུག་ཀུན་ཏུ་རབ་ཏུ་འཁྲུག་ཟེར་ཤོག་འོ་དེ་རེད། འོ་ད་ང་རྒྱལ་མ་བྱེད་གསུངས་པ་དང་ང་རྒྱལ་བྱས་ན་འཆི་བའི་འོག་ཏུ་འཇིགས་པ་སྐྱེ་གསུངས། ད་འདི་དེ་བས་རྣམ་པར་རྨོངས་པའི་ཡིད། གང་དང་གང་ལ་ཆགས་གྱུར་པ། དེ་དང་དེ་དག་ལྟུང་འགྱུར་ཏེ། སྡུག་བསྔལ་ཉིད་དུ་འགྱུར་ཞིང་སྡང་ཞེས། ད་ཆགས་པའི་ཉེས་དམིགས་རེད། འདོད་ཆགས་ཀྱི་ཉེས་དམིགས། འདོད་ཆགས་ཀྱི་ཉེས་དམིགས་དེ་དང་ང་རྒྱལ་སྤོབས་པ། རང་གི་རིགས་ལ་ཆགས། རང་གི་ཐོས་པ་ལ་ཆགས། ལང་ཚོ་ལ་ཆགས། དེ་འདྲའི་གི་ཐོག་ནས་མི་ལ་མཐོང་ཆུང་བཤད། མཐོང་ཆུང་བཤད་ས་དེ་ནང་ལ་ཡང་སྐྱེས་བུ་དམ་པ་དེ་འདྲ་ད་ཅིག་ཁྱིམ་པ་ཕོ་མོ་ཡིན་ནའི་ལས་སེམས་བཟང་ཅན་ཡོན་ཏན་ཅན་བག་ཆགས་ཅན་ཞེ་པོ་དེ་འདྲ་ཡོད་ན་ཁྱོད་ར་རྦད་དེ་སྡིག་པ་ཞེ་པོ་ཞིག་བསགས་སོང་ང་། དེ་འདྲའི་གི་ཐོག་ནས་སྐྱེ་བ་ཕྱི་མ་ལ་དམྱལ་བ་ལ་སྐྱེ་ཡག་གི་ཉེན་ཁ་ཅིག་ཡོད་པ་ཙམ་དུ་མ་ཟད་པ། ཆགས་པའི་ཉེས་དམིགས་གཞན་ཡང་ག་རེ་ཡོད་ཟེར་ན་འདི་ཡང་ཡོད་རེད་གསུངས་པ་རེད་ད། དེ་བས་རྣམ་པར་རྨོངས་པའི་ཡིད། གང་དང་གང་ལ་ཆགས་གྱུར་པ་ཞེས། ད་དེ་བས་ཟེར་དུས་ཚེ་འདི་གང་གི་བདེ་བ། དཔེར་ན་ཅིག་བི་ཡ་འཐུང་ཡག་གི་བདེ་བ་གསུངས་ཏེ་ད། ད་ནི་ཤིང་གི་ཅིག་ཁ་བཏགས་གློད་ཡག་ལ་ཆགས་བསྡད་ཡོད་གསུངས་རེད། ཨ་ནི་ཅིག་མ་ཅང་གི་སོ་སོ་སྟག་གཟིག་སོ་དང་དེ་འདྲ་གི་རྩེད་མོ་རྩེ་སྡོད་ཡག་དེ་འདྲ་ལ་ཡ་ཆགས་བསྡད་ཡག་གསུངས་ཏེ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་ཡོད་རེད་བ། འོ་དེ་འདྲ་གི་འཇིག་རྟེན་བདེ་མཆོག་གི་བདེ་བ། ང་ཚོ་རྟོགས་པ་ཡོན་ཏན་མེད་དེ་འཇོག་གི་ཅིག་བྱིས་པ་སོ་སོའི་སྐྱེ་བོས་ཆགས་སྡང་རགས་པ་བློ་རྒྱ་རྩ་བ་ཉིད་ནས་མེད་དེ་འཇོག་གི་སྐྱེས་བུ་དེ་འགའ་གི་བདེ་བ་ལ་རྩིས་སྡོད་ཡག་གི་དེ་འདྲ་གི་བདེ་བ་དེ་འདྲ་གི་རྣམ་པར་རྨོངས་བྱས། ཨ་ནི་ཡིད་རབ་ཏུ་མགུ་ཐག་ཆོད་དེ་དཔེ་ཅིག་ཉོན་ནི་དེ་འདྲ་གི་ཐོག་ནས་གང་དང་གང་ལ་ཆགས་གྱུར་པ་བྱས། ད་རང་གི་མཚན་སྙན་གྲགས་ལ་ཆགས། གཉེན་ཉེ་དུ་ལ་ཆགས། གཡོག་ལ་ཆགས། རྩེད་མོ་ལ་ཆགས། དོ་ཅིག་བཟའ་བཏུང་རྒྱག་ཡག་འཛོམས་བྱས་སྡོད་ཡག་ལྟོ་ཚོགས་རྒྱབ་བྱས་སྡོད་ཡག་འོ་དེ་འདྲ་ལ་ཆགས་བྱས་བསྡད་ཀྱི་བསྡད་མིན་ན། གང་དང་གང་ལ་ཆགས་གྱུར་པ། དེ་དང་དེ་དག་ལྟུང་འགྱུར་ཏེ། སྡུག་བསྔལ་ཉིད་དུ་འགྱུར་ཞིང་སྡང་། ད་དེ་ཚོ་ཉེས་དམིགས་ཆེན་པོ་ཞེ་པོ་རེད་འདུག་བ། དཔེར་ན་ང་ཚོས་ཚེ་འདི་གང་གི་གཉེན་ཉེ་དུ་དང་ཟ་རྒྱུ་འཐུང་རྒྱུ་དང་ཅིག་ལོངས་སྤྱོད་ཀྱི་སུ་འདྲ་དང་། ད་ག་ནང་བཞིན་གྱི་ཅིག་རྩེད་མོ་རྩེ་སྡོད་ཡག་སོགས་དེ་འདྲའི་འདྲ་མ་འདྲ་ལ་ཆགས་སྡོད་ཀྱི་འདྲ་རེད་བ། དེ་འདྲ་ལ་ཆགས་ནས་སྐད་ཅིག་གཅིག་ཆགས་པ་ཡིན་ན་ནི། སྐད་ཅིག་གཅིག་དེའི་མ་འོངས་པ་ན་ག་རེ་ཆགས་འགྲོ་ཟེར་ན་བསྐལ་པ་སྟོང་། སྐད་ཅིག་གཉིས་ཆགས་པ་ནི་བསྐལ་པ་སྟོང་ཕྲག་གཉིས། སྐད་ཅིག་གསུམ་ཆགས་པ་ནི་བསྐལ་པ་སྟོང་ཕྲག་གསུམ། འོ་དེ་འདྲས་ཀྱི་གཅིག་རྣམ་སྨིན་ངན་པ་ཡིད་དུ་མི་འོང་བ་སྡུག་ཅག་དེ་འདྲས་ད་དེ་འདྲས་སྨིན་གྱི་རེད་གསུངས་པ་རེད་ད། བྱས་ཙང་ང་ཚོ་དགོངས་པ་བཞེས་དགོས་རེད་ད། རྩེད་མོ་རྩེ་སྡོད་ཡག་སོགས་ནས་དཔེར་ན་ང་ཚོ་གཅིག་མ་ཅང་རྒྱབ་སྡོད་ཡག་སོགས་ད་སྟག་གཟིག་རྩེ་གི་སྡོད་ཡག་སོགས་ནས་འདྲ་མ་འདྲ་ཡོད་རེད་བ། འདྲ་མ་འདྲ་རྩེ་གི་སྡོད་ཡག་སོགས་འདྲ། འོ་དེ་ཚོའི་གྲས་ཀྱི་དེ་དཔེར་ན་ང་ཚོས་གཅིག་མ་ཅང་རྒྱབ་ཡག་དང་དེ་འདྲ་ལ་ཡ་གཅིག་ཞེ་པོ་ཅིག་དགའ་ནས། དེ་འདྲ་ལ་ཆགས་ཞེན་ཞེ་པོ་ཅིག་སྐྱེས། དེ་འདྲའི་གི་ཐོག་ནས་གཅིག་རྒྱག་གི་བསྡད་པ་ཡིན་ན། མ་ཅང་ཆུ་ཚོད་གཅིག་བརྒྱབ་ན་མ་འོངས་པ་ན་བསྐལ་པ་སྟོང་ཕྲག་གཅིག་དམྱལ་བ་ལ་སྐྱེ་དགོས་རེད་ད། དེ་ཉེས་དམིགས་ཆེན་པོ་ཞིག་རེད་གསུང་གི་འདུག་ག་ དེ་དང་དེ་སྟོང་སྟོང་འགྱུར་དུ། དེ་དང་དེ་སྟོང་ཟེར་དུས་བསྡོམས་པས་རྩེད་མོ་སྐད་ཅིག་གཅིག་རྩེས་པ་ཡིན་ན་དེ་བསྡོམས་པས་བསྐལ་པ་སྟོང་ཕྲག་གཅིག་ལ་ཡང་དམྱལ་བ་སྐྱེ་གི་ཡོད་རེད། རྩེད་མོ་ཆུ་ཚོད་2་རྩེས་པ་ཡིན་ན་དེ་བསྡོམས་པས་བསྐལ་པ་སྟོང་ཕྲག་2་ལ་ཡང་དམྱལ་བ་སྐྱེ་གི་ཡོད་རེད། ཉེས་དམིགས་ཆེན་པོ་ཞེ་པོ་ཡིན་གསུངས་པ་རེད་ད། ག་རེ་ཟེར་ན་མ་ཅང་རྒྱབ་དུས་ཡག་སོ་དང་སྟག་གཟིག་རྩེ་དུས་ཡག་སོ་དང་དེ་འདྲ་ལ་ཡང་ཕ་གི་མངོན་དུ་གྱུར་བསྡད་པའི་ཁ་ཐུག་ལ་དཔེར་ན་མ་ཅང་རྒྱབ་དུས་རྒྱབ་ཤེས་པའི་ངང་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ་མི་འདུག་ག་ནས་ཕ་གི་སྦ་ཁུག་དེ་སྟེར་ཤེས་བསམ་བསམ་རེ་བྱེད་མ་གཏོགས་ཅིག་ཟེར་ན་དེའི་ཁ་ཐུག་ལ་ཁག་པོ་ཞེ་པོ་རེད། ཨ་ནི་དེ་དུས་ཅིག་ང་རྒྱལ་རེད་སྤོབས་པ་རེད་གཡོ་སྒྱུ་རེད་སྐྲག་ལག་རེད་གང་ག་ཅིག་མངོན་དུ་གྱུར་བྱས་སྡོད་ཡ་ཅིག་ཆགས་འདུག་ག་ཨོ་དེ་སོང་ན་ད་དེ་ཉེས་དམིགས་ཆེན་པོ་ཞེ་པོ་ཅིག་ཡིན་གསུངས་པ་དང་དེ་དང་དེ་སྟོང་སྟོང་འགྱུར་དུ་སྡུག་བསྔལ་ཉིད་དུ་འགྱུར་ཞིང་ལྡང་། ད་མ་འོངས་པ་ན་འོ་དེ་འདྲས་ཀྱི་ཅིག་ད་སྡུག་བསྔལ་མང་པོ་ཞེ་པོ་ཅིག་མྱངས་བྱས་སྡོད་ཡ་དེ་འདྲས་ཅིག་ལ་ཡ་ཆགས་ཀྱི་རེད་གསུངས་པ། སྡུག་བསྔལ་ཉིད་དུ་འགྱུར་ཞིང་ལྡང་བྱས། དེ་བས་མཁས་པས་ཆགས་མི་བྱ། ཆགས་པ་ལས་ནི་འཇིགས་པ་སྐྱེ། རྒྱུ་མཚན་དེ་འདྲས་སོང་ཙང་དེ་བས་ད་འདི་ཤང་གི་དེ་དེ་བས་ལ་ཏག་ཏག་འགྲོ་གི་རེད། རྒྱུ་མཚན་དེ་འདྲས་སོང་ཙང་ཟེར་སོ་ཟེར་བ་དེ་བས་རྒྱུ་མཚན་དེ་འདྲས་ཡིན་དུས་ཙང་ནས་ཨ་ནི་མི་མཁས་པ་ཡིན་ན་ནི་ཅིག་ད་དོ་རྩེད་མོ་གཉིས་རྒྱག་སོང་འདྲ་ད་འཛོམས་འཛོམས་ཏག་ཏག་སོང་འདྲ་ད་ལྟོ་ཚོགས་རྒྱག་གི་དུས་ཡག་སོང་ད་དེ་འདྲས་ལ་ཡང་རྩ་བ་ཉིད་ནས་ཆགས་པ་མ་བྱེད། ག་རེ་ཟེར་ན་ཆགས་པ་ལ་བརྟེན་ནས་འཇིགས་པ་སྐྱེ་གི་འདུག་ཨ། མ་འོངས་པ་ན་ཡང་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད་དེ་འདྲས་ཀྱི་སྡུག་སུ་ངོ་ཅིག་ལ་ཕར་སྐྱེ་འགྲོ་གི་འདུག་ཨ། དེ་ཡག་པོ་ཅིག་རྩ་བ་ཉིད་ནས་ཡོང་མ་རེད་གསུངས་པ་ད། ཆགས་པ་ལས་ནི་འཇིགས་པ་སྐྱེ། དཔེར་ན་ང་ཚོས་གཅིག་གིས་ཆགས་པ་ཞེ་པོ་ཅིག་སྐྱེས་བསྡད་ཀྱི་ཡོད་རེད་པ། རེད་དེ་དངོས་གནས་བྱས་ན་གང་ལ་ཆགས་སའི་ཆགས་ཡུལ་དེ་ག་ལ་ཅིག་བརྟག་དཔྱད་བྱེད་ག་འགྲོ་དུས་དུ་ཡིད་བརྟན་རུང་བ་ས་འདི་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོས་གཉེན་ཉེ་དུ་ལ་ཆགས་བསྡད་ཀྱི་ཡོད་རེད། ཕ་མ་སྤུན་ཀྱག་ལ་ཆགས་བསྡད་ཀྱི་ཡོད་རེད། སོ་སོའི་བུ་ཕྲུག་ལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སོ་སོའི་ཕ་ཡུལ་གཅིག་པ་མ་ཡུལ་གཅིག་པ་མང་པོ་ཞིག་ལ་ཆགས་ནས་ཨ་ནི་དེ་འདྲའི་ཆགས་སྡང་གི་སྟོབས་ཀྱིས་ལས་ངན་པ་མང་པོ་ཞེ་པོ་ཅིག་བསགས་བྱས་སྡོད་ཡ་ཅིག་ང་ཚོ་ག་དུས་ཡིན་ནའི་ཡོང་བསྡད་ཀྱི་ཡོད་རེད་པ། ད་ཡིན་ན་ཡང་གང་ལ་ཆགས་པ་སྐྱེས་སྡོད་སའི་ཅིག་གཉེན་ཉེ་དུ་དེ་གས་དང་བུ་བུ་མོ་དེ་གས་དང་དེ་གས་ལ་ཕར་བསམ་བློ་བཏང་བྱས་ཅིག་འགྲོ་མཁན་ཡིན་ན་དེ་ནི་མི་བདེན་པའི་རང་བཞིན་དེ་ཆགས་བསྡད་ཀྱི་འདུག་བ། དེ་དག་རང་བཞིན་འདོར་གྱུར་པས་ཁོ་མི་བདེན་པའི་རང་བཞིན་ཅན་ཞིག་རེད། དཔེར་ཆ་མཚོན་པ་ན་སོ་སོའི་བཟའ་ཟླ་ལ་ཞེ་པོ་ཅིག་ཆགས་པ་སྐྱེ་གི་ཡོད་པ་ཆ་བཞག་སོ་སོའི་བཟའ་ཟླ་ལ་ཆགས་པ་ཞེ་པོ་ཅིག་སྐྱེས། སོ་སོའི་བུ་ཕྲུག་ལ་ཆགས་པ་ཞེ་པོ་ཅིག་སྐྱེས་བྱས། བུ་ཕྲུག་ལ་ཆགས་པ་ཞེ་པོ་ཅིག་སྐྱེས། མངོན་གྱུར་བའི་དྲག་པོ་ཞེ་པོ་ཅིག་སྐྱེས་ཡོད་མེད་ཁ་ཐུག་དེ། ཁ་ནས་ཅིག་ཁྱེད་རང་གི་བཟའ་ཟླ་ཤི་ཡ་ཡོད་རེད་ཡོད་མ་རེད་ཞེས་ལབ་ཡིན་ན། ཧ་ལམ་རྣམ་རྟོག་ཅིག་དང་སྐད་ཆ་དེ་ཅིག་ཨམ་ཅོག་ནང་ལ་གོ་སྙིང་མ་འདོད་པའི་བཟོ་ཅིག་རང་གི་བཟའ་ཟླ་དེ་མི་རྟག་པ་རེད་མ་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་རེད་འགྲོ་གི་མ་རེད། ནམ་ཞིག་ནས་མེད་པ་ཆགས་ཡོད་རེད་ཡོད་མ་རེད། དེ་འདྲས་ཀྱི་སྐད་ཆ་བཤད་འདུག་ད་ཁོ་རྣམ་རྟོག་ལངས་བྱུང་བསམ་བསམ་ལྟས་ངན་ཁོ་བསམ་བསམ་ཅིག་དེ་འདྲས་ཅིག་ང་ཚོའི་སེམས་ནང་ལ་ཁོང་ཡང་ལམ་སང་ཁོང་ཁྲོ་ཟ་བྱེད་འདུག་ག་འོ་དེ་ཁོང་ཁྲོ་ཟ་ཡ་དེ་ཕ་གིའི་ཅིག་ཆགས་པ་སྐྱེས་སྡོད་སའི་ཆགས་ཡུལ་བཟའ་ཟླ་ཡིན་ནའི་འགྲིག་གི་འདུག་བུ་ཕྲུག་ཡིན་ནའི་འགྲིག་གི་འདུག་དེ་ཚོ་གང་ག་ཅིག་རྟག་པ་བརྟན་པར་ཅིག་བྱས་བྱས་འགྱུར་བ་མེད་པའི་རང་བཞིན་ཡིན་པ་གང་ཞིག་ཅིག་ལ་ཡང་ཁོ་རང་གི་འགྱུར་བ་རེད་པས་ཟེར་ནས་བྲིས་པས་སོ། རྒྱུ་མཚན་དེ་འདྲས་སོང་ཙང་ང་ཁོང་ཟེར་གི་དེ་མ་རེད་པ། ད་ཁྱེད་རང་གི་བསམ་བློ་ནང་ལ་ཡང་འདི་གའི་དེ་རྒྱུན་བརྟན་ཐུབ་པ་རེད་བྱས་བྱས་ནམ་ཡང་འཇིག་པ་མེད་པ་རེད་བྱས་ད་ནམ་ཡང་འདོར་རྒྱུ་མེད་པ་རེད། འདོར་མི་འོས་པ་འདྲ་བ་རེད། དེ་འདྲས་ཅིག་ལ་ངོས་འཛིན་བྱས་བྱས་སེམས་ཀྱི་ནང་ལ་འཁྱེར་སོ་དེ་འདྲས་ཤིག་འཁྱེར་འཛིན་སྟངས་དེ་འདྲས་ཤིག་འཛིན་བྱས་བསྡད་ཀྱི་ཡོད་ཙང་སེམས་ཀྱི་འཛིན་སྟངས་དེ་དང་སེམས་ཀྱི་འཁྱེར་སོ་དེ་དང་མ་འཚམ་པ་མ་མཐུན་པའི་སྐད་ཆ་ཅིག་བཤད་ཡོད་མེད་ཁ་ཐུག་ལ་ཏོ་ཁོང་ཁྲོ་ཞེ་པོ་ཅིག་ཟ་ཡ་ཞིག་དེ་རེད་བ། ཁོ་རྣམ་རྟོག་ལངས་བྱུང་བསམ་བསམ། ང་ཚོ་སྐད་ཆ་དེ་འདྲས་བཤད་ཡོད་མེད་ཁ་ཐུག་ཏོ་ཁ་ཅིག་ད་ལྟ་ཐུས་ཐུས་ཐུས་བྱས་ནས་ལབ་ཉན་གྱི་མ་རེད་བྱས་ནས་དཔེ་གོ་མི་རིགས་པ་འདྲ་བ་རེད་རྩིས་བྱས། དངོས་གནས་བྱས་ན་གང་ལ་ཆགས་པ་སྐྱེས་ཡོད་སའི་ཆགས་ཡུལ་གཉེན་ཉེ་དུ་ཡིན་ནའི་འདྲ། བུ་ཕྲུག་ཡིན་ནའི་འདྲ། བཟའ་ཟླ་ཡིན་ནའི་འདྲ། དེ་གའི་གང་གའི་རང་བཞིན་རེད་ཅེས། ཁོ་རའི་རང་བཞིན་གྱི་ཆ་ནས་ག་རེ་ཟེར་ན་མ་འོངས་པ་ལ་འདོར་རྒྱུ་རེད། བཞག་རྒྱུ་རེད། ཁ་བྲལ་རྒྱུ་རེད། གཅིག་བྱས་ན་ངས་ཁོ་ཚོ་བཞག་བྱས་འགྲོ་འགྲོ་ཡོད། གཅིག་བྱས་ན་ཁོ་ཚོས་ང་བཞག་བྱས་འགྲོ་འགྲོ་ཡོད། རྩ་བ་ཉིད་ནས་ཤོད་ཐུབ་ཀྱི་མ་རེད། གང་ལྟར་ཅི་ཙམ་པའི་འཆམ་པོ་བྱས་ཡོད་ནའི་ལས་བརྡབ་གསིག་རྒྱབ་ས་དེ་རྩ་བ་ཉིད་ནས་ཡོད་མ་རེད་ད། མ་འོངས་པར་སྐྱེ་བ་ཕྱི་མ་ལ་འགྲོ་དུས་ཙམ་མཉམ་དུ་ལག་གདང་སྦྲེལ་བྱས་འགྲོ་གི་ཡིན་ཞེས་འདི་ཟེར་ཡ་བསྡད་ཤོག་མ་རེད། ཡང་མིན་ན་ནི་པཱ་ལགས་དེ་སྔོན་ལ་འགྲོ་གི་རེད། ཡང་མིན་ན་ཨ་མ་ལགས་དེ་སྔོན་ལ་འགྲོ་གི་རེད། ད་མཉམ་དུ་འགྲོ་ས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། གང་ལྟར་མ་འགྲོ་བ་ནི་སྡོད་ས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོའི་རྩ་བའི་རང་བཞིན་ཁོ་རང་ག་རེ་ཟེར་ན་རང་བཞིན་འདོར་འགྲོ་ཡ་དེ་རེད། འདོར་ཟེར་དུས་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན། མ་འོངས་པ་ནི་མེད་པ་ཆགས་འགྲོ་མཁན། སྐད་ཆ་གསལ་པོ་རེ་བཤད་སོང་ན་ཤི་ཡ་ཡོད་རྒྱུ་ཞིག་རེད། ཁ་བྲལ་རྒྱུ་ཡོད་རྒྱུ་ཞིག་རེད། ཡིན་ན་ཡང་བསམ་བློ་ནང་ལ་ཡང་ནམ་ཡང་ཁ་བྲལ་གི་མ་རེད་བསམ་བསམ། ཁ་མ་བྲལ་བ་ཤོག་ཅིག་བསམ་བསམ་སྨོན་ལམ་དེ་རྒྱག་ག་ཞིག་ཡོད་རེད་པ། ཨ་ནི་ཁ་བྲལ་གི་མ་རེད། ཁ་མ་བྲལ་བ་ཤོག་བསམ་བསམ་བློ་ནང་ལ་ག་དུས་ཡིན་ནའང་བསམ་བློ་དེ་རྐྱང་རྐྱང་བཏང་བྱས་བསྡད་ཙང་ནམ་ཞིག་ཁ་བྲལ་ཡག་གི་དུས་ཚོད་སླེབས་ཡོང་པའི་ཁ་ཐུག་དེ་རྩ་བ་ཉིད་ནས་མ་བཟོད་པ་ཆགས་ཡོང་གི་འདུག་ང་རང་ཤི་རྒྱག་དགོས་མེད་འགྲོ་བསམ་བསམ་དེ་འདྲ་ཅིག་ཆགས་ཡོང་ཡ་ཅིག་བྱ་གི་འདུག་བ། ཨ་ནི་ཅིག་བཟའ་ཚང་ཁ་ཤས་དེ་དངོས་གནས་མི་ཅིག་སེམས་ཀྱི་ནང་ལ་དཀའ་ངལ་འཕྲད་ནས་རང་ཤི་རྒྱག་དགོས་མེད་འགྲོ་བསམ་དྲན་གྱི་ཡོད་རེད་དེ། ཁ་ཤས་དེ་དྲག་གི་མེད་འགྲོ། མིའི་དཀྱིལ་ལ་ཡང་མི་གཅིག་ངུ་ཚི་ངུ་ཚིར་བྱས་བྱས་གཅིག་མ་བྱས་ན་འདྲ་ཆགས་པོ་ཞིག་མེད་པས་སོ་བྱས་བྱས། ཨ་ནི་གཅིག་རོགས་པ་དང་ཕ་གིར་གཅིག་འགྲོ་བསྡད་པའི་ཁ་ཐུག་དེ་སོ་སོས་ངུ་ཚི་ངུ་ཚིར་བྱས་བྱས་སྐད་རིག་རིག་བྱས་རྒྱབ་གཅིག་བྱས་བྱས་བྱེད་ག་བྱེད་ཀྱི་མེད་འགྲོ། ད་ག་འདྲ་ཡིན་ན་མི་ཤེས་ད། འོ་དེ་འདྲ་རེད། བྱས་ཙང་ང་ཚོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སང་ཟིག་ཟེར་བ་ལག་པ་དེ་ཐབས་ཤེས་དེ་ཉར། ཁ་ནས་ཨེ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 ་ཟེར་ལབ། ལག་པ་ཕྱིས་ཡག་དེ་དེ་གས་ང་ཅོག་ཙེ་དེ་གང་ག་ཕྱིས་ཀྱི་ཡོད་རེད། འདི་ནས་ཕྱི་ལོགས་དེ་ནས་མི་སི་ལེ་དེ་ད། ཐོག་ཁ་ཟ་པོ་ཅིག་གམ་ཞུ་བས་དེ་མ་བྱས་དུས་ད་ཨེ་ཨེ་ཨེ་ཟེར་བ། འོ་དེ་འདྲ་རེད། ད་དེའི་སུ་ལ་ཡིན་ནི་ཡང་བསམ་བློ་ནང་ལ་གལ་ཡོད་ས་མ་རེད་པ། ད་ཅིག་ད་ག་ཅིག་གྲོང་པ་ཡས་མས་ད་ཅིག་ལུང་པའི་ནང་མི་འཛོམས་ཡོད་དུས་འདྲ་ཆགས་པོར་བསྟན་ཤེས་མ་གཏོགས་ཅིག་ད་ལྟད་མོ་འཁྲབ་མཁན་གྱི་བཟོ་ཞིག་མ་གཏོགས་གལ་མི་འདུག་ག་ད་མང་ས་ཡང་དེ་འདྲ་མ་རེད། དངོས་གནས་སེམས་ནང་ལ་ཡོད་རེད། སེམས་ནང་ལ་100%ཡོད་རེད། ད་ཞེ་པོ་ཅིག་ད་དཔེ་སྙིང་བག་ཆགས་ཐེབས་ཐུབ་པ་ཐུབ་པ་དེ་འདྲས་ཀྱི་ཅིག་སེམས་ཁྲལ་དང་སྡུག་བསྔལ་དངོས་གནས་ཡོད་རེད། ཡིན་ནའང་འདི་སྙིང་རྗེ་བྱས་ནས་ཧ་གོ་རོགས་བྱས་ན་སྡུག་བསྔལ་དེ་གས་སྐྱེ་དགོས་ཅེས་ཡོད་མ་རེད་པ། ནམ་ཞིག་ནས་ཁོ་རང་ཡང་མེད་པ་ཆགས་རྒྱུ་རེད། ང་ཡང་མེད་པ་ཆགས་རྒྱུ་རེད། མི་ཚེ་ནི་གུམ་གཅིག་ལས་ཡོད་མ་རེད། རྒྱུ་མཚན་དེ་འདྲས་སོང་ན་ང་གཉིས་དུས་ཚོད་བར་དུ་ལ་ཡ་གདོང་ནང་མ་སྟེར་རེ་མེད་པ་བྱས་འཆམ་པོ་མཐུན་པོ་ཡག་པོ་བྱས་སྡོད་ཨ་བསམ་བསམ་དེ་འདྲས་ཅིག་སྐྱེལ་དགོས་ཀྱི་ཡོད་རེད་པ། བསམ་བློ་གཏོང་སྟངས་འདུག་སེ་བཏང་དགོས་རེད་པ། ད་མི་ཚེ་ནི་གུམ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་དངུལ་རེ་ཏོག་ཙམ་ཞིག་ཡོད་རེད། ཨ་ནི་ང་རང་ག་རེ་ཟ་དགོས་འདུག་ནས་ཟས། གོན་དགོས་བྱུང་ནས་གོན། བཏུང་དགོས་བྱུང་ནས་བཏུང་། སྐྱིད་པོ་བྱས། སྐྱིད་པོ་རྒྱགས་པ་བྱས། ང་ཚོ་ལ་འདི་ཟེར་ཡ་ཞིག་བ། དེ་མི་ཚེ་གུམ་གཅིག་ལས་ཡོད་མ་རེད། སྐྱིད་པོ་རྒྱགས་པ་བྱེད་ལ་ཟེར་འདུག་དངོས་གནས་བྱས་ན་སྐད་ཆ་ཆེ་ཐང་ལོག་བྱས་རེད། མི་ཚེ་གུམ་གཅིག་ལས་མེད་ཙང་ཧུར་ཐག་པ་ཐག་བྱེད་དགོས་ཀྱི་ཡོད་རེད། གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། མི་ཚེ་རྒྱུན་རིང་པོ་ཞེ་པོ་ཅིག་ཡོད་ན་ད་གཟབ་གཟབ་མ་བྱས་ནའི་འགྲིག་གི་རེད་པ། ད་ལྟ་མི་ཚེ་བི་ཙི་ཅིག་ལས་མེད་པ་དེའི་བར་དུ་དེ་གོ་སྐབས་དམ་འཛིན་བྱས་བྱས་གཟབ་གཟབ་བྱེད་དགོས་རེད་ཟེར་བ་རྒྱུ་མཚན་དེ་རེད་པ། དེ་སོང་ད་ང་ཚོས་གཅིག་གི་སེམས་ནང་ལ་ཡང་འདོར་རྒྱུ་མེད་པ་ལྟ་བུར་ཞིག་བརྩིས་བསྡད་ཀྱི་ཡོད་རེད་དེ། གང་ལྟར་འདོར་རྒྱུ་རེད། མ་བཞག་པ་ཏག་ཏག་དེ་བསྡད་ཤོག་མ་གང་ག་འདོར་བྱས་འགྲོ་རྒྱུ་རེད་མ་གཏོགས་ཅིག་ཡོང་ཡ་ཡོད་མ་རེད། དཔེར་ན་ཁྱེད་རང་རྣམ་པས་ཁྱེད་རང་རྣམ་པ་བཟའ་ཟླ་བུ་ཕྲུག་རེད། དེ་འདྲ་ལ་ཡང་ཤ་ཚ་བརྩེ་དུང་ཡོད་པ་བྱས་ནས་ང་རང་ཚོས་ང་རང་ཚོ་སོ་སོའི་དགེ་རྒན་དེ་འདྲ་ལ་ཡང་ཅིག་ཞེ་པོ་ཅིག་གི་དགའ་སྣང་དང་ཅིག་ཤ་ཚ་བརྩེ་དུང་ཡོད་རེད་དེ། ཨ་ནི་རྒན་ལགས་རྣམ་པ་ཚོ་སྔོན་ལ་ཕེབས་འགྲོ་དུས་ད་གལ་ཆེ་ནི་བྱེད་ཡག་གལ་མི་འདུག་ག་མཉམ་དུ་ཤི་ནི་མ་ནུས། ཨ་ནི་ངུ་ཚོ་ངུ་ཚོ་རེ་བཤད་བྱས་སྡོད་རྒྱུ་རེད་མ་གཏོགས་བྱེད་ཡག་གལ་མི་འདུག་ག་འོ་འདུག་སེ་རེད། ད་ཡིན་ནའི་ཁོ་རང་བཞིན་དུ་འདོར་རྒྱུ་དང་རང་བཞིན་འདོར་རྒྱུ་ཡིན་པ་དེ་སྔོན་ནས་ཤེས་དགོས་རེད། རང་བཞིན་འདོར་རྒྱུ་ཡིན་པ་དེ་གཅིག་ཤེས་རོགས་བྱས་ན་ཧ་ཅང་ཐལ་དྲགས་པའི་ཆགས་པ་དེ་ང་ཚོས་སྐྱེ་གི་མ་རེད། ཐལ་ཐལ་ཁུལ་གྱི་འཇོག་གི་མ་བྱེད་དགུ་བྱེད་དེ་ང་ཚོས་བྱེད་གི་མ་རེད། མ་དགའ་དགུ་དགའ་དེ་ང་ཚོས་དགའ་གི་མ་རེད། དགའ་ཡག་དེ་མཚམས་འཇམ་པོ་ཅིག་ང་ཚོས་བྱེད་ཐུབ་ཀྱི་རེད། ཨ་ནི་ཡང་མ་འོངས་པ་ན་ཁ་བྲལ་རྒྱུ་ཡིན་པ་དེ་དང་འདོར་རྒྱུ་ཡིན་པ་ཤི་རྒྱུ་ཡོད་པ་དེ་གཅིག་ཤེས་རོགས་བྱས་ན། ཁོ་རང་ཡང་ཤི་གི་རེད། ང་ཡང་ཤི་གི་རེད་བསམ་ཤི་རྒྱུ་ཡོད་པ་གཅིག་ཤེས་རོགས་བྱས་ན། ཐལ་དྲགས་པའི་ཁོང་ཁྲོ་ཟ་ཡ་དེ་དང་ཐལ་དྲགས་པའི་སྡང་བ་བྱེད་ཡ་དེ་ང་ཚོས་བྱེད་ཀྱི་མ་རེད། སྙོམས་པོ་ཅིག་བྱེད་ཀྱི་རེད། ཨ་ནི་ཆོས་དང་མ་འགལ་བ་ཡག་པོ་བྱེད། བསམ་བློ་ཡིན་ནའི་ལ་ལྷོད་ལྷོད་བྱས་ཡག་པོ་བྱས་སྡོད་ཡ་གཅིག་ཡོང་གི་ཡོད་རེད་པ། ད་ང་ཚོས་འདི་མ་ཤེས་པའི་རྒྱུ་མཚན་གྱིས་ཕྱིན་ནས་ཨ་ནི་དཔེ་རྟག་འཛིན་ཞེ་པོ་ཅིག་སྐྱེས། རྟག་འཛིན་དེ་ཡི་རྐྱེན་བྱས་བྱས་ཨ་ནི་གཅིག་དགའ་བའི་ཁ་ཐུག་དེ་མ་དགའ་དགུ་དགའ་དགུ་ནི་དཀོན་མཆོག་ཅིག་མ་བྱེད་དགུ་བྱེད་རེ་བྱས། གཅིག་སྡུག་འགྲོ་དུས་ནི་འོ་ད་རྒྱུན་ནི་མ་ལབ་དགུ་ལབ་ལ་ཧ་ལམ་བདུད་རེད་ཟེར་སུ་འདྲ་ལབ། སྡུག་རུས་གཉིས་དེ་ལབ་ནས་ད་ང་ཚོ་ཁ་ལ་གལ་མེད་པ་ཆ་བཞག་ཡ་ཅིག་ཡོད་མ་རེད་ད། ཅིག་ཡག་པོ་རེ་བྱས་ན་བསྟོད་བསྔགས་བཏང་དུས་ད་ཅིག་ད་ང་ཚོ་གཏམ་ལ་ཡོད་པ། བསྟོད་ན་གནམ་ལྡིང་གོང་དང་སྨད་ན་དོག་མོ་ས་བྱས་ནས། བསྟོད་བསྔགས་ཅིག་བཏང་དུས་ད་དཔེ་གནམ་ལྡིང་གོང་ཡོད་ཡ་ཀྱག་ཤེས་བྱས་ད་བྱང་ཆུབ་སེམས་དཔའ་རེད་སངས་རྒྱས་རེད་ཟེར་སུ་འདྲ་ལབ། ཅིག་སྨད་ར་ཅིག་མར་བཏང་དུས་ད་བདུད་རེད་མགོ་ལ་ར་མགོ་ཡོད་ཟེར་སུ་འདྲ་ལབ། སྡུག་རུས་གཉིས་དེ་ལབ་ནས་བྱས་ན་ང་ཚོ་ཁ་དེ་འཚམ་པོ་ཞུ་ཡོད་མ། ད་ང་ཚོས་ད་ག་བྱས་བསྡད་ཀྱི་ཡོད་རེད། མི་གཞན་དག་དེས་ད་ག་བྱས་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་རིང་འདིར་སྤྱོད་འཇུག་ཅིག་གོ་སོང་ང་། སྤྱོད་འཇུག་གི་མི་དེ་འདྲ་མ་བྱེད་གསུངས་སོང་ང་། ད་ཡག་པོ་ཞེ་པོ་ཅིག་མི་འདུག་གས་ཡ། ལེའུ་8པ་དེ་དངོས་གནས་ཅིག་གྲོགས་པོ་སྒྲིག་སྟངས་ཡིན་ཟེར་ནས་དངོས་གནས་བྱས་ན་ད་ངོ་ཚ་རེད་ད། སྤོ་བོ་རྨོ་མོ་ག་ལེན་འགྲོ་ཞིག་གི་དེ་ད་དུང་གྲོགས་པོ་སྒྲིག་སྟངས་བསླབ་ཀྱི་ཡོད་རེད་པ། འདི་འདྲ་ཞིག་གྲོགས་པོ་སྒྲིག་ཤོག་ཨ་ཟེར་ནས་རོ། ང་ཚོ་བླ་རྒན་ཆགས་ནས་དཔེ་རྒྱུན་ནས་ཁ་ལ་ཨ་ར་སྐྱེས་འདུག་དེ་ད་དུང་དཔེ་གྲོགས་པོ་སྒྲིག་སྟངས་འདྲ་མ་འགྲིག་ཨ་འདྲ་སྒྲིག་ཤོག་ཨ་ཟེར་ནས་ཨ་མས་སྤུ་གུ་ཆུང་ཆུང་ལོ་ཟེར་རྒྱག་སོ་ཞིག་རྒྱག་གི་ཡོད་རེད། དངོས་གནས་བྱས་ན་ད་ངོ་ཚ་རེད་ཅེས་རེད། སྤྱོད་འཇུག་མཁན་པོའི་མདུན་ལ་ཡང་ད་དཔེ་དགོངས་དག་ཐུགས་བདེན་ཟེར་ནས་དཔེ་ཞབས་འདྲེན་ཞུ་ཤོག་ཟེར་ནས་དེ་འདྲའི་ཞུ་ཡག་སོ་ཞིག་རེད་པ། རེད་དེ་ད་བསམ་བློ་ནང་ལ་ཡང་ག་ལ་གང་འཚམ་ཅིག་ཡིན་བསམ་བསམ་ཅིག་གང་ག་ཡོད་རེད། ད་ཁ་མར་ལོག་དེ་ཉིད་དགེ་རྒན་དེ་ལས་ཡོད་རེད། ཁྱེད་རང་རྣམ་པ་ལས་ཡོད་རེད། ད་ནི་ཨོ་དེར་བྱེད་ཟེར་ཅིག་ད་ག་ན་སྤྱོད་འཇུག་མཁན་པོའི་སྤྱན་གྱི་ནང་ལ་རྒྱལ་སྲས་ཞི་བ་ལྷའི་ཐུགས་དགོངས་པའི་ནང་ལ་ཡང་ང་ཚོ་སྤུ་གུ་སོ་ཞིག་མ་གཏོགས་མི་འདུག་ག་ག་རེ་ཟེར་ན་ང་ཚོ་གྲོགས་པོ་སྒྲིག་སྟངས་ལབ་ཀྱི་འདུག་ག་ཨེ་འདྲས་ཅིག་ལ་འགྲིག་ཤོག་ཨ། ཨེ་འདྲས་ཅིག་ལ་མ་འགྲིག་ཨ། དེ་མི་ལ་འབྲེལ་བ་ཞིག་དུས་ཨེ་འདྲས་ཅིག་བྱ། ཨེ་འདྲས་ཅིག་མ་བྱེད་ཨ། འོ་དེ་ལབ་ཀྱི་འདུག་ག་ད་ང་ཚོ་ཞེ་པོ་དགའ་ཡོད་ཟེར་ནས་མ་ཟེར་ནས་སྐྱེས་བུ་དམ་པ་ཉམས་མྱོང་རྟོགས་པ་ཡོད་དུ་འཇོག་གི་སྤྱན་གྱི་ནང་ལ་ཡང་གཟིགས་སྟངས་ཀྱི་ནང་ལ་འོ་ང་ཚོ་དེ་ལས་ཡོད་མ་རེད་མདོག་རྒྱ་ཙང་ཞེ་དྲག་ཡིན་བསམ་ཡང་བསྡད་ཤོག་མ་རེད་ད། དངོས་གནས་བསྡད་ཤོག་མ་རེད། ད་དེ་དག་རང་བཞིན་འདོར་གྱུར་པས། ཁོ་རའི་རང་བཞིན་དེ་དོར་བར་གྱུར་པ་དེ་རེད། བརྟན་པར་གྱིས་ཏེ་རབ་ཏུ་རྟོགས། ད་ང་ཚོས་དེ་ཤེས་པ་བྱེད་དགོས་རེད། རྟོགས་པ་བྱེད་དགོས་རེད། ཅེས་ཤེས་རོགས་བྱས་ན་ཁོ་རའི་རང་བཞིན་དེ་ཤེས་རོགས་བྱས་ན་ཨ་ནི་ཐལ་དྲགས་པའི་ཅིག་དེ་ཞིག་མ། དཔེར་ན་ང་ཚོ་སང་ཉིན་ནས་ཉིན་ནས་ཕར་གྲོགས་པོ་སྒྲིག་ཡང་མིན་ན་དེ་རིང་དུའང་ང་ཚོ་ཅིག་ངོ་ཤེས་པར་བྱས་གྲོགས་པོར་སྒྲིག་བྱས་འདི་བྱས་པས་ན་ད་ཁོའི་མི་རྟག་པ་རེད། ཁོ་འགྱུར་བ་འགྲོ་ཡ་ཡོད་རེད་བསམ་བསམ་གྱི་བསམ་ཚུལ་ཅིག་སྙིང་ནས་ཅིག་འཁོར་རོགས་བྱས་ན་ཞེ་པོ་དེ་བློས་བཀལ་བྱས་དེ་ཞིག་མ་རེད་པ། ཨ་ནི་སེམས་ཀྱི་ནང་ནས་ཞེ་པོ་དེ་བློས་བཀལ་ཞིག་མེད་ན་མ་འོངས་པ་ན་ཁོས་ཅིག་མི་ཅི་ལོག་ཅིག་ངོ་རྒོལ་སུ་ནས་འདྲ་མ་འདྲ་བྱས། ལས་ཀ་སྡུག་ཅག་ཞེ་པོ་དེ་འདྲ་དང་རང་ལ་ཕོག་ཐུག་ཆེན་པོ་ཡོང་ཡག་ལས་ཀ་འདྲ་བྱས་མ་གི་འདུག་ལ། སེམས་ལ་དེ་ཙམ་གྱི་ཕོག་ཐུག་སྐྱེ་ཡོད་མ། ག་རེ་ཟེར་ན་དང་པོ་ནས་བློས་བཀལ་ཤོག་མ་རེད། དང་པོ་ནས་དེ་ཙམ་གྱི་འབྲས་བུ་ཟེར་མཁན་ཡོད་མ་རེད། ད་ངོ་ཤེས་ཞིག་མ་གཏོགས་ག་གེ་ཡོད་མ་རེད། ད་དང་པོ་ངོ་ཤེས་མེད་ཁ་ཐུག་སླེབས་དུས་དང་མ་བཤད་གོ་བཤད་བཤད་དཔེ་བློས་མ་བཀལ་གོ་བཀལ་བཀལ། ཨ་ནི་གཞུག་གུ་དེ་ཁོས་ཕྱི་ནང་ལོག་བྱས་ལས་ཀ་བྱས་ཡིན་པ་ཁ་ཐུག་སླེབས་དུས་དང་ཨ་ནི་ང་རང་སྐྱག་མ་རེད་བསམ་བསམ་སུ་འདྲ། ང་འདུག་སེ་བསྡད་པ་ལས་ད་ཤི་ན་དགའ་ས་བྱས་ནས་བྱིའུ་ངར་དགའ་ཞིག་རེད་པ། ཅིག་ཤི་ད་ཟེར་ན་མེད་ཟེར་འགྲོ་ཡོད། སྔོན་མ་ཤིང་བཟོ་ཅིག་ཁོ་ཨ་ཅག་ལགས་དང་རྒྱག་རེས་ཤོར་མི་འགྲོ། ད་ང་ཤི་གི་ཡིན་ཟེར་ནས་ད་ཤི་ཐག་ཆོད་ཡིན། ད་ང་ཨ་ཅག་དེ་འདྲའི་དེ་མཉམ་དུ་ད་ཤི་ཐུབ་མི་འདུག་ཟེར་བྱས་དཔེ་ཁྱོན་ནས་ཤི་གི་ཡིན་ཟེར་བྱས་བྱིའུ་ང་ནི་རོགས་པ་དེ་གའི་གང་གའི་ཨུ་ཚུགས་བརྒྱབ་ནས་ལས་རྒྱུ་ནས་མེད། ད་ད་རེས་ང་དཔེ་ཐག་དཔེ་གཙང་མ་བཅད་ཡིན། ཁོ་ཚོ་རོགས་པ་དེ་གའི་ལས་དཔེ་ཁོག་གཏུག་གཏུག་སུ་གཏུག་བྱས་ད་ད་རེས་མ་གཏོགས་ཐུག་གི་མ་ད་ས་བྱས། ཉི་མ་ཉི་མ་རེ་ཞིག་ད་80་ཞེ་གྲངས་ནང་དང་མི་འདུག་ལྷ་སའི་ཤིང་བཟོ་རེད་ད། ལྷ་སའི་མཉམ་ལས་ཅིག་ཤིང་བཟོ་ཡིན་པ་འདྲ། ཁོས་ཆོབ་ཞིམ་ལངས་འདུག་ག་ང་ཕ་གིའི་གུ་རུ་ཟམ་པའི་སྒང་ལ་ཕར་ཕྱིན་བྱས་དེ་ནས་མར་མཆོང་ཡག་ཡིན། ཤི་རྒྱུ་བའི་ཐག་བཅད་ག་བྱེད་འདུག་ག་ཤིང་བཟོ་རྒྱན་རེ་ཅིག་ཅོག་རྒྱན་རེ་ཅིག་ཡོད་ཟེར་དེ་ཨུ་ཚུགས་ག་ཚད་བརྒྱབ་ནས་ལ་རྒྱུ་ནི་མ་ཨ་ནི་གཞུག་གུ་དེ་ད་ཁྱེད་ཁྱེར་ཤི་ནི་ལག་ཆ་དེ་གི་ང་སྟེར་ཨ་ཟེར་ལབ་འདུག་ག་དེ་ལ་ལྟོས་ན་ཁོས་ཟིག་ཟེར་མེད་ཀྱང་ང་སང་ཉིན་ནས་ལས་ཀ་བྱེད་དགོས་རེད་ཟིག་ཟེར་བ། ཙང་འདི་གི་ད་ཤེས་འདོད་ཡོད་མ་རེད། དྲང་པོ་རེད། མི་སུ་དང་སུ་ཡིན་ནའི་ལས་ད་ཤེས་འདོད་ཡོད་མ་རེད། དྲང་པོ་རེད། སྐད་ཆ་དངོས་གནས་རེད། སྐད་ཆ་བདེན་པ་ད་སེམས་ནང་གི་སྐད་ཆ་བཤད་པ་རེད། ད་ག་རང་རེད། འོ་ད་འདུག་སེ་ད་ད་དུང་རྡོག་རྡོག་དེ་ང་ཚོས་དེ་ཤེས་པ་ཞིག་ཞོག་གསུངས་པ་དང་བསྟན་པ་གི་འཕགས་མཆོག་གི་རང་བཞིན་ཤེས་པ་ཞིག་ཞོག་ད་འདི་ང་ཚོ་གོ་ནོར་ཅིག་འགྲོ་ཡ་ཉེན་ཁ་ཆེན་པོ་ཞིག་ཤོག་ད་སྤྱོད་འཇུག་མཁན་པོས་ཕ་གིའི་རོགས་པ་དེ་དང་ཕ་གིའི་གྲོགས་པོ་དེ་རང་བཞིན་དེ་ཤེས་པ་ཞིག་ཞོག་གསུངས་དུས་ད་ཡང་མི་ལ་དོགས་པ་མ་བྱེད་དགོས་ཅིག་བྱས། ཁོ་རྐུ་མ་མེད་འགྲོ། ཁོ་དེ་འདྲ་དེ་འདྲའི་ཡང་ཆོག་ཡོད་མ་རེད། ཆོག་ཚད་ནས་དོགས་པར་བྱེད། སྒོ་ཕྱེ་དུས་དོགས་པར་བྱེད། ག་ས་ག་ལ་དོགས་པར་བྱེད། དེ་འདྲའི་དེ་འདྲའི་ཡང་དོགས་པ་ཚ་བ་ཅིག་གི་ཆོག་ཡོད་མ་རེད། ད་ཡང་བརྟན་པོ་བྱ་དེ་གལ་ཆེན་པོ། ད་རྡོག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 ་ལ་བྱས་ན་བརྟན་པར་བགྱིས་ཏེ་བརྟན་པོ་བྱེད་ཤོག་ཨ་གསུང་གི་འདུག་ག་ད་འདི་བརྟན་པོ་བྱེད་ཤོག་ཟེར་དེ་ཆོས་ཀྱི་བསླབ་བྱའི་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་རེད་ལ། འཇིག་རྟེན་ལུགས་ཀྱི་བསླབ་བྱའི་ཐོག་ནས་བྱས་ན་ལས་དཔེ་མི་སྲིད་གལ་ཆེན་པོ་ཅིག་རེད། དཔེར་ན་ཚོང་པ་ཅིག་ལ་ཆ་མཚོན་ན་དེ་རིང་གཅིག་འདུག་དེ་ཚོང་པ་གཅིག་ཐུག་ཡོང་རྗེས་ཁོས་གཅིག་མ་རྩ་ཡོད་ཡོད་ཏག་ཏག་ཁ་མཁས་པོ་ཞེ་པོ་ཅིག་དང་གྲགས་ཆགས་པོ་ཞེ་པོ་ཅིག་ངོ་ཤེས་པ་ཡོད་ཡོད་ཏག་ཏག་ཅིག་ཚོང་འཐེན་ཡག་ཡོད་ཏག་ཏག་ཞེ་པོ་བཤད་འདུག་དང་དེ་ཙམ་ལ་ཡིད་ཆེས་བྱས། ཕྱིའི་སྣང་ཚུལ་དེ་དང་ཕྱིའི་སྐད་ཆ་དེ་ཡིད་ཆེས་བྱས། ཁྱེད་རང་མ་རྩ་གང་ཁོའི་ལག་པར་སྤྲད་ཀྱི་བསྡད་པ་ན་སང་ཉིན་ཁོ་མིག་གིས་མཐོང་ས་ཁོ་རང་མི་འདུག་ན་ཚར་སོང་ང་། ཁ་བསླུས་ཐེབས་སོང་ངོ་། གྱོང་རག་སོང་ངོ་། ད་ཁོ་བཤད་རྒྱུ་བཤད་པ་རེད་དེ་100%ཐམ་པ་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། ཨ་ལ་བསམ་བློ་བཏང་དང་བརྟག་དཔྱད་བཏང་བྱས། དེ་ནང་བཞིན་བྱས་ན་ང་ཚོ་མིས་འདྲ་མི་འདྲ་མང་པོ་ཞིག་བཤད་ཉེན་ཡོད་དེ་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ། ཀླད་པ་གཡུག་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རང་གི་མགོ་དེ་རང་གི་སྐྱེས་གླིང་ལ་བཏགས་བསྡད་ཡོད་རེད་པ། ཨ་ནི་རང་གི་སྐྱེས་གླིང་ལ་བཏགས་བསྡད་ཀྱི་མགོ་དེ་རང་ཉིད་ཀྱིས་གཡུག་བྱས་ཀླད་པ་དཀྲུག་དཀྲུག་བཏང་ནས་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སོ་སོའི་སྐྱེས་གླིང་ལ་བཏགས་བསྡད་ཀྱི་མགོ་དེ་མི་གཞན་དག་ཅིག་གིས་བེད་སྤྱོད་བཏང་བསྡད་ཡག་བཟོ་བྱས་བྱས། ཁོས་གཅིག་ཕ་གིར་གཅིག་སྐད་ཆ་ཤོད་སྟངས་དང་དེ་འདྲ་རྐུབ་ལ་རྒྱུག་བསྡད་ཡག་བཟོ་ཆགས་སོང་ན་སྐྱོ་བོ་ཆགས་པ་འདྲ། སྐེ་རང་གིས་བྱས་མགོ་མི་གཞན་དག་གིས་བཟོ་ཆགས་པ་རེད་པ། འདི་ཞིག་ཡོད་མ་རེད། སོ་སོའི་མགོ་དེ་སོ་སོའི་སྐེ་སྒང་ལ་བཏགས་བསྡད་པའི་བཟོ་བྱས་དེ་བསམ་བཏང་ཐུབ་པ་བྱས་ན་ཡག་ཤོས་རེད་པ། དེ་བཟོ་ལྟ་དེ་སྤྱོད་འཇུག་གི་མི་བརྟན་པོ་ཞིག་ཤོག་གསུང་ཡག་འདུག་པ་དེར། ད་བརྟན་པོ་ཞིག་ས་ཕན་ཚུན་གཉིས་ཀ་ལ་གནོད་མ་རག་ཡག་ཆེད་དུ་རེད། ཁོ་ལ་གནོད་སྐྱེལ་མི་དགོས་ཡ། ང་ལ་གྱོང་མ་རག་ཡ། འོ་དེ་འདྲ་ཞིག་གི་ཆེད་དུ་ཡིན། བརྟན་པར་བགྱིས་ཏེ་རབ་ཏུ་རྟོགས། ད་གཉིས་པ་མང་པོ་ཞེ་པོ་ཅིག་བྱས། དཔེར་ན་ང་ཚོས་གཅིག་གི་བསྙེན་བཀུར་སྙན་གྲགས་ལ་ཆགས་ཀྱི་ཡོད་རེད། རྐུབ་བཀྱག་ལ་ཆགས་ཀྱི་ཡོད་རེད། ལྟོ་གོ་ས་ལ་ཆགས་ཀྱི་ཡོད་རེད། བུ་བུ་མོ་ལ་ཆགས་ཀྱི་ཡོད་རེད། ཨ་ནི་གཅིག་འཁོར་ལོངས་སྤྱོད་རེད། དེ་འདྲའི་འདྲ་མི་འདྲ་ལ་ང་ཚོས་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་བསམ་བློ་ཡག་པོ་ཞིག་གཏོང་གི་བསྡད་ན་བསྙེན་བཀུར་སྙན་གྲགས་དང་དེ་ཚོ་ལས་ཆོ་ཟེར་མཁན་ཡོད་མ་རེད་གསུངས་པ་རེད། ག་འདྲས་ཆོ་ཡོད་མ་རེད་ཟེར་ན། རྙེད་པ་དག་ནི་མང་འགྱུར་ཞིང་། གྲགས་དང་སྙན་པ་འབྱུང་གྱུར་ཀྱང་། རྙེད་དང་གྲགས་པས་གཙོ་བྱས་ཏེ། གང་དུ་འདོང་བའི་དོན་མེད་དོ། ད་འདི་གང་དུ་འདོད་པ་མ་རེད་ད། གང་དུ་འདོང་། འོག་ད་ན་འདོང་ང་འདོང་། རྗེས་འཇུག་ང་རྗེས་འཇུག་ང་། གང་དུ་འདོང་བའི་དོན་མེད་དོ་ཟེར། གང་དུ་འདོད་པའི་ཟེར་བཞག་རྙེད་པ་དག་ནི་མང་འགྱུར་ཞིང་ཞེས། ད་ཁྱེད་རང་ལ་རྙེད་པ་མང་པོ་བྱུང་། མི་གཅིག་ཕུལ་མཁན་མང་པོ་ཡོད་པ་བྱས། ཨ་ནི་ད་མི་ཚོང་དུ་རྒྱབ་པ་ཆ་བཞག་ན་ནི་གཅིག་དངོས་གནས་གཅིག་ད་ཚོང་ཞེ་པོ་ཅིག་ཕོག་ནས་ཞེ་པོ་ཅིག་ད་ཉི་མ་རེ་རེ་ལ་དངོས་གནས་ཧང་སང་རེ་ཅིག་དཔེ་ལྷོག་བྱས་ཚོང་ཞེ་པོ་ཅིག་ཕོག་གི་ཡོད་པ་ཆ་བཞག་ད་རྡོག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 ་ལ་བྱས་ནས་དཔལ་འབྱོར་ལོངས་སྤྱོད་འདི་ཞེ་པོ་ཅིག་བྱུང་། ཧ་ལས་པའི་ཅིག་ད་དཔལ་འབྱོར་ལོངས་སྤྱོད་ཅིག་བྱུང་། ད་ག་ནང་བཞིན་གྱི་སྙན་གྲགས་སྐད་གྲགས་ཞེ་པོ་ཅིག་བྱུང་། གྲགས་པ་དང་སྙན་པ་ག་ཚད་ཅིག་བྱུང་པ་ཡིན་ན་ལས་སྙན་པ་དང་གྲགས་པའི་ཚོགས་དང་བཅས་ཏེ་གང་དུ་འདོང་བའི་དོན་མེད་དོ། ཨ་ནི་མཚན་སྙན་གྲགས་དེ་གའི་ད་ཟ་རྒྱུ་འཐུང་རྒྱུ་དང་དཔལ་འབྱོར་ལོངས་སྤྱོད་དེ་གའི་ཁྱེར་བྱས་སྐྱེ་བ་ཕྱི་མ་ལ་འགྲོ་གི་ས་དེ་དེ་འགྲོ་ཡ་ཡོད་མ་རེད་ད་གསུངས་པ་རེད། ག་ཚད་ཅིག་ད་དཔལ་འབྱོར་ལོངས་སྤྱོད་དང་མཚན་སྙན་གྲགས་དང་ག་ཚད་མོ་ག་ཚད་བྱུང་དུས་ནས་ལས་དེ་གའི་གང་ག་ད་ག་བཞག་བྱས། ད་ག་བཞག་བྱས་འགྲོ་རྒྱུ་རེད་མ་གཏོགས་གཅིག་གིས་ད་ག་བཞག་ཞུ་རྒྱུ་རེད། ད་ག་བཞག་བྱས་འགྲོ་རྒྱུ་རེད་མ་གཏོགས་གཅིག་གིས་གཞན་དག་གང་ཡང་ད་འདི་ཁྱེར་སུ་བསྡད་ཤོག་མ་རེད། རྙེད་དང་གྲགས་པའི་ཚོགས་བཅས་ཏེ་གང་དུ་འདོང་བས། ཁྱེད་རང་སྐྱེ་བ་ཕྱི་མ་ལ་ཡང་ལྷ་ལ་སྐྱེ་བ་ལེན་འགྲོ་གི་ཡོད་ན་ཡང་འདྲ། ཁྱེད་རང་སྐྱེ་བ་ཕྱི་མ་ལ་ཡང་མི་ལ་སྐྱེ་བ་ལེན་འགྲོ་གི་ཡོད་ན་གང་དུ་འདོང་ཨང་ཟེར་དུས་སྐྱེ་བ་ཕྱི་མ་ལ་འགྲོ་ས་དེ། འདོང་ཟེར་དུས་ད་ང་ཚོས་ད་ལྟ་དེ་ལྷ་ས་ཁུལ་ལ་ཡར་འགྲོ་ཟེར་ཡ་དེ་ལ་འགྲོ་བ་དེ་ཕྱིན་པ་དེ་དེ་འདོང་ཟེར་ལབ་ཀྱི་ཡོད་མ་རེད་པ། འདོང་ཟེར་དེ་ཕྱིན་པའི་དོན་དག་རེད་ད། སྐྱེ་བ་ཕྱི་མ་ལ་འགྲོ་བའི་ཁ་ཐུག་ལ་སྐྱེ་བ་ཕྱི་མ་ལ་འདོང་བའི་ཁ་ཐུག་ལ། འདོང་བའི་ཁ་ཐུག་ལ་ཡང་ད་ལྟ་ཁྱེད་རང་ལ་ཡོད་དུ་ཡོད་ཀྱི་མཚན་སྙན་གྲགས་དེ་གས་ད་དཔལ་འབྱོར་ལོངས་སྤྱོད་དེ་གས་ད་འཁོར་གཡོག་དང་གྲོགས་པོ་དགའ་ཉེ་དེ་གས་ཁྲིད་བྱས་མཉམ་དུ་འགྲོ་ས་ཡོད་མ་རེད་ད་ཟེར། དེ་གང་ག་ཆ་ཚང་བཞག་བྱས་འགྲོ་དགོས་རེད་ད་ཟེར། ད་ག་ཚད་བྱུང་ནའི་ལས་ལོ་ཁ་ཤས་ཅིག་ནང་བསྡད་རེད། གཅིག་བྱས་ན་ལོ་ལྔ་དྲུག་ཞིག་སྡོད་འགྲོ་ཡོད་འགྲོ། གཅིག་བྱས་ན་ལོ་18ཞིག་སྡོད་འགྲོ་ཡོད་འགྲོ། ད་དེའི་བར་དུ་བསྡད་རེད། ད་སྙན་གྲགས་རེ་བྱུང་པ་ཡིན་ན་ལས་དེའི་བར་དུ་བསྡད། ཨ་ནི་ཡང་100%ཐམ་པ་ལོ་ལྔ་དྲུག་བསྡད་ཀྱི་རེད་ཟེར་ཟེར་དུས་ཐིག་གི་མ་རེད་ད། སྤྱིར་བཏང་ནས་མཚན་སྙན་གྲགས་ཟེར་དེ་དཔལ་ལྡན་ཟླ་བ་གྲགས་པས་མི་གཞན་དག་ཅིག་ལ་གཡར་ཤི་ཡོད་ཀྱི་ཅ་ལག་ཅིག་དང་གཅིག་པ་ཡིན་གསུང་གི་འདུག་ག་ཁོ་གཡར་པོའི་རྒྱན་དང་གཅིག་པ་རེད། ཁྱེད་རང་གི་ཨམ་ཅོག་ལ་བཏགས་སྡོད་ཡ་དེ་མི་གཞན་དག་ཅིག་ལ་གཡར་ཤི་ཡོད་ཅིག་ཡིན་ན། སང་ཉིན་ཕར་སྤྲད་དགོས་རེད་བ། གནངས་ཉིན་ཕར་སྤྲད་དགོས་རེད་བ། དེ་རིང་གཡར་རོགས་ཞེས་ཟེར་ལབ་རེད་བ། ད་དོ་དགོང་དག་ཕར་སྤྲད་དགོས་རེད་བ། ང་ཚོ་མཚན་སྙན་གྲགས་ཟེར་དེ་100%ཐམ་པ་སོ་སོ་ལ་དག་ཡོད་མ་རེད། རྩ་བ་ཉིད་ནས་དག་ཡོད་མ་རེད། དཔེར་ན་ཚེ་སྟོད་ལ་མཚན་སྙན་གྲགས་ཆེན་པོ་ཞེ་པོ་ཉིད་ནས་དག་ཡོད་མ་རེད། དཔེར་ན་ཚེ་སྟོད་ལ་མཚན་སྙན་གྲགས་ཆེན་པོ་ཞེ་པོ་བྱུང་བ་ན་ཚེ་སྨད་ལ་དཔེ་དེབ་འགྲོ་ཡག་སོང་རེད། ཡང་ཚེ་སྟོད་ལ་རྒྱུ་དཔལ་འབྱོར་ཕུན་སུམ་ཚོགས་པོ་ཞེ་པོ་བྱུང་ན་ལས་ཚེ་སྨད་ལ་རྦད་དེ་སྤྲང་པོ་ཆགས་སྡོད་ཡག་སོང་རེད། ཚེ་སྟོད་ལ་མི་གང་གིས་དཔེ་མཐེ་བོ་བཀྱེས་ནས་དཔེ་ཞེ་པོ་ཅིག་རེད་ཟེར་སོང་ན་ཚེ་སྨད་ལ་མི་གང་གིས་དཔེ་ཐུ་ལུ་རྒྱབ་བྱས་སྡོད་ཡག་སོང་རེད། ལྟས་ངན་འདི་དང་འདི་བྱས་ནས་སྡུག་ཅག་ལབ་བྱས་སྡོད་ཡག་ཡང་ཚེ་སྟོད་ལ་ཡང་མི་གང་གིས་དཔེ་ཁོའི་མིང་གོ་བ་ཙམ་གྱིས་ཐུ་ཟེར་ནས་དཔེ་ཐུ་ལུ་རྒྱབ་བྱས་སྡོད་ཡག་ཅིག་ན་ལས་ཚེ་སྨད་ལ་ཡང་མིང་གོ་བ་ཙམ་གྱིས་སྐྱབས་ཤེས་ཤེས་ནས་དེ་འདྲ་ཞིག་ལ་འགྲོ་ཡག་ཞིག་ཡོང་གི་རེད་བ། གཏན་འཁེལ་མེད་པ། མི་སྡུག་པ་རེད་བ། འགྱུར་བ་འགྲོ་གི་རེད་བ། མཚན་སྙན་གྲགས་འགྱུར་བ་འགྲོ་གི་རེད། རྒྱུ་དཔལ་འབྱོར་ལ་འགྱུར་བ་འགྲོ་གི་རེད། ལུས་ལང་ཚོ་ལ་འགྱུར་བ་འགྲོ་གི་རེད། དཔེར་ན་ད་ལྟ་ང་ཚོ་ཅིག་ལོ་ཆུང་ཆུང་རེ་བྱས་རྗེས་གྲང་མོ་ཟེར་ནའི་འདྲ་སྟབས་བདེ་པོ་ཅིག་སྡེབ་ཆས་སྤྲད་ཡང་ཆས་ཅིག་སྤྲད་རྗེས་བསྡད་བྱས་ནས་ལས་མ་ན་བ་མ་འཁྱག་པ་འོ་དེ་འདྲ་ཅིག་གི་ཐོག་ནས་ཡོད་པ་ཡིན་ན་ཡང་ཨ་ནི་ལོ་གཅིག་ཕྱིན་ལོ་གཉིས་ཕྱིན་པའི་རྗེས་ལ་ཡང་ད་ལྟའི་ད་ག་ནང་བཞིན་བསྡད་ཀྱི་མི་འདུག་བ། གཟུགས་པོ་དེ་ཁ་པ་ཁོ་པ་རེ་གཅིག་ཆགས་ཡོང་གི་འདུག་བ། འགྱུར་བ་འགྲོ་གི་འདུག་བ། འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡང་གཅིག་ཚེ་སྟོད་ལ་ཡང་15་15་རེ་བྱས་བསྡད་ཤེས་ཀྱི་མི་དེ་ཡང་མི་འདུག་དེ་ཅི། ཁོ་རེ་གཅིག་སྨོན་ལམ་ཅིག་དང་ལས་འབྲེལ་ཅིག་གི་སྟོབས་ཀྱིས་ཨེམ་ཆི་ཡག་པོ་ཞེ་པོ་ཞིག་ཐུག་ཅེས་མི་ཡང་ཚེ་སྨད་ལ་མི་བདེ་མ་ཐང་མ་རེ་ཞེ་པོ་ཆགས་བསྡད་ཡིན་གསུངས་རེད། འོ་ཙི་དེ་སྔོན་མ་གཅིག་15་15་རེ་ཞེ་པོ་ཅིག་ཡོང་དང་གཅིག་གཟུགས་པོ་ཐང་པོ་ཡོང་མ་སྟེ་དེ་རིང་ཁ་སང་ནི་མི་རྒྱུ་ནི་དཔེ་བདེ་རྒྱུ་དགུ་རྒྱུ་རུ་ཆེ་ཆེ་ཡག་པོ་ཞེ་པོ་འདུག་བསམ་ནས་ཡོད་རེད་པ། ད་སྔོན་མ་ཞེ་པོ་ཅིག་བདེ་མ་ཐང་མ་བྱས་ནས་ཡོད་དུས་འོ་ད་འདི་ནི་ཞེ་པོ་བྱས་ཏེ་རྒན་གོག་རྒན་གོག་སུ་ཆགས་ཤག་བྱས་བྱས་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། གང་ལ་ཡང་ཡིད་ཆེས་བཞག་ཡོད་མ། སུ་གཅིག་ལ་ཡང་དཔེ་རྟག་པ་བརྟན་པ་བྱས་ནས་དཔེ་བློས་སྐྱེལ་བྱས་མི་ཚེ་སྡོད་དུས་བར་དུ་འདུག་བསྡད་ཀྱི་རེད་བཤད་ནས་དེའི་རྩ་བ་ཉིད་ནས་ཡོང་ཡོང་མ་རེད། ད་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་གཅིག་བཟའ་ཚང་གི་བར་མཚམས་ལ་ནི་ཡང་རང་འགྱུར་ཤག་རང་འགྱུར་ཤག་ཟེར་ནས་ང་ཚོས་དེ་ཤོད་རེས་ཞེ་པོ་རྒྱབ་བསྡད་ཀྱི་ཡོད་པ། དེ་ཁྱེད་རང་གིས་ད་ལྟ་གཞི་ནས་ཧ་གོ་བ་རེད་མ་གཏོགས་ཅིག་དངོས་གནས་བྱས་ན་དང་པོ་ནས་ཁོ་འགྱུར་བ་འགྲོ་ཡ་ཡོད་མགྱོགས་མི་དེ་འདྲ་རེད། དང་པོ་འགྱུར་བ་འགྲོ་ཡ་མེད་པ་བྱས་ཨ་ནི་ཁྱེད་རང་དང་གཤིབ་ཨ་ནི་གཞུག་གུ་ལོ་གཅིག་གཉིས་ཀྱི་ནང་ལ་འགྱུར་བ་ཕྱིན་པས་སོ་དེ་འདྲ་མ་རེད་ད། དང་པོ་ནས་འགྱུར་བ་འགྲོ་ཡ་དེ་དོན་གཉིས་ཀྱི་རྟགས་ཀྱིས་ལབ་སོང་ང་། དེ་དག་རང་བཞིན་མདོར་བསྡུས་པས་ད་ལྟའི་རང་བཞིན་བཟང་པོ་བསྟན་དུས་ཡ་དེ་ད་ཁོག་པ་ཆེ་མདོག་ཁ་པོ་ཅིག་མི་ཕ་གི་ཅིག་བློ་སྐྱེད་ཡངས་མདོག་ཁ་པོ་བསྟན་དུས་ཡ་དེ་དེ་རྟག་པ་བཞིན་དེ་བསྡད་ཀྱི་མ་རེད་ད། ཉི་མ་གཅིག་ཁོ་སོ་དེ་འགྲིག་ཡོང་གི་རེད་ད། ང་རྒྱལ་བྱེད་ཀྱི་རེད་ད། ངར་གྱི་རེད་ད། ག་དུས་ཡིན་ནའི་ཁྱེད་དུས་ཉིད་དེ་མ་རེད་ད། ག་རེ་ཟེར་ན་ཁོའི་རང་བཞིན་དེ་འདོར་ཡ་རེད། ཁོའི་རང་བཞིན་ལ་འགྱུར་བ་འགྲོ་ཡ་ཡོད་རེད། ཁོའི་རང་བཞིན་ག་དུས་ཡིན་ནའི་ད་ག་རང་ལ་སྡོད་ཉིད་དེ་ནས་མ་རེད་གསུངས་པ་རེད། དེ་དང་པོ་ནས་ཤེས་རོགས་བྱས་ན་ཡག་པོ་ཡོད་རེད་པ། ད་ང་ཚོ་དང་པོ་དེ་ཤེས་ཀྱི་ཡོད་མ་རེད། དང་པོ་དེ་རྩ་བ་ཉིད་ནས་མ་ཤེས་ཙང་ཧ་མ་གོ་ཙང་དུས་འདས་ཅིག་རྣམ་འགྱུར་ཡག་པོ་ཅིག་བསྟན་བསྡད་ཀྱི་ཡོད། དེ་ནས་སུས་ཡིན་ནའི་བསྟན་གྱི་འདུག་ག་ཁ་སང་ང་ཚོ་བཤད་ཡོང་དུས་དུ་བུ་ཕོ་མོ་ཚོ་ཅིག་ཐོག་མར་ཚུར་ཅིག་བཟའ་ཟླ་དང་མ་སོང་ལ་ཚུར་འདྲིས་ཡོད་མེད་ཁ་ཐུག་ལ་ཡང་ཨ་ནི་མེད་པ་གང་ག་ཡོད་ཟེར་ལབ། ཡོད་པ་གང་ག་མེད་ཟེར་ལབ། སྐྱག་རྫུན་བཤད། དེ་འདྲས་ཀྱི་ཐོག་ནས་གང་ལྟར་ཕ་གི་ཚུར་རག་ཡག་གི་ཐབས་ཤེས་ལ་ཡ། འགྲིག་ཐུབ་ཡག་གི་ཐབས་ཤེས་ལ་ཡ། གང་ཡོང་ཅི་ཡོང་རེ་བྱས་བྱས་མགོ་སྐོར་ཞེ་པོ་གཏོང་གི་འདུག་ག་འདི་ད་ལྟ་དེ་བཤད་སྡོད་ཡག་དེ་ཁོའི་རང་བཞིན་རང་རེད་པས་ཟེར་ན་མ་རེད་ད། ཁོ་དུས་རེ་རྐུབ་ལ་གཞུ་དགོས་རེད་ཟེར་རྒྱུ་གང་ཞིག་དེ་ཁྱོད་རང་གི་རྐུབ་ནས་ཉི་མ་གཅིག་ཨ་མོའི་གཞུ་གུ་དོན་ཡག་གི་ཉེན་ཁ་ཆེན་པོ་རེད་པ། དངོས་གནས་ཉོར་ཚ་པོ་རེད་ད་དེ་ཚོ། ཙང་དཔེ་ཤི་བོ་དེ་བློས་སྐྱེལ་ཡ་ཡོད་མ་རེད་གསུངས་པ་རེད། ད་འདུག་སེ་ལབ་ཡོད་དུས་དོ། གྲྭ་ས་ཁག་ལ་ཡོད་དུས་འཇོག་གི་དཔེ་ཆའི་ཐོག་ལ་ཅིག་ཉམས་མྱོང་ཡོད་དུས་འཇོག་བྱང་ཆ་ཡོད་དུས་འཇོག་གོ་བ་ཡོད་དུས་འཇོག་དང་ནང་བཞིན་སྤྱོད་འཇུག་མཁན་པོ་ཁོ་རང་ཚོ་གྲས་ཀྱི་དེ་གི་མི་ལ་དོགས་པ་ཚ་པོ་ཞིག་འདུག་བསམ་དྲན་དྲན་སྲིད་པ་རེད་པ། དེ་ལས་ཡིད་ཆེས་མ་བྱེད། ཕ་གི་ལ་ཡིད་ཆེས་མེད། དེ་ལས་བློས་མ་བྱེད། ཕ་གི་ལ་བློས་མ་བྱེད་ཟེར་ནས་དེ་འདྲ་གསུང་གི་ཡོད་མ་རེད་ད། ཁོའི་རྩ་བའི་རང་བཞིན་དེ་འོ་དེ་འདྲ་ཅིག་རེད་གསུངས་པ་རེད། དཔེར་ན་ང་ཚོ་དགོན་པ་ཞིག་ཨ། སེང་གེ་ཟེར་ཡ་དེ་རྩ་བའི་རང་བཞིན་དེ་ག་རེ་ཟེར་དུས་གཏུམ་དྲག་ཚ་པོ་དེ་རེད། མི་ཡིན་ནའི་བསད་ཀྱི་རེད། སྲོག་ཆགས་ཡིན་ནའི་བསད་ཀྱི་རེད། ཟ་གི་རེད། གང་ག་བྱེད་མཁན་དེ་རེད། ང་ཚོ་ཞོ་རྒྱག་ས་ཡོད་མ་རེད། རྒྱུ་མཚན་ཤོད་ས་མ་གང་ཡང་ཡོད་མ་རེད་ད། ད་ཡིན་ན་ཡང་ང་ཚོ་གཅིག་ལུས་རྩལ་རྩེ་མཁན་དེ་འདྲས་དང་སེང་གེ་ལ་བཀོལ་སྤྱོད་བྱེད་དེ་ཉིད་སྲོག་ཆགས་ཀྱི་དེ་འདྲས་ཅིག་བཀོད་སྒྲིག་བྱེད་དེ་ཉིད་དེ་འདྲས་ཀྱི་མཚམས་མཚམས་རྩེད་མོ་དེ་འདྲས་རྩེ་དུས་དུ་ཚོད་རན་པོ་གཅིག་གི་ཐོག་ནས་རྩེ་རྒྱུ་རེད་མ་གཏོགས་གཅིག་གི་དཔེ་ཚོད་མ་རན་པ་བྱས་ཁོའི་རྡོག་མགོ་ནས་འཐེན། པགས་པ་ཐོག་ནས་འཐེན། མིག་རྫོག་གཞུས་ཅིག་འདྲ་མར་བཞག་ཞིག་ད་ཚུར་གསོད་ཡ་ཉེན་ཁ་ཡོད་རེད། ག་རེ་ཟེར་དུས་ད་རྩ་བའི་ཁོའི་གཤིས་ཀ་འདི་ཁོང་ཁྲོ་ཚ་པོ་ཡོད་མཁན། སྲོག་ཆགས་གཏུམ་དྲག་ཚ་པོ་ཞིག་མི་ཟ་མཁན་མི་གསོད་མཁན་ཤ་གཟན་གྱི་རིགས་ཅིག་རེད། ཤི་བོ་ཁོ་གཅིག་བློས་སྐྱེལ་བྱས་ང་ཚོ་མི་ནང་དང་ནང་བཞིན་བྱས་ནས་ཁོར་གནོད་པ་སྐྱེལ་གི་མ་རེད་ཟེར་ཡ་ཡོད་མ་རེད་ད། ཨ་ནི་སྐབས་རེ་སྐབས་རེ་ང་ཚོའི་གཅིག་ད་ལྟ་ཁྱིམ་ཚང་ནང་ལ་ཡོད་དུ་འཇུག་གི་ཁྱི་དེ་ཚོ་དེ་འདྲ་རེད་འདུག་གོ། ང་ཚོས་ལྟོ་སྟེར་ནས་གསོས་ཡོད་དུ་ཡོད་རེད། མཚམས་མཚམས་གཅིག་ཁོ་རེ་དགའ་གི་ཡོད་དོན་དག་ལ་གཅིག་དོ་དེ་གཅིག་དཔེ་མི་ལོས་དོ་དེ་གཅིག་སོ་རྒྱབ་རྒྱབ་ཚོ་བྱས་གང་ཚ་གང་ཚ་མེད་ན་སོ་དེ་ཚ་པོ་ཞིམ་འདྲ་རྒྱབ་ཡོད་བྱས་གདོང་རྒྱག་ཞུ་ཡ་འདྲ་ཁྱེར་གི་འདུག་ག་ནང་གི་ཁྱི་ཆེ་བས་ན་ཁ་སང་ངའི་དཔེ་མི་ལོ་སོ་ཞེ་པོ་རྒྱབ་དེ་རིང་མེད་ང་ལ་འགྲོ་གི་ཡོད་ས་ནས་ཁོ་ཁྱོག་ཁྱོག་ལ་འགྲོ་རྒྱུ་ཁྱེར་ཡ་འདྲ་ཡོང་གི་འདུག་ག་ཁོ་རྩ་བའི་རང་བཞིན་དེ་འདྲ་མ་རེད་ད། ཁོ་ཁྲོ་རྒྱུ་ཡོད་མཁན་དེ་འདྲ་རེད། ཁོང་ཁྲོ་ཟ་ཡ་ཡོད་མཁན་དེ་འདྲ་རེད། ཁོ་ག་དུས་ཡིན་ནའི་ཁོང་ཁྲོ་ཟ་ཡ་མེད་མཁན་དེ་འདྲ་མ་རེད་ད། ད་ཁོ་ཁོང་ཁྲོ་ཟ་ཡ་མེད་པའི་ཁ་ཐུག་དེ་སེང་གེ་ཡིན་ནའི་ལས་ཁོ་མ་འཁྲུག་པའི་ཁ་ཐུག་དེ་ང་ཚོ་མི་ཡི་ཇུས་ཇུས་བྱས་མིའི་ལག་པ་ཐམས་ཅད་བྱས་ནས་ཁེལ་གི་མི་འདུག་ག་ཁོ་འཁྲུག་ཚར་དུས་ཨེ་ན་དཀའ་ལས་ཁག་པོ་འདུག་ག་ཨ་ནི་མཚམས་མཚམས་ཅིག་སེང་གེ་རྩེད་མོ་རྩེ་དུས་ཡིན་གྱི་ཅིག་རྩེད་མོ་རྩེ་མཁན་གྱི་ཁོ་རང་ཚོ་སེང་གེ་བདག་པོ་ཚོ་སྲོག་ཆགས་ར་བའི་སྦྱིན་བདག་ཁོ་རང་ཚོ་ཁོ་རང་ཚོས་གསོད་ཤོག་སེང་གེ་དེ་གིས་ཟས་བྱེད་དུས་ཡ་འདྲ་ཡོང་གི་འདུག་ག་བསད་ཤོག་འདྲ། ཨ་ལས་ཡི་གེ་རྩིས་ཡི་བྱས་ཅིག་རྩེད་མོ་རྩེ་འདྲ་མར་བྱས་ཏེ་མི་ལ་པ་སེ་བཙོང་འདྲ་མར་བྱས་ཏེ་གང་ཚོད་ནས་ཁོ་ཁོང་ཁྲོ་ལངས་གང་ཚོད་ནས་ཁོ་ར་བསད་བྱེད་དུས་ཡ་འདྲ་ཆགས་འདུག་ག་ད་དེ་རྩ་བའི་རང་བཞིན་དང་པོ་ནས་ཤེས་པ་བྱེད་དགོས་རེད། དེ་དང་པོ་ནས་ཤེས་དུས་ནི་ཁོ་ཟོན་བྱེད་ཡ་ཡོད་རེད། དོགས་ཟོན་བྱེད་ཡ་ཡོད་རེད། གྱོང་མ་རག་བྱེད་ཡ་ཡོད་རེད། འོ་དེ་ནས་ཤེས་ནས་ང་རང་ཚོ་གྲོགས་པོ་སྒྲིག་དུས་སུ་བྱིས་པ་སོ་སོ་སྐྱེ་བོ་བསད་དེ་ཤེས་ཀྱི་འདི་འདྲས་ཅིག་རེད། དེ་འདྲས་ཅིག་མ་རེད་ཟེར་དང་པོ་ནས་ཅིག་ཤེས་རོགས་བྱས་ན་ཨ་ནི་ང་ཚོ་བློས་ཤུགས་ཤིག་སྐྱེལ་བྱས་ལས་ཀ་བྱེད་ཡ་དེ་ཡོང་གི་མ་རེད། དེ་མ་བྱུང་བ་ན་སོ་སོ་གྱོང་རག་གི་མ་རེད། ད་ཐབས་སྡུག་ཐབས་སྡུག་ལ་བཤད་ན་སོ་སོ་གྱོང་རག་གི་མ་རེད། སོ་སོ་རང་སྲུང་བྱེད་ཐུབ་ཀྱི་ཡོད་རེད། འགན་སྲུང་བྱེད་ཐུབ་ཀྱི་ཡོད་རེད། ཨ་ཁ་ད་ངས་འདིར་བློས་སྐྱེལ་བ་དེ་སྐྱེལ་སྙིང་ཤོག་ཟེར་དེ་ཆགས་ཀྱི་ཡོད་མ་རེད། འོ་འདུག་སེ་རེད་ད། དེ་དངོས་གནས་དྲང་པོ་རེད་བ། བདེན་པ་བདེན་དུ་རེད་བ། མི་ལ་དོགས་པ་བྱེད་ཟེར་ལབ་ཀྱི་ཡོད་མ་རེད། མི་ལ་ཅིག་འདྲ་མ་འདྲ་ག་ས་ག་ལ་ཡ་ཅིག་སྨད་ར་གཏོང་ཟེར་ལབ་ཀྱི་ཡོད་མ་རེད། ད་རྩ་བའི་རང་བཞིན་ངོ་མ་དེ་ཤེས་པ་བྱེད་ཤོག་ཞེས་ནས་འོ་དེ་གསུང་གི་ཡོད་རེད། གང་དུ་གཏོང་བའི་སྟོན་མེད་དོ་ཞེས། ད་རྙེད་པ་གྲགས་པ་མང་པོ་ག་ཚད་ཅིག་བྱུང་བ་ཡིན་ནའི་ལས་དེ་གས་ཁྱེར་བྱས་མཉམ་དུ་འགྲོ་ཡ་བྱུང་མ་དེ་གས་གང་བཞག་རྒྱུ་རེད། དཔེར་ན་ང་ཚོ་ཅིག་ཟ་རྒྱུ་འཐུང་རྒྱུ་ཞེ་པོ་ཞིག་དང་དཔལ་འབྱོར་ལོངས་སྤྱོད་ཞེ་པོ་ཅིག་དང་བློས་ཐུབ་པའི་གྲོགས་པོ་བྱས་ན་བློས་ཐུབ་པའི་གྲོགས་པོ་དེ་ཡག་ག་ཡོད་པའི་བཟོ་ཞིག་འདུག་ག་སྐབས་རེ་སྐབས་རེ་དཀའ་ངལ་གྱི་དེ་འདྲའི་རིགས་ཁག་ཅིག་དཔལ་འབྱོར་ལོངས་སྤྱོད་ཀྱི་ཐག་གཅོད་རྩ་བ་ཉིད་ནས་གཏོང་ཐུབ་ཡ་མེད། དཔལ་འབྱོར་ལོངས་སྤྱོད་ཀྱི་འདི་གང་ཕན་མ་ཐོགས་པའི་སྐབས་ཅིག་ཡོང་གི་འདུག་ག་ང་ཚོ་འཛམ་བུ་གླིང་འདིའི་དབང་དུ་བྱས་ཏེ་ཡོད་ཀྱི་དཀའ་ངལ་འདི་འདྲ་ལ་བརྩིས་པ་ཆ་བཞག་ན་ལས་སོ་སོའི་མི་ཚེ་ནང་ལ་ཡང་དཀའ་ངལ་འདྲ་མ་ལ་འཕྲད་འདོད་དང་ཁ་ཤས་ཅིག་དེ་མིན་དཔལ་འབྱོར་འགྲོ་སོང་བཏང་ནས་ཐག་གཅོད་གཏོང་ཐུབ་པ་ཞིག་ཡོང་གི་རེད་དེ། སྐབས་གཅིག་ལ་ཡང་དཔལ་འབྱོར་རྒྱུན་ནས་འགྲོ་ས་མེད་དེ་འགྱོ། ད་འདི་ལས་ཅིག་བློ་གཏད་ཐུབ་པའི་གྲོགས་པོ་དེ་འདྲ་ཡོད་ན་ཁོ་ཡག་གི་ཡོད་པའི་བཟོ་ཞིག་འདུག་ག་ད་བློ་གཏད་ཐུབ་པའི་གྲོགས་པོ་དེ་ཕར་ཕུགས་ལ་དཔེ་བློས་སྐྱེལ་ཡ་ཡོད་དེ་འགྱོ། གྲོགས་པོ་དེ་འདྲ་དཔེ་ག་དུས་ཡིན་ནའི་ལས་ནམ་ཡང་འགྱུར་བ་འགྲོ་ཡི་མེད་དེ་འགྱོ། དེ་འདྲའི་མ་གྲོགས་པོས་བསླུས་པ་ཆོག་གི་ཡོད་རེད་པ། གྲོགས་པོས་བསླུས་པ་ད་ཧང་སང་མང་ཐག་ཆོད་ཁོ་རེད། ཚེ་འདི་ལ་གྱོང་རག་ཕྱི་མ་ལ་གྱོང་རག་ཕྱི་མའི་ཕྱི་མ་ལ་གྱོང་རག་ཆོག་ཏུ་ཡོད་རེད་པ། མང་ཐག་ཆོད་ཁོ་ཡོད་རེད་པ། གྲོགས་པོ་དེ་ལས་སོ་སོའི་ལུས་དེ་ཏོག་ཙམ་ཡག་གི་ཡོད་པའི་བཟོ་ཞིག་གྲོགས་པོ་དེ་སྐྱིད་སྡུག་ལེགས་ཉེས་ག་དུས་ཡིན་ནའི་ལས་ཁོ་མཉམ་དུ་ཅང་ཡོང་གི་མི་འདུག་ག་སོ་སོ་ལ་ཟ་རྒྱུ་འཐུང་རྒྱུ་འཛོམས་པོ་ཅིག་དང་མཚན་སྙན་གྲགས་འཛོམས་པོ་དང་སོ་སོ་ཅིག་ག་ལ་གང་ལྟར་ཅིག་གྲ་འགྲིག་པོ་ཡོད་བསྡད་པའི་ཁ་ཐུག་དེ་གྲོགས་པོ་དེ་ཡོང་གི་འདུག་སོ་སོ་གྲ་མ་འགྲིག་པར་ཆགས་སོང་ན་གྲོགས་པོས་རྒྱང་ཐག་རིང་རིང་འགྲོ་གི་འདུག་ག་ད་འདི་ལས་སོ་སོའི་ལུས་པོ་དེ་ཏོག་ཙམ་ཡག་གི་ཡོད་པས་སོ། ལུས་པོ་དེ་ཁོ་སྐྱིད་སྡུག་ལེགས་ཉེས་ག་འདྲ་བྱུང་ན་རེད་ཁོ་མཉམ་དུ་སླེབས་བསྡད་ཡིན་བཟོ་འདུག་ག་ཡིན་ན་ཡང་སྐྱེ་བ་ཕྱི་མ་ཟེར་ཉིན་མོ་དེ་ཤར་ཡོང་བའི་ཁ་ཐུག་དེ་ལུས་པོ་དེ་བཞག་རྒྱུ་ད་དེ་བཞག་རྒྱུ་རེད། ཅི་ཙམ་པའི་ཅིག་མཛེས་པོ་དེ་ཡིད་དུ་འོང་བ་དང་ག་ཚད་མོ་ག་ཚད་བྱོས་ཟེར་ན་ལས་དེ་བཞག་ཅིག་འགྲོ་རྒྱུ་རེད་མ་གཏོགས་ཅིག་དེ་འཁྱེར་ཡ་ཡོད་མ་རེད། ཨ་ནི་འདི་བཞག་དགོས་ཀྱི་ཡོད་ན་བསྙེན་བཀུར་སྙན་གྲགས་དང་རྐུབ་བཀྱག་དང་ཅིག་རྒྱུ་དཔལ་འབྱོར་དང་ཅིག་ག་ཚད་མོ་ག་ཚད་ཡོད་ཟེར་ན་དེ་གའི་ད་100%་བཞག་དགོས་རེད་པ། ལུས་པོ་དེ་བཞག་དགོས་རེད། སྐྱེ་བ་ཕྱི་མ་ལ་རྣམ་ཤེས་རྐྱང་རྐྱང་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་སྐྱེ་བ་ཕྱི་མ་ལུས་པོ་འགྲོ་གི་མ་རེད། རྣམ་ཤེས་འགྲོ་གི་རེད། རྣམ་ཤེས་སེམས་ཟེར་དུས་ཁོ་འགྲོ་གི་རེད། ད་ང་ཚོ་ད་འདི་འདྲའི་བློས་མ་སྐྱེལ་གསུངས་པ་རེད། ད་འདི་འདྲའི་ཡོད་ཤེས་པའི་ཤེའུ་ཅིག་བློས་སྐྱེལ་གྱི་འདུག་ཡ་གསུངས་པས་རྩ་བ་ཉིད་ནས་མ་ཤེས་ཤེས་བྱས། འོ་ད་འདི་ཟེར་གྱི་ཡོད་རེད་ད། གང་དུ་འདོང་བའི་གཏོལ་མེད་དོ། གཏོལ་མེད་ཟེར་ལབ་དུས་འདུག་བ། ཡིད་བརྟན་ཡོད་མ་རེད། ཐག་ཆོད་ཀྱི་མ་རེད། བདག་ལ་སྨོད་པ་གཞན་ཡོད་ན་བསྟོད་པས་བདག་གིར་ཅི་ཞིག་བདག་ལ་བསྟོད་པ་གཞན་ཡོད་ན་སྨད་པས་མི་དགར་ཅི་ཞིག་ད་འདི་བསྟོད་སྨད་གཉིས་མགོ་སྙོམས་ཚུལ་དེ་རེད། དཔེར་ན། མི་གཞན་དག་ཅིག་གིས་སོ་སོ་ལ་བསྟོད་བསྔགས་བཏང་གི་འདུག་ན། དཔེར་ན་སོ་སོ་ཆོས་སྣང་དཀར་པོ། འོ་ད་འདི་པཱ་ལགས་དེ་དཔེ་ཆོས་པ་ཆོས་རྐྱང་རེད། ཨ་མ་ལགས་དེ་ཆོས་པ་ཆོས་རྐྱང་རེད། ཨ་ཅག་ལགས་དེ་ཐུགས་བསམ་བཟང་པོ་ཞེ་པོ་ཅིག་རེད། ཅོ་ལགས་དེ་དཔེ་མི་སྲིད་ཀྱི་འཇོན་ཐང་ཆེན་པོ། མི་ལ་དཔེ་ཅིག་ཕན་སེམས་བསམ་བློ་བཏང་དུས་ནི་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་ནས་དེ་འདྲའི་གི་བསྟོད་བསྔགས་བཏང་ཡོང་པའི་ཁ་ཐུག་ལ་དགའ་ན་དགའ་ས་གང་ཡོད་མ་རེད་གསུངས་པ། ཞེ་པོ་དགའ་ན་དགའ་ས་གང་ཡོད་མ་རེད། དཔེར་ན་ད་ལྟ་ཁྱེད་རང་གི་འཁྲིས་དེ་ཡོད་དུས་ཉོ་གི་མི་ཁ་ཤས་ཤིག་གིས་བསྟོད་བསྔགས་བཏང་གི་ཡོད་དེ། དེ་དང་དུས་མཚུངས་པ་ཟ་ཁང་དེ་འདྲའི་ནང་དུ། ཡང་མིན་ན་དུ་ཁང་པ་ཁ་ཤས་ཀྱི་ནང་དུ་མི་གཞན་དག་ཅིག་གིས་ཁྱེད་རང་ལབ་ལ་བསྡམས་པའི་གང་ཡིན་གྱི་ད། ཁྱེད་རས་མ་བྱུང་བ་དང་ཁྱེད་རས་མ་འགྲིག་པ་དང་ཁྱེད་རས་མ་འཐུས་པ་དེ་ཤེས་པའི་གང་ཡིན་གྱི་རེད། ཁྱེད་རང་བསྟོད་བསྔགས་བཏང་དུས་ད་ཞེ་པོ་དགའ་ན་དགའ་ས་གང་ཡོད་མ་རེད། ད་འཛམ་བུ་གླིང་གི་མི་གཅིག་ཀྱང་མ་སླེབས་པ་གང་གས་བསྟོད་བསྔགས་བཏང་གི་ཟེར་ན་ཨ་ནི་དགའ་ཡ་རེ་ཅིག་ཡོད་རེད་པ། གང་ལྟར་བརྒྱ་ཆ་དེ་མ་སོང་ན་ནི་ཕེབས་ཡིན་ན་ལས་ཁྱེད་རང་བསྟོད་བསྔགས་བཏང་མཁན་གྱི་བརྒྱ་ཆ་རིགས་གཅིག་ཡོད་རེད། ཁྱེད་རང་སྨད་ར་བཏང་མཁན་གྱི་བརྒྱ་ཆ་རིགས་གཅིག་ཡོད་རེད། བསྟོད་པ་བཏང་མཁན་གྱི་བརྒྱ་ཆ་རིགས་གཅིག་ཅིག་ཡོད་དུས་སྨད་ར་བཏང་མཁན་ལས་མ་དགའ་བ་བྱེད་དགོས་ས་གང་མི་འདུག་བ། ག་ཟེར་ན་ཞོག་ཅིག་ང་བསྟོད་བསྔགས་བཏང་གི་འདུག་བ། བསམ་དེ་རེ་བཏང་དུས་རེ་སེམས་སྐྱིད་པོ་ཞེ་པོ་ཅིག་ཡོང་ས་མ་རེད་པས། སོ་སོའི་ཅིག་བསམ་བློ་ནང་ལ་ཡོད་དུས་འཇོག་གི་ཅིག་དགའ་སྣང་དེ་དང་སྐྱིད་སྣང་དེ་ཕར་མ་བརླག་པ་བྱས་ཅིག་བདག་པོ་ཡག་པོ་ཞིག་རྒྱག་ཐུབ་ས་རེད་འདུག་བ། ད་ང་ཚོ་བསྟོད་བསྔགས་བཏང་ཡོང་པའི་ཁ་ཐུག་དེ་ལས་དུས་ད་ཞེ་པོ་ཅིག་དགའ་བོར་ཆགས། སྤུ་གུ་ཆུང་ཆུང་སོར་ཆེ། ན་ཚོད་མ་སླེབས་པ། བསམ་རྒྱ་མ་ཤེས་མཁན་གྱི་དེ་འདྲས་ཀྱི་སྤུ་གུ་དེ་འདྲས་སོར་ཆེ། བསྟོད་བསྔགས་བཏང་ཡོང་པའི་ཁ་ཐུག་ལ་ཞེ་པོ་ཅིག་དགའ་བོར་བྱུང་། ཡང་སྨད་ར་ཞིག་བཏང་ཡོང་པའི་ཁ་ཐུག་ལ་དུས་ཞེ་པོ་ཅིག་འཁྲུགས་ནས་དཔེ་ཐི་སི་ཀུ་སི་ཆགས་བྱས་ཅིག་ཞེ་པོ་ཅིག་ངར་བྱས་སྡོད་ཡ་ཅིག་དེ་ཆགས་ཀྱི་འདུག་བ། ད་དེ་བྱེད་དགོས་མ་རེད་གསུངས་པ་རེད། བསྟོད་སྨད་གཉིས་ཀ་ལོ་ལ་ཡ་དགའ་ན་དགའ་ཟེར་ཡོད་མ་རེད། སྡུག་ན་སྡུག་ཡ་ཟེར་གལ་ཡོད་མ་རེད། སེམས་སྙོམས་པོ་བྱས་ནས་སོ་སོའི་བསམ་བློ་ནང་ལ་ཡོད་དུས་འཇོག་གི་སེམས་ཀྱི་སྐྱིད་སྣང་དེ་དང་དགའ་སྣང་དེ་བདག་པོ་ཡག་པོ་ཞིག་རྒྱབ་བྱས་སྡོད་ཤོག་བདག་ལ་བསྟོད་པ་གཞན་ཡོད་ན། བདག་ལ་སྨོད་པ་གཞན་ཡོད་ན། བསྟོད་པས་བདག་གིར་ཅི་ཞིག་ཡོད། མི་གཞན་དག་ཁ་ཤས་ང་སྨད་ང་བཏང་གི་ཡོད་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ང་ཚོ་མི་སྒེར་ལ་དེ་ཡིན་དེ་ཡིན། 100%ཡིན་དེ་ཡིན། ངས་དེ་བཞིན་ཞུས་སོང་ང་། རྒྱལ་བ་འོད་དཔག་མེད་ལས་འགྲིག་ཤག་ཟེར་མཁན་ཡོད་རེད། འགྲིག་མི་འདུག་ཟེར་མཁན་ཡོད་རེད། དེ་ང་རང་ཚོའི་སོ་ནས་མི་ཐལ་ཆ་དཔེ་ས་ཁའི་འབུ་སྲིན་སོ་ཞིག་ད་ཡིན་དེ་ཡོང་ཆོག་མཁན་སུ་ཞིག་རེད་བ། ཧ་ལམ་མ་ཡོང་ན་བསྟན་མཁན་ཡིན་འགྲོ་ཡ། ཁྱེད་རང་བསྟོད་བསྔགས་བཏང་མཁན་མེད་ན་ཁྱོད་རང་ཡག་རྟགས་ཡིན་གྱི་མ་རེད་ད། ཁྱོད་རང་སྨད་བསྔགས་བཏང་མཁན་མེད་ན་ཁྱོད་རང་ཡག་རྟགས་ཡིན་གྱི་མ་རེད་ད། ང་རང་ཚོ་ལ་ངེས་པར་དུ་ཡོང་དགོས་མཁན་སུ་དང་ཡོང་ཆོག་མཁན་སུ་ཞིག་ངེས་པར་དུ་ཡོང་དགོས་པའི་སུ་ཞིག་རེད། སྔ་དྲོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱ་གར་འཕགས་པའི་ཡུལ་ལ་བཞུགས་བསྡད་པའི་ཁ་ཐུག་ལས་དངོས་གནས་ཅིག་ད་སྟོན་པའི་སྐུ་མཇལ་བ་ཙམ་གྱིས་ཐར་པའི་ས་བོན་པོ་མཐུག་པོ་བཞག་འགྲོ་ཡ། གསུང་ཐོས་པ་ཙམ་གྱིས་དད་པ་སྐྱེས་ནས་ཧ་ལས་པའི་ཅིག་གདུལ་བྱ་གྲངས་ལས་འདས་པ་ཁྲི་ཕྲག་འབུམ་ཕྲག་མང་པོ་སྨིན་གྲོལ་གྱི་ལམ་ལ་བཀོད་ནས་དེ་འདྲས་རེད་དེ། ཡང་རིགས་ཁག་ཅིག་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཁ་ཞེ་པོ་ཅིག་བཏང་བྱས་སྡོད་ཡ་འདྲ་ཆགས་ཀྱི་ཡོད་རེད་པ། འཛམ་བུ་གླིང་འདིའི་སྒང་ནས་ལྐུགས་ཤོས་ནང་གི་ལྐུགས་ཤོས་དེ་དགེ་སྦྱོང་གཽ་ཏ་མ་རེད་ཟེར་ཡག་སོང་འདྲ་ད། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དུག་ཕུལ་དུས་ཡག་སོང་འདྲ་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྒྱོགས་འཕེན་དུས་ཡག་སོང་འདྲ། སྒྱོགས་འཕེན་སུ་ཚོ་མེ་སྒྱོགས་དེ་འདྲ་རྒྱབ་དུས་ཡག་སོང་འདྲ། དུག་མདའ་འཕེན་དུས་ཡག་སོང་འདྲ། འདྲ་མ་འདྲ་ཡོང་གི་འདུག་ག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་སྐུ་མཆེད་རེད། ཁོ་རང་གི་ཨ་ཁུ་ལགས་ཀྱི་བུ་རེད། ལྷས་བྱིན་ཟེར་མཁན་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དུག་ཤ་ཕུལ་སོང་བ། མི་དེ་ལས་སྐྱག་རྫུན་ས་ཟབ་རྫུ་ཆང་འཛམ་བུ་གླིང་ལ་མི་འདུག་ཟེར་ནས། ད་དེ་སྐྱག་རྫུན་བཤད་གི་སྐྱག་རྫུན་བཤད་གི་ཟེར་བྱས་ཁྱེའུ་ལབ་སོང་བ། ཨ་ནི་རིག་གནས་གསར་བརྗེ་ཟེར་ཅིག་དཔེ་དུས་ཚོད་སྡུག་ཅག་ཞེ་པོ་ཤར་ཡོང་བའི་ཁ་ཐུག་སླེབས་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཁ་ཞེ་པོ་ཅིག་བཏང་སོང་བ། ལྐུགས་ཤོས་ནང་གི་ལྐུགས་ཤོས་དཔེ་གྱུར་ནས་དཔལ་འབྱོར་ཡར་རྒྱས་མ་འགྲོ་ཡ། མི་རིགས་ཡར་རྒྱས་མ་འགྲོ་ཡ། གང་ག་མི་འདི་བཟོས་འཇོག་རེད་ཟེར་བྱས་ཞེ་པོ་དགག་པ་བཏང་སོང་བ། དེ་འདྲ་རེད་བ་ཡ། དེ་རིང་ཁའི་ཆ་མཚོན་པའི་ནང་ལ་དཔེ་བླ་མ་བསམ་གྱིས་མི་ཁྱབ་པ་དཔེ་ཉམས་རྟོགས་ཕུན་སུམ་ཚོགས་པ་ཡོད་དུས་འདི་འདྲ་འདི་ལས་ཡང་ང་ཚོ་ཁ་བཏང་བྱེད་དུས་ཡང་འདི་ཆགས་བསྡད་ཀྱི་ཡོད་རེད་བ། དེ་མི་ལ་ཆ་བཞག་ཞིག་ལ་ཡོད་མ་རེད། ད་དངོས་གནས་ཆ་བཞག་ཡོད་མ་རེད། ཁོ་བཏང་མཁན་ཡོད་སྲིད་པ་རེད་དེ་བཞག་ཞུ་རྒྱུ་རེད་མ་གཏོགས་ཅིག་གེ་གེ་བཤད་ཡོད་མ་རེད། སྔོན་མ་ང་ཚོ་ཡུལ་འབྲས་སྤུངས་ལ་ཡང་རྒན་རིན་པོ་ཆེ་གིས་གསུང་ཆོས་གནང་བསྡད་པའི་ཁ་ཐུག་ང་ཚོ་དེ་ཁག་ཅིག་རྒྱུས་ཡིན་པ། གསུང་ཆོས་གནང་བསྡད་པའི་ཁ་ཐུག་ལ་ཡང་ཁག་ཅིག་ད་དངོས་གནས་དཔེ་ཞེ་པོ་ཅིག་རྒན་རིན་པོ་ཆེ་གིས་དཔེ་གདུལ་བྱ་ཆགས་ནས་ལམ་རིམ་དེ་ག་ས་ག་ནས་དཔེ་རྒྱུད་ལ་སྐྱེས་བྱས་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་དེ། ཡང་ཁག་ཅིག་གིས་དེ་འགྲིག་གི་མི་འདུག་བཤད་ནས་ལབ་ལོ་ཞེ་པོ་ཅིག་བཏང་བྱས་སྡོད་མཁན་དེ་འདྲ་ཡོད་རེད་པ། ཁོ་ལམ་རིམ་དཔེ་ཤེས་ཀྱི་མ་རེད། ཁོ་ཁྲིད་མཐོ་པོ་ཞེ་པོ་བརྒྱབ་ཤག་གང་བྱུང་མང་བྱུང་ལབ་ནས་དེ་100%ཡོད་རེད་ད། ཨ་ནི་རྗེ་བཙུན་མི་ལ་ཞལ་བཞུགས་པའི་ཁ་ཐུག་ལ་ཡང་། རྗེ་བཙུན་མི་ལ་ལ་ཁ་བཏང་མཁན་ཞེ་པོ་ཅིག་འདུག་ཉི་མ་གཅིག་རས་ཆུང་པ་ཞེ་པོ་ཅིག་ངར་བྱས་དཔེ་རྗེ་བཙུན་མི་ལ་ལ་ཁ་བཏང་མཁན་དེ་གིས་དཔེ་ད་ལྟ་ད་ལ་སྐད་ཅིག་དེ་ཉིད་ལ་ཡང་ད་བྲེལ་ལས་བྱེད་ཀྱིན་བྲེལ་ལས་བྱེད་ཀྱིན་ཟེར་ད་ད་བསད་ཡིན་ཟེར་གྱི་ཡོད་རེད། སེ་གོལ་ད་དེ་ཅིག་གི་རིགས་ཤུགས་པོ་རེད། བླ་མ་ལ་རྟོགས་པ་ནུས་པ་དེ་འདྲ་ཞིག་ཡོད་རེད། རྗེ་བཙུན་མི་ལས་མར་ཙུག་གུ་སྡོད་ཨ་ཟེར་ན་ཁྱོད་ཁོང་ཁྲོ་མ་བྱེད་ཟེར་ནས་བཟོད་པ་སྒོམ་དགོས་རེད་ཟེར་དེ་རེད་ཟེར། ག་དུས་ཡིན་ནའི་ཡོད་ད། གནས་ཚུལ་ག་འདྲས་བྱས་ན་ལ་ཡག་སོང་གི་གནས་ཚུལ་ཅིག་དང་སྡུག་སོང་གི་གནས་ཚུལ་ཅིག་གཉིས་ཡོད་རེད་པ། ང་རང་ཚོ་མི་ཐེབས་ཆག་ཅིག་ལ་དེ་100%ཡོང་དུ་ཡོང་། དེ་གཟིགས་འདུག་བ། དཔེར་ན་ང་ཚོ་དཔེ་ཆ་འདི་བརྩམས་མཁན་གྱི་སྤྱོད་འཇུག་མཁན་པོ། དཔེ་ཆ་འདི་བརྩམས་མཁན་གྱི་སྤྱོད་འཇུག་མཁན་པོ་ད་ང་རང་ཚོས་མར་བལྟས་སྡོད་དུས་ད་ཨ་མ་མ་མ་ད་ག་རང་བླ་མ་དེ་ཧང་སངས་ཅིག་འདུག་བ། བཀའ་མོལ་ཡག་པོ་ད་ག་རང་གསུང་གི་འདུག་ད་ལོ་ས་ག་ཟླ་ཁ་ཐུག་ལ་ཡ་ང་ཚོ་དེ་ལེའུ་བདུན་པ་མར་ཉན་ཡིན་པའི་ཁ་ཐུག་ལ་ཡ་ཅིག་སེམས་ལ་དཔའ་སྐྱེད་སྟངས་དང་ཀླད་ཀོར་ལ་སྟངས་དེ་གི་ག་འདྲས་བསླབས་སོ། བཀའ་མོལ་ཡག་པོ་ཞེ་པོ་གསུངས་འདུག་ད་དེ་རིང་དེ་གྲོགས་པོ་སྒྲིག་སྟངས་དང་དེ་འདྲས་ཀྱི་ཐོག་ལ་ག་འདྲས་གསུངས་ཡོང་གི་འདུག་ང་ཚོའི་ཅིག་ཉི་མ་གང་ཆུ་ཚོད་24རིང་གནས་ཚུལ་དེ་ག་གང་ག་སྤྱོད་འཇུག་མཁན་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ། འོ་ཁོང་གིས་ཅིག་ང་ཚོའི་ནང་ལ་མར་ཕེབས་བྱས་གཟིགས་ཀྱི་ཡོད་པའི་བཟོ་གསུང་གི་ཡོད་པའི་བཟོ་དེ་རིགས་གསུང་གི་འདུག་བ། རེད་དེ་སྤྱོད་འཇུག་མཁན་པོ་ལ་ཁ་བཏང་མཁན་ཕྱོགས་བསྡུས་ཡོད་པ། བུདྡྷ་སུདྡྷ་གུཔྟ་བཤད་བྱས། ཟ་རྒྱུ་བཤད། ཉལ་རྒྱུ་བཤད། གཏོང་རྒྱུ་བཤད། དེ་འདྲས་མ་གཏོགས་ཤེས་ཀྱི་མ་རེད་བཤད་ནས། སྤྱོད་འཇུག་དང་པོ་གསུང་དགོས་ཡ་དེ་འོ་འདུག་སེ་ཡིན་པ། དེ་ང་ཚོ་ལྟ་ཡ་ཡོད་མ་རེད་ད། སུ་གང་ལ་ལྟ་ཡ་ཡོད་མ་རེད་ད། སོ་སོའི་སྐྱེ་བོའི་ཁ་ཟ་དེ་ལ་རྒྱུན་ནས་ལྟ་ཡ་ཁུར་ཡོད་མ་རེད། རྒྱུན་ནས་ཆ་བཞག་ཡ་ཁུར་ཡོད་མ་རེད། ཡག་པོ་རེད་ཟེར་མཁན་ཡོད་རེད། སྡུག་ཅག་རེད་ཟེར་མཁན་ཡོད་རེད། འདྲ་མ་འདྲ་18ཡོད་རེད། ང་ཚོ་ལྟ་བུ་ཅིག་ལ་ཆ་མཚོན་པ་ནས་ལན། དགོན་པར་བསྡད་དགོས་རེད། ཧུར་ཐག་པ་ཐག་བྱེད་དགོས་རེད། དཔེ་ཆ་ཧུར་ཐག་པ་ཐག་ལྟ་དགོས་རེད་ཟེར་མཁན་དེ་འདྲའི་ཡོད་རེད། ཡང་དགོན་པར་སྡོད་རྒྱུ་ཡོད་མ། དགོན་པར་བསྡད་ན་དཀའ་ལས་ཁག་པོ་ཞེ་པོ་ཅིག་དེ་ལས་མ་སྤྱི་ཚོགས་སྒང་ལ་མར་སྡོད་དགོས་ཟེར་མཁན་དེ་འདྲའི་ཡོད་རེད། སྣ་ཚོགས་འདུག་ག་ད་གང་ག་ཉན་ནི་ཉན་ཡ་ཡོད་མ་རེད་ད། དེ་ན་ད་འདིའི་སྤྱོད་འཇུག་མཁན་པོས་ཡག་པོ་ཞིག་གསུངས་འདུག་ག་བདག་ལ་སྨོད་པ་གཞན་ཡིས་ནི། བསྟོད་པས་བདག་དགར་ཅི་ཞིག་ཡོད། མི་གཞན་དག་ཁ་ཤས་ང་སྨད་ར་ཞེ་པོ་ཅིག་བཏང་གི་ཡོད་རེད། དེ་སོང་ངས་མ་སྐྱིད་པོ་ཞེ་པོ་ཅིག་སྡོད་དགོས་རྒྱུ་མཚན་ཅང་མི་འདུག་ག་རེ་ཟེར་ན་ང་བསྟོད་བསྔགས་བཏང་མཁན་ཁ་ཅིག་འདུག་ག་ད་ང་བསྟོད་བསྔགས་བཏང་མཁན་ཁ་ཅིག་ཡོད། དེ་སོང་ངས་དཔེ་ཞེ་པོ་ཅིག་དགའ་བྱས་ང་ད་ཞེ་པོ་ཅིག་མེད་འགྲོ་བསམ་བསམ་གི་ང་རྒྱལ་སྤོབས་པ་ཞེ་པོ་ཅིག་སྐྱེས་བྱས་སྡོད་ཡ་དེ་འདྲའི་གལ་ཆེན་མ་རེད། ག་རེ་ཟེར་ན་རིགས་ཁ་ཅིག་ཁྱོད་རང་ལ་སྨད་ར་བཏང་གི་འདུག་ག་ཟེར། བསྟོད་བསྔགས་བཏང་འདུག་ད་ཞེ་པོ་ཅིག་དགའ་ནས་དགའ་རྒྱུ་ཟེར་མེད་འགྱོ། རྩ་བའི་སེམས་རེད་དེ་རང་ཕར་ཕུར་བྱས་བཞག་སྨད་ར་བཏང་ཡོད་དུས་ཞེ་པོ་ཅིག་སྡུག་ནས་སྡུག་རྒྱུ་ཟེར་གལ་མི་འདུག་རྩ་བའི་སེམས་རེད་དེ་རང་ཕར་ཕུར་བྱས། སོ་སོ་གཅིག་གི་ཆུ་ཚོད་24རིང་ང་ཆོས་ཀྱི་ཉམས་ལེན་སྐྱེལ་དགོས་ཡ་དེ་ཉམས་ལེན་ད་ག་རང་སྐྱེལ་བྱས་འགྲོ་མཁན་བྱུང་ན་ད་ག་འགྲིག་སོང་ང་། ཕྱོགས་གཏོགས་བྱུང་ས་རེད། གནས་ཚུལ་མང་པོ་བྱུང་ས་རེད། དེ་སོང་ད་ང་ཚོ་འདི་ཅིག་མཁྱེན་པ་ན་འདི་སེམས་ལ་ཕན་པོ་ཞེ་པོ་འདུག་ཧ་ལས་པའི་སེམས་ལ་ཕན་པོ་ཞིག་འདུག་གཞན་ང་ཚོ་ཅིག་ཆོས་ཡོན་ཏན་རེ་ཞིག་ཡང་སྦྱང་ཅིག་ཉམས་ལེན་རེ་ཅིག་ག་ལ་གང་འཚམ་རེ་བྱས་ཆོས་ཀྱི་གྲོགས་རེ་ཅིག་ཚུགས། ཆོས་དེ་ཚུར་ཅིག་ཁར་ཅིག་ཚུར་ཀློག་བྱས་གྲོས་རེ་ཅིག་ཚུར་ཅིག་ཐོག་ཡོང་པའི་ཁ་ཐུག་དེ་ཅིག་གཡས་གཡོན་དུ་ཨ་ནི་ཅིག་དེ་འདྲས་ཞིག་ཡོད་མ་རེད། ཕི་འདྲས་ཞིག་ཡོད་མ་ཅིག་བཤད་ཡོང་པའི་ཁ་ཐུག་ལ་ད་ང་ཚོ་སེམས་ཤུགས་རྦད་དེ་ཆག་བྱས་ཨོ་ད་དེ་འདྲས་ཞིག་མེད་པ་འདྲ་བསམ་རྦད་དེ་ཅིག་ཉ་ལས་ཅིག་དེ་ཡག་སུ་འདྲས་ཡོང་བསྡད་ཀྱི་འདུག་ག་དེ་ང་ཚོ་ཡོང་གི་མ་རེད་ད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། དེ་རིང་ཁ་སང་ང་ཚོས་ཅིག་གཞུང་ཞབས་པའི་ཡིག་ཚད་སྤུ་གུ་སློབ་གྲྭ་ཡིག་ཚད་བཏང་རྗེས་གཞུང་ཞབས་པའི་ཕ་གིའི་ལས་ཀ་རག་པ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ལ་དངོས་ཡོད་གནས་ཚུལ་ལ་གལ་ཆེན་པོ་རེད། རེད་དེ་མི་གང་གིས་གཅིག་གྱུར་བྱས་ཏེ་ལས་རིགས་འདི་ཡག་པོ་རེད་ཟེར་སུ་གང་མི་འདུག་ག་ཁྱེད་རང་གི་དགེ་རྒན་ཡག་པོ་ཞེ་པོ་ཅིག་རེད་བསམ་བསམ་བྱས་ནས་མི་གཞན་དག་ཅིག་ང་དགེ་རྒན་ལ་ཆོ་ཁུར་ཡོད་མ་རེད། ཅི་ཅི་མ་མ་ཅིག་ཡག་པོ་ཡོད་རེད་ཟེར་འདི་ལབ་ཀྱི་རེད་ཡང་། ད་ཡང་ཅི་ཅི་མ་མ་ཅིག་ཡག་པོ་ཞེ་པོ་ཅིག་ཡོད་རེད་བསམ་བསམ་བྱས་བསྡད་དུས་ཨོ་དགེ་རྒན་ལ་ཡིག་ཚད་བཏང་དགོས་ད་དགེ་རྒན་འདི་ཡག་པོ་ཞེ་པོ་ཅིག་ཡོད་རེད་ད་ཟེར། ཡང་འདི་རེད། མི་གང་གས་གཅིག་ལ་མཐུན་བྱས་འདི་ཡག་པོ་རེད་ཟེར་ཅེས་མེད་པ། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་བསྡད་པའི་ཁ་ཐུག་ལ་ཡ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ། དེ་དང་མཉམ་དུ་ཧིན་དི་ཡོད་རེད། གྲངས་ཅན་པ་ཡོད་རེད། བྱེ་བྲག་པ་ཡོད་རེད། རྒྱང་མེད་པ་ཞིག་ད་ཡོད་རེད། དེ་དང་མཉམ་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཡག་པོ་ད་ག་མི་གསུང་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་སངས་རྒྱས་བཅོམ་ལྡན་འདས་ལ་འགྲན་རྩོད་དུ་མ་སོང་ན་བྱས་ཏེ། སྐབས་དེའི་ཚེ་དེའི་དུས་ན་རྒྱ་གར་གྱི་སྤྱི་ཚོགས་ཀྱི་ནང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ལ་ཁ་བཏང་སྟོན་མཁན་ཞེ་པོ་ཅིག་འདུག་ག་ཕལ་ཆེར་70%ལྷག་ཅིག་ཁ་བཏང་གི་མི་འདུག་ཟེར། གུ་ཐ་མ་ཕྲ་མ་ཟབ་རྩུབ། ང་ཚོ་ཡིན་པ། ཞིང་པ་གཅིག་ཨ་ཅག་ལགས་གཅིག་དང་ཅོག་ལགས་གཅིག་ཞིང་ཁ་བཏབ་བྱས་བསྡད་དུས་དུ་སངས་རྒྱས་བཅོམ་ལྡན་འདས་ཕི་ནས་ཚུར་ཕེབས་ཡོང་བྱས། ཨ་ནི་ཨ་ཅག་ལགས་དེ་སངས་རྒྱས་མཇལ་བྱས་སངས་རྒྱས་ལ་དད་པ་ཞེ་པོ་ཅིག་སྐྱེས་ནས་ཨ་ནི་གཞན་དག་ཕུལ་ནས་ཕུལ་ཡག་གལ་མི་འདུག་དུ་སྲན་མ་སྤར་གང་སངས་རྒྱས་ཀྱི་ལྷུང་བཟེད་ནང་ལ་ཕུལ་བྱས། ཨ་ནི་སངས་རྒྱས་ཀྱིས་ལུང་བསྟན་གནང་སོང་ང་། སྲན་མ་དེ་ག་ཚད་ཡིན་ན་ད་གྲངས་ཀ་ག་ཚད་ཡིན་ན་ཅིག་ཡོད་རེད། དེ་འདྲ་རེ་ཅིག་བྱས་བྱས་ཁྱེད་རང་སུམ་ཅུ་སོ་གསུམ་གྱི་རྒྱལ་པོ་ལ་སྐྱེ་གི་རེད། ལྷ་ཡུལ་ལ་སྐྱེ་གི་རེད་བྱས་བྱས། དེ་གསུངས་ཡོང་དུས་ཨ་ནི་ཁོ་ཁྱོ་ག་དེ་ཚུར་ཡོང་བྱས་སངས་རྒྱས་ཀྱི་སྙན་ཅོག་ལ་ཡ་ཁོ་ཁ་བྱ་བྱས་སྐྱག་རྫུན་དེ་འདྲ་བཤད་རྒྱུ་ཡོད་མ་རེད་ད་ཞེས་དེ་འདྲ་ཞུས་སོང་ང་། ཟེར་ན་མི་གང་ག་བློ་ལ་འགྲོ་ཡ་མེད་པ། དངོས་གནས་དང་དངོས་གནས་བློ་ལ་འགྲོ་ཡ་ཡོད་མ་རེད། རྗེ་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་ཅིག་རེད། ཡག་པོ་ཞེ་པོ་ཅིག་རེད་ཟེར་མཁན་དེ་འདྲ་ཡོད་རེད། ཡང་རྗེ་རིན་པོ་ཆེ་ཟེར་མཁན་དེ་སྡུག་ཅག་ཞེ་པོ་ཅིག་རེད་ཟེར་མཁན་དེ་འདྲ་ཡོད་རེད། ཡང་གུ་རུ་རིན་པོ་ཆེ་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། ཡག་པོ་ཞེ་པོ་ཅིག་རེད་ཟེར། གུ་རུ་རིན་པོ་ཆེ་ཟེར་དེ་རྫུན་མ་ཞེ་པོ་ཅིག་རེད་ཟེར་མཁན་དེ་འདྲ་ཡོད་རེད། ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ང་ཚོ་བོད་ལ་ཕེབས་པ་དེ་བོད་པ་ཚོའི་བསོད་ནམས་རེད། བོད་པ་ཚོའི་དཔེ་ཅིག་དངོས་གནས་དཔེ་དཔལ་དུ་ཤར་བ་རེད། བོད་པ་ཚོའི་བདེ་སྐྱིད་རེད་ཟེར་ནས་ཟེར་མཁན་དེ། ཇོ་བོ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ལ་མ་བསྐྱོད་ས་བོད་ལ་སྤང་རྒྱན་རྒྱག་ག་ཡོང་པ་ཟེར་མཁན་དེ་འདྲ་ཡོད། སྣ་ཚོགས་ད་དེ་རིང་ཁ་སང་ང་ཚོ་མ་དེབ་མ་ལྟོས་དང་སྣ་མིན་སྣ་ཚོགས་བྲིས་འདུག་སྣ་མིན་སྣ་ཚོགས་ལས་ངན་བསགས་ཡག་སོང་རེད། བྱས་ཙང་ངས་ཁྱེད་རང་ཚོ་ལ་ཡ་དེབ་འདྲ་མ་འདྲ་མ་ལྟ་ཟེར་རྒྱུ་མཚན་འོ་དེ་རེད། འདྲ་མ་འདྲ་ཀློག་རྒྱུ་མ་འདྲ་མ་འདྲ་ལྟ་རྒྱུ་མ་ཡག་པོ་ཞིག་ལྟ་དགོས་རེད་ཟེར་བ་རྒྱུ་མཚན་དེ་རེད། གང་ག་ང་ཚོ་ཁ་ངོ་ཡ་བསྡད་ཤོག་མ་རེད། གང་ག་ཁ་ངོ་གི་འདུག་བ། གསང་སྤྱོད་ཁ་ངོ་གི་འདུག་ཅི་བྱང་ཁ་ཤས་རྒྱུ་ནས་ལྟ་དགོས། ཨ་ནི་ང་ཚོ་དཔེ་ཆ་ལྟ་མྱོང་ཡོད་དུ་འཇོག་གི་ཆུ་ཚད་ཅིག་ག་ལ་གང་ཚོད་ཅིག་ཡོད་ན་ད་སོ་སོས་བལྟས་བྱས་ཡིན་དེ་བཏང་ཤེས་ཀྱི་རེད་བ། ང་ཚོ་མང་ཆེ་དཔེ་ལྟ་མྱོང་མེད་པ། ཨ་ནི་འདི་མེད་འགྲོ་བསམ། ཕ་གི་མེད་འགྲོ་བསམ། ཡི་གེ་མེད་འགྲོ་བསམ། མི་གེ་མེད་འགྲོ་བསམ། འདུག་སེ་འགྲོ་ཡ་ཆགས་འགྲོ་གི་རེད། ད་འདི་སེམས་ལ་ཕན་པོ་ཞིག་མི་འདུག་པས། འོ་དེ་རེད། འདི་པཱ་ལགས་ཀྱི་འདུག་བ། འདི་ཉམས་ལེན་སྤྲོད་ཤོག་ད། ད་ང་ཚོ་གང་ག་འདི་འདྲ་རེད་ད། དེ་ཡག་པོ་ཞེ་པོ་ཅིག་རེད། ནང་ང་ཨ་མ་ཡིན་ནའི་ལ་བསམ་དེ་རེད་ད། ནང་ང་པཱ་ལགས་ཡིན་ནའི་ལ་བསམ་དེ་རེད་ད། དགོན་པའི་ནང་སྐུ་ཞབས་ཡིན་ནའི་བསམ་དེ་རེད་ད། ཆོས་ལགས་ཡིན་ནའི་ལ་བསམ་དེ་རེད་བཏང་བཞག་ན་ཨ་ནི་ཅི་བྱ་རེད་བ། ལྷོབ་ཤིག་གི་སྡོད་ཡ་རེད། ཨ་ནི་རེ་ཉག་སུར་བྱས་དཔེ་ཅིག་ཆོམ་ཆོ་ཆོ་ཅིག་ཚག་སྒྲ་སྡིག་སྒྲ་འགྲོ་ས་མེད་པ་ཞིག་སྡོད་ད། ཨ་ནི་དངོས་གནས་ཅིག་མི་ཚེ་རག་དོང་ནང་ལ་འཛུལ་བ་རེད། རླུང་འཛིན་ནང་ལ་འཛུལ་བ་དེ་ཅི་བྱ་རེད། སོ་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 ཡ་བུ་ཚོ་དོག་པོ་ཡར་བཟོས་བྱས་ཆོག་ཡོད་མ་རེད། མི་ཚེ་སྐྱོ་པོ་ཞེ་པོ་ཅིག་ཨ་ནི་ཕལ་ཆེར་ཚེ་ལས་གནོད་གི་རེད། ཚེ་ཐུང་འགྲོ་གི་རེད། འོ་དོ་སྡོད་དགོས་ད་ཧོབ་ཤི་ཤི་ཟེར་བ་དེ་བ་དེ་གལ་ཆེན་པོ་རེད། ཚིག་དོན་ཚོ་ཞིབ་པོ་ཅོག་ད། དེ་དང་དེ་ཉིད་ཕ་ཤོག་གི་རྟགས། འཕྲད་ན་དགའ་བས་མགུ་བྱ་སྟེ་དེ་ངོ་མ་རེད། གསུང་གསུམ་ཞིག་འདུག་བ། འཕྲད་ན་དགའ་བས་མགུ་བྱ་སྟེ་འདྲིས་ཤིང་ཉེ་དུ་མི་འགྱུར་བར། ཐ་མལ་པ་ཙམ་ལེགས་པར་བྱ། ཨ་ནི་དེ་གའི་ཐུག་ཚར་སོང་ན་ཀུན་ལ་མངོན་ཞེན་མ་གཏོགས་ཤིག་འདྲིས་པ་མེད་པར་གནས་པར་བྱ། ད་དེ་གལ་ཆེན་པོ་འདུག་བ། དེ་འདྲ་ཅིག་བྱུང་ན་ཨ་ནི་སྐྱིད་ཤང་རེད་འདུག་བ། ད་འདི་ཤང་ལ་མ་མང་པོ་ཡོད་དེ་ཨ་མང་པོ་ཞེ་པོ་ཅིག་རེད། བདག་ལ་སྨོད་པ་གཞན་ཡོད་ན་བསྟོད་པས་བདག་གིར་ཅི་ཞིག་ཡོད། བདག་ལ་བསྟོད་པ་གཞན་ཡོད་ན་སྨད་པས་མི་དགར་ཅི་ཞིག་ཡོད་ཅེས། འོ་འདུག་ཟེར་ད། དེ་རིང་ཁ་སང་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཞེ་པོ་ཅིག་ལས། ད་དངོས་གནས་དཔེ་ཅིག་རིས་སུ་མ་ཆད་པའི་གང་གས་ཅིག་ད་ཕ་གིའི་མགོ་གཏུགས་ནས་ཁས་ལེན་གྱི་མི་འགྲོ་གསུང་འདྲ་ཡོད་དེ་ཡང་ཁ་ཅིག་གིས། གཅིག་བྱས་ཤག་གཉིས་བྱས་ཤག་ཟེར་ལབ་མཁན་དེ་འདྲ་ཡོད་རེད། ད་སྣ་ཚོགས་སྣ་ཚོགས་རེད། ད་དེ་ང་ཚོ་སུ་སུ་ལ་ང་ཚོ་ཤེས་ཤེས་བྱས་ན། ད་འདི་གས་མཁྱེན་པ་ཞིག་ཤོག་ཨ། འདི་གང་གས་མཁྱེན་པ་ཞིག་དགོས་ཨ་དེ། གལ་ཆེན་པོ་འདུག་ཚིག་དོན་དུ་ཚིག་གཅིག་གིས་ཞུ་ཡ་མི་འདུག་ག་ང་ཚོའི་མི་ཚེ་ནང་ལ་དཔེ་བྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད་ཤག་བདག་ལ་སྨོད་པ་གཞན་ཡོད་ན་བསྟོད་པས་བདག་གིར་ཅི་ཞིག་ཡོད། བདག་ལ་བསྟོད་པ་གཞན་ཡོད་ན་སྨད་པས་མི་དགར་ཅི་ཞིག་ཡོད་ཅེས། ད་ང་ཚོས་དེ་སོ་སོའི་སྐྱེ་བོ་ལ་གྲོགས་པོ་སྒྲིག་རྒྱུ་ཡོད་མ་རེད། སོ་སོའི་སྐྱེ་བོ་ལ་གྲོགས་པོ་སྒྲིག་བྱས། སོ་སོའི་སྐྱེ་བོ་ལ་དཔེ་སྒྲིག་ཨ་ནི་དགའ་མོ་ཉེ་པོ་བྱེད་ག་བྱེད། ཟ་རེས་རྒྱག་ག་བྱེད། འཐུང་རེས་རྒྱག་ག་བྱེད། འཛོམས་རེས་རྒྱག་ག་བྱེད་ན་སྐྱོན་ག་རེ་ཡོད་རེད་ཟེར་གྱི་འདུག་ན། སྐྱོན་འདི་ཡོད་རེད་གསུངས་པ་འདྲ། སེམས་ཅན་མོས་པ་སྣ་ཚོགས་པ། རྒྱལ་བས་ཀྱང་ནི་མི་མགུ་ན། བདག་འདྲ་ངན་པས་སྨོས་ཅི་དགོས། དེ་བས་འཇིག་རྟེན་བསམ་པ་བཏང་། དེ་དངོས་གནས་རེད་འདུག་ག་ད་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་པ་རེད། ལོ་2500་ཅིག་གི་སྔ་རོལ་ལ་ཡང་རྒྱ་གར་ལ་ཕེབས་ནས། ཁོ་རང་འཁྲུངས་སའི་མི་རིགས་དང་ལུང་པ་དང་བཅས་པ་གང་ག་རྒྱ་གར་ཆས་བྱས་དེ་ལ་ཆོས་འཁོར་བསྐོར་རེད་པ། ཨ་ནི་ང་ཚོ་དགོངས་པ་ཡག་པོ་བཞེས་ད། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་པ་རེད། དངོས་གནས་སངས་རྒྱས་བཅོམ་ལྡན་འདས་སུ་དུ་དང་དཔེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། ཐུགས་རྗེ་རེད། རྫུ་འཕྲུལ་རེད། གང་གི་ཆ་ནས་ཀྱང་ད་ཐོགས་པ་མེད་པ་ལྟ་བུར་ཞིག་ཡོད་རེད་དེ། གང་ལྟར་གདུལ་བྱའི་ལས་དང་བསོད་ནམས་དང་དེ་འདྲས་ཀྱི་ཐོག་ནས་མ་འགྲུབ་པ་ཟེར་ན་ཡང་འདྲ། ཁམས་དང་མོས་པས་མ་འགྲུབ་པ་ཟེར་ན་ཡང་འདྲ། སྐབས་དེའི་ཚེ་དེའི་དུས་ན་རྒྱ་གར་གང་ག་སངས་རྒྱས་བཅོམ་ལྡན་འདས་ལ་དད་པ་བྱེད་ཆགས་མི་འདུག་ག་གང་ག་ནང་པ་བཟོ་ཐུབ་མི་འདུག་ག་རྒྱ་གར་འདིའི་ནང་ནས་བརྒྱ་ཆ་ག་ཚད་ནང་ཅིག་བརྒྱ་ཆ་ག་ཚད་ནང་ཅིག་ནང་པ་ཆགས་བཞག་མ་གཏོགས། ད་ལྟ་ཡིན་ནའི་ལས། རྒྱ་གར་མང་ཆེ་ཕལ་ཆེར་བརྒྱ་ཆ་70་ཙམ་ཅིག་ཧིན་དི་རེད། ད་ལྟ་ཡིན་ནའི་ལས་ད་ག་རང་རེད། བརྒྱ་ཆ་70་ཙམ་ཅིག་ཧིན་དི་རེད། ནང་པ་བརྒྱ་ཆ་20་ཙམ་ཅིག་མ་གཏོགས་ཡོད་མ། དེ་ནས་བརྒྱ་ཆ་1་ཙམ་ཅིག་ཁ་ཆེ་རེད། བྱེ་བྲག་པ་ཡོད་རེད། སྤྱི་བོ་ཡོད་རེད། རྒྱ་མི་ད་འདི་བཞིན་དུ་ཕལ་ཆེར་ཨ་ཡོད། ཕལ་ཆེར་ཡོད་ཀྱི་མ་ནུབ་ཚར་བ་འདྲ། ད་ཧིན་དི་རྒྱ་ཆེན་པོ་རེད། དབང་ཕྱུག་ཆེན་པོ་སྟོན་པ་ལ་ཁས་ལེན་བྱས། ཁོ་རང་ཚོས་སངས་རྒྱས་ཟེར་ནའི་འདྲ། སྐྱབས་བསྟེན་ས་ཟེར་ནའི་འདྲ། ག་ཟེར་ནའི་ལས། ལྷ་དབང་ཕྱུག་ཆེན་པོ་ཟེར་དུས། ང་ཚོ་ད་ཚངས་པ་དུང་གི་ཐོར་ཅོག་ཅེས་དེ་འདྲ་ཚད་ཚད་རེད་ཤག་རེད། མང་ཆེ་ཚུར་ནང་པ་ཅང་བཟོ་ཐུབ་མི་འདུག་ག་དཀའ་ལས་ཁག་པོ་རེད་འདུག་ག་ད་ང་ཚོ་བོད་ལ་ཡང་དམིགས་བསལ་གྱི་ཁྱད་ཆོས་དེ་བོད་པ་ཚོ་བསོད་ནམས་ཀྱི་སྟོབས་ཀྱིས་ཟེར་ན་ཡང་འདྲ། གང་ལྟར་ཅིག་ལྷ་བླ་མ་ཚོའི་བྱིན་རླབས་ཀྱི་སྟོབས་ཀྱིས་ཟེར་ན་ཡང་འདྲ། བོད་པ་ཕལ་ཆེར་ད་བརྒྱ་ཆ་99་ཙམ་ཅིག་མ་གཞི་བོད་པའི་ནང་ལ་ཁ་ཆེ་ཞིག་ཉན་ཡོད་རེད། བོད་པའི་ནང་ལ་ཡེ་ཤུ་ཞིག་ཉན་ཡོད་རེད། རེད་དེ་བོད་པ་ཕལ་ཆེར་ད་བརྒྱ་ཆ་99་ནང་པ་ཡིན་ཟེར་ནས་ཕལ་ཆེར་ཆོག་ད་རྒྱ་གར་ལ་ཆ་ན་ནང་པ་བཟོ་ཐུབ་མི་འདུག་ཨ། སངས་རྒྱས་དངོས་སུ་ཕེབས་དུས་སུ་ལུང་པ་འདི་ལ་ལས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ནས་གང་ནང་པ་ཅང་བཟོ་ཐུབ་མི་འདུག་ཨ། སེམས་ཅན་མོས་པ་སྣ་ཚོགས་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་མགུ་ཐུབ་ཀྱི་མ་རེད་གསུངས་པ་དང་། སེམས་ཅན་མོས་པ་སྣ་ཚོགས་པ་རྒྱལ་བས་ཀྱང་ནི་མི་མགུ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ག་བློ་ལ་བབ་བསྟུན་རྒྱུ་ཅིག་དང་གང་ག་མགུ་བསྟན་རྒྱུ་ཅིག་སངས་རྒྱས་ཀྱིས་གནང་ཐུབ་ཀྱི་མ་རེད། དཔེར་ན་ཆང་ལ་དགའ་པོ་ཞེ་པོ་ཅིག་ཡོད་དུས་ཀྱང་བི་ཇུ་ལ་དགའ་པོ་ཞེ་པོ་ཅིག་ཡོད་དུས་ཀྱང་བི་ཡ། དེ་ལ་དགའ་པོ་ཞེ་པོ་ཅིག་ཡོད་དུས་ཀྱང་གཅིག་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བི་ཡ་གནང་ཡ་མེད་པ། ཨ་ནི་གཅིག་སྟག་གཟིག་རྩེད་དུས་ཡག་སོང་ཙང་མ་ཅང་རྩེད་དུས་ཡག་སོང་དེ་འདྲ་ཡི་གཅིག་དགའ་པོ་ཞེ་པོ་ཅིག་ཡོད་དུས་ཀྱང་མི་དེ་འདྲ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་ཅང་སྤྲད་སྟག་གཟིག་སྤྲད་བྱས། འོ་རྩེད་ཤོག་ཨ་ཆེན་དེ་འདྲ་མེན་པ། གང་ག་བློ་ལ་ཡོད་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་ཐུབ་ཀྱི་མ་རེད་ད། རྒྱགས་པ་རྒྱག་འདོད་ལངས་དུས་ཀྱི་གཅིག་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གྲི་སྤྲད་རྒྱགས་པ་སྤྲད་རྡོ་སྤྲད་ཅིག་རྒྱོབ་ཤོག་ཟེར་དེ་འདྲ་ལབ་ཀྱི་མ་རེད་པ། གང་གའི་བློ་ལ་བབ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་ཐུབ་ཀྱི་ཡོད་མ་རེད། སེམས་ཅན་མོས་པ་སྣ་ཚོགས་པ་རྒྱལ་བས་ཀྱང་ནི་མི་མགུ་ན། དཔེར་ན་སེམས་ཅན་ཁ་ཅིག་ཁ་ཆེའི་ཆོས་ལ་མོས་པ་ཡོད་རེད། ཁ་ཅིག་ཡེ་ཤུ་གི་ཆོས་ལ་མོས་པ་ཡོད་རེད། ཁ་ཅིག་ཧིན་དི་ལ་མོས་པ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཕ་གིའི་རྒྱ་གར་ལ་ཕེབས་བསྡད་པའི་ཁ་ཐུག་དེ་རྒྱ་གར་མི་རིགས་ཀྱི་ནང་ནས་བརྒྱ་ཆ་70་ཙམ་ཞིག་ཧིན་དི་ལ་མོས་པ་འདུག་ག་ནང་པ་ལ་མོས་པ་མི་འདུག་ག་ག་མ་ན་ཅིག་འདུག་ཨ་ནི་ནང་པ་ལ་མོས་པ་མེད་པ་བྱས་སངས་རྒྱས་ལ་མོས་པ་མེད་ཙང་སངས་རྒྱས་ལ་དུག་ཞིག་དང་ཕུལ་གང་བྱུང་མང་བྱུང་བྱེད་ཀྱི་འདུག་ག་སངས་རྒྱས་དེ་སྔ་ཚོ་དགོངས་པ་རྫོགས་རོགས་བྱས་ན་བསམ་བྱས། འདི་མ་བསྡད་རོགས་བྱས་ན་ཡག་པོ་བྱུང་ང་ཟེར་བྱས། དུག་ཞིག་དང་ཕུལ་བྱས་གྲ་མ་ན་བྱེད་ཀྱི་འདུག་ག་རྗེ་བཙུན་མི་ལ་ང་ཚོ་དགོངས་པ་རྫོགས་ག་ལ་མའི་ཁ་ཐུག་འདུག་ག་ལས་རྗེ་བཙུན་མི་ལ་ལ་ཡང་། ཡང་ཅིག་རྩ་སྦུག་ཟིན་ཅིག་གིས་ཡང་དུག་ཕུལ་བྱས། གོ་ལོག་གང་ཚོ་སྐྱེལ་ཤོག་རྣམ་ཐར་ནང་ལ་ཡོད་པ། གང་ག་ཅིག་བློ་ལ་ཅང་བབ་ཀྱི་མི་འདུག་ག་དེ་བབ་ཐུབ་ཡ་ཡོད་མ་ད། ད་ང་རང་ཚོ་སོ་སོའི་ངོས་ནས་ང་རང་ཚོ་དཔེར་ན་སོ་སོ་གྲྭ་པ་བྱས་ནའི་འདྲ། སོ་སོ་མི་ནག་བྱས་ནའི་འདྲ། ནང་པ་ཡིན་ནའི་འདྲ། ཨ་མ་ཡིན་ནའི་འདྲ། གྲོང་པ་དབྱེར་མེད་དང་བཅས་པ་གང་ག་བློ་ལ་བབ་ཞིག་དང་གང་ག་མགུ་བ་ཞིག་ང་ཚོས་བྱེད་ཐུབ་ཀྱི་མ་རེད། ང་ཚོ་ཕར་བཤད་ན་སངས་རྒྱས་ཀྱིས་གནང་ཐུབ་ཀྱི་ཡོད་མ་རེད་ད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ལོ་ངོ་2500་ལྷག་ཞིག་སོང་དེའི་ནང་ལ་ད་ལྟ་འཛམ་བུ་གླིང་གི་མི་གང་ག་ནང་པ་ཅང་བཟོ་ཐུབ་ཀྱི་མེད་པ། ནང་པ་བྱེད་དགོས་ཡོད་མ་རེད། འཛམ་བུ་གླིང་གི་མི་ཡོངས་རྫོགས་ལ་ནང་པ་བྱས་ན་ཆོས་ཡོད་ན་མེད་ན་མི་ཤེས་ད། ག་རེ་ཟེར་ན་ཁོ་ཁ་ཆེ་ལ་ལས་འབྲེལ་ཡོད་དུས་འཇོག་ཡོད་རེད། ཡེ་ཤུ་ལ་ལས་འབྲེལ་ཡོད་དུས་འཇོག་ཡོད་རེད། ཇིའུ་ལ་ལས་འབྲེལ་ཡོད་དུས་འཇོག་དེ་འདྲ་ཡོད་རེད། ཁོ་རང་ལ་ལས་འབྲེལ་ཡོད་དུས་འཇོག་དེ་ཁོ་རས་བྱས་བྱས་ན་ཁོ་རང་མོས་པ་ཆགས་ཡོད་རེད་པ། དཔེར་ན་རྗེ་རིན་པོ་ཆེ་རི་བོ་དགེ་ལུགས་པ་ཞིག་ནས་དེ་ལ་ལས་འབྲེལ་ཡོད་དུས་འཇོག་སྨོན་ལམ་ཡོད་དུས་འཇོག་བྱས་ན་ཁྱེད་རང་དགེ་ལུགས་ཀྱི་ཆོས་ཤིག་དང་འགྲིག་གི་ཡོད་རེད། ཨ་ནི་མི་གུ་རུ་རིན་པོ་ཆེ་ཞེས་རྙིང་མ་ལ་ལས་འབྲེལ་ཡོད་དུས་འཇོག་ཚེ་རབས་སྔ་མ་ལ་ཡང་ཅིག་ལས་འབྲེལ་ཤུགས་ཆེ་ཡོད་དུས་འཇོག་འདི་ནི་རྙིང་མའི་ཆོས་ཤིག་དང་ཕན་ཐོགས་ཆགས་ཡོད་རེད། གྲུབ་འབྲས་ཐོན་ན་དགའ་ཡོད་རེད། ད་ག་ནང་བཞིན་ས་སྐྱ་ད་ག་ནང་བཞིན་བཀའ་བརྒྱུད། གང་ག་རྙིང་མ་བྱེད་དགོས་རེད། གང་ག་དགེ་ལུགས་བྱེད་དགོས། ང་ཚོ་ག་པར་ལབ་ཐུབ་ཀྱི་རེད། ལབ་ཐུབ་ཡ་མེད་པ། གུ་རུ་རིན་པོ་ཆེ་བོད་ལ་བྱོན་པ་རེད་དེ། བོད་པ་ཡོངས་རྫོགས་ལ་ང་རྙིང་མ་ཅང་བཟོ་ཐུབ་མི་འདུག་ག་རྗེ་རིན་པོ་ཆེ་བོད་ལ་ཕེབས་རེད་དེ། བོད་ལུང་པ་ན་མི་ཡོངས་རྫོགས་ལོ་གང་ག་དགེ་ལུགས་ཅན་བཟོ་ཐུབ་མི་འདུག་ག། དེ་བཟོ་ཐུབ་ཡ་མེད་པ། སོ་སོ་སོའི་ལས་འབྲས་དང་སོ་སོ་སོའི་དཔྲལ་ཀོ་དང་སོ་སོའི་འགྲོ་སྟངས་རེ་རེ་ཡོད། ད་ག་ནང་བཞིན་བྱས་ནས་ཤི་བྱས་ན་དགའ་གི་རེད་མ་གཏོགས་ཅིག། ད་ང་ཚོས་ད་ལྟ་ཅིག་གང་ག་སོ་སོ་ངོ་དེ་བསྡུ་ཡག་གི་རྩིས་རེ་ཞིག་རྒྱབ་བྱས། ཨ་མ་དེ་བསམ་བློ་ནང་ལ་གང་ག་སོ་སོའི་ཁྱིམ་ཚང་དེ་ནང་གི་དབང་ཆ་དང་བཅས་པ་གང་ག་སོ་སོའི་ལག་པ་ནང་ལ་སྡོད་ཡག་གི་རྩིས་རེ་རྒྱབ། སོ་སོའི་ཕ་གིར་ཅིག་སྟངས་འཛིན་རེ་བྱེད་ཡག་གི་རྩིས་རེ་རྒྱབ། པ་ཕ་དེ་འོ་དེ་རྩིས་རེ་རྒྱབ་བྱས། ཨ་ནི་གང་ག་སོ་སོའི་ལག་པ་འོག་དང་གང་ག་སོ་སོའི་དབང་འོག་སྡོད་ཡག་རྩིས་རེ་རྒྱག་གི་དེ་ད། ང་ཚོ་འཁྲུག་པོ་ཡོང་ཡག་འོ་དེ་ནས་ཡོང་གི་བ་རེད། འཁྲུག་པོ་མ་ཤེས་པ་འོ་དེ་ནས་མ་ཤེས་པ་ཆགས་ཀྱི་ཡོད་རེད། ད་ཕར་ཤི་ཤི་བྱས་སྡོད་ཤིག་དང་མ་ཤེས་པ་ཡོང་དགོས་རྒྱུ་མཚན་ཅི་ཡོད་མ་རེད་པ། དེ་ང་ཚོ་དགོངས་པ་བཞེས་དང་། ཨ་ནི་མར་མི་དྭགས་གསུམ་ཟེར་དང་དངོས་གནས་གཅིག་ད་སེམས་ཀྱི་གཏིང་ནས་དད་པ་ཡོད། རྗེ་བཙུན་མི་ལ་ལ་ད་ག་ནང་བཞིན་གུ་རུ་རིན་པོ་ཆེ་ལ་སེམས་གཏིང་ནས་དད་པ་ཡོད། དགའ་པོ་ཞེ་པོ་ཅིག་ཡོད། རྗེ་བཙུན་མི་ལ་ཟེར་དུས་བསམ་མི་ཁྱབ་པ་ད་ག་ནང་བཞིན་བླ་མ་མར་པ་ཟེར་བྱུང་སོང་། མཉམ་མེད་དྭགས་པོ་ལྷ་རྗེ་ཟེར་དུས་ཨ་མ་མ་མོ། ཧ་ལས་པའི་བླ་མ་ཡག་པོ་བྱུང་སོང་སྟེ། བོད་ཡོངས་རྫོགས་ལ་གང་ག་ཁོ་རང་ཚོ་དགེ་ཕྲུག་བྱས་བཀའ་བརྒྱུད་ཅན་བཟོ་ཐུབ་མི་འདུག་ག། རྙིང་མ་ཞེ་གཉིས་འདུག་ག། དགེ་ལུགས་ཞེ་གཉིས་འདུག་ག། དེ་འགྲིག་གི་ཡོད་རེད། སོ་སོའི་སེམས་ལ་ཡོད་པ་སོ་སོའི་མོས་པ་ཡོད་པ། གང་ག་བྱས་ཤག་ད་ག་འགྲིག་འགྲིག་ཡོད་རེད་པ། དེ་ཡག་པོ་ཞེ་པོ་རེད་ཡ། ཙང་ང་ཚོ་འོ་ད་འདི་བསམ་བཏང་དགོས་ད་སེམས་ཅན་མོས་པ་སྣ་ཚོགས་རེད། གང་ག་འདི་བཟོ་ཐུབ་ཡ་དེ་བྱུང་དཔེར་ན་ད་ལྟ་འཛམ་བུ་གླིང་ལ་ཡ། གང་ག་ནང་པ་བཟོ་རྒྱུ་ཕར་བཞག་ནས། གང་ག་ཆོས་ལ་དད་པ་ཡོད་མཁན་བཟོ་ཐུབ་གི་མ། འཛམ་བུ་གླིང་ནང་ལ་ཡ་ཆོས་ལ་དད་པ་ཡོད་མཁན་གི་མི་དེ་ཆོས་ལ་དད་པ་མེད་མཁན། ཇི་ལྟར་ཕལ་ཆེར་ཆོས་ལ་དད་པ་མེད་མཁན་མང་གི་ཡོད་རེད། འཛམ་བུ་གླིང་ལ་མི་དུང་ཕྱུར་67་68་ཞིག་ཡོད་ཟེར་གྱི་ཡོད་རེད་ད། དེ་རིང་ཁ་སང་གོ་སོ་སོས་རྩིས་བརྒྱབ་པ་ཆེ་མ་ན་མི་དུང་ཕྱུར་67་68་ཞིག་ཡོད་ཟེར་གྱི། དེ་གང་ག་ཆོས་ལ་དད་པ་ཡོད་མཁན་མི་མིན་པ། དེ་ནང་ལ་ཆོས་ལ་དད་པ་སྐོར་རྩ་བ་ཉིད་ནས་མ་ཤེས་མཁན་མི་ཕྱོགས་བསྡུས་ཡོད་རེད་པ། ང་ཚོའི་ལུང་པའི་ནང་ལ་ཕྱོགས་བསྡུས་ཡོད་རེད་པ། བོད་ལ་ཕྱོགས་བསྡུས་འདུག་ག། ལྷ་ས་ལ་ཕྱོགས་བསྡུས་འདུག་ག། དེ་གང་ག་ང་ཚོས་འདི་བཟོ་ཐུབ་ཡ་མེད་པ། ད་ང་ཚོས་འོ་དེ་བསམ་བློ་དེ་གཏོང་ཤོག་འདི་ཡག་པོ་ཞེ་པོ་ཅིག་འདུག་ཟེར་ནས་ད་ར་ཅིག་སྐད་དེ་ཅིག་བཏང་ཐུབ་མཁན་ཡིན་ད། ཨ་ནི་སོ་སོའི་བློ་སྐྱེད་དེ་དཔེ་ཆེན་པོ་ཆགས་ཀྱི་ཡོད་རེད། སོ་སོའི་བློ་སྐྱེད་དེ་དཔེ་ནང་ང་ནས་ཤེས་བྱས་ནས་མཐའ་ཡས་པོ་བྱས་ནས་ཆེན་པོ་ཆགས་སོང་ན་བུ་སུ་དོག་པོ་དེ་ཆགས་ཀྱི་ཡོད་མ་རེད། ཨ་ནི་བྱིས་པ་ཆགས་ཀྱི་ཡོད་མ་རེད་ད། འཕགས་པ་ཞེས་བྱ་ཁྱད་པར་དུ་འཕགས་པ་འཕགས་པ། འཕགས་པ་མཆོག་ཏུ་རིང་པོའི་འཕགས་པ་དེ་མ་རེད་ད། འཕགས་པ་མཆོག་ཏུ་རིང་པོའི་འཕགས་པ་དེ་ད་ཇི་སྙེད་མ་དེ་རེད་པ། ཁྱད་པར་དུ་འཕགས་པ་འཕགས་པ། བླ་མ་སྐྱེས་ཆེན་དམ་པ། འོ་འདི་ཆགས་ཀྱི་ཡོད་རེད། ད་ཁྱེད་ནི་བསམ་སྟངས་དགོས་རེད་པ། དཔེར་ན་ང་ཚོ་དགོངས་པ་བཞེས་དང་། འཛམ་བུ་གླིང་གི་མི་གང་གས་བོད་སྐད་རྒྱག་གི་ཡོད་ཟེར་ནས་ཡོང་ཡ་མེད་པ། ང་ཚོ་བོད་པ་ཚོའི་ངོས་ནས་འདི་འདྲ་བར་ཅིག་ཡིན་གྱི་དེ་དེ་ཡོང་ཡ་མེད་པ། ཨ་ནི་གོ་ས་ཚོའི་ངོས་ནས་བཤད་ན་འཛམ་བུ་གླིང་གི་མི་གང་གས་ཨིན་ཇི་རྒྱག་དགོས་ཟེར་གྱི་དེ་ནི་ག་འདྲས་རྒྱག་དགོས། ང་ཚོ་བོད་པ་ཚོ་ཨིན་ཇི་ག་འདྲས་རྒྱག་དགོས་རེད། ལྷག་པར་དུ་ཅིག་ཞིང་འབྲོག་ཁུལ་ལ་ཡ་བསྡད་བཞིན་དུ་ཨིན་ཇི་ག་འདྲས་རྒྱག་དགོས་རེད། ནོར་ལ་ཨིན་ཇི་རེ་རྒྱབ་བྱས་སྡོད་ཀྱི་ནི་མ་གཏོགས་ཅིག་རྒྱག་ཡ་མེད་པ། དེ་ཡོང་ཡ་ཡོང་མ་འདི་ལས་སོ་སོའི་རྣམ་ཐར་སོ་སོས་བསྐྱངས། སོ་སོའི་ཆོས་ལུགས་སོ་སོས་བྱས། དེ་ཕར་ཅིག་འགྱོད་པ་མེད་པ་ཡག་པོ་ཞིག་ཕར་བྱས་བྱས་བསྡད་ཤེ་ན། ད་རྡོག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 ་ཟེར་འདི་ག་རེ་ཟེར་གྱི་རེད། ད་ནི་འདི་སྤྱོད་འཇུག་གི་སེམས་ཅན་མོས་པ་སྣ་ཚོགས་པ་རེད་ཟེར་ན། ལབ་ཡག་དེ་ག་རེ་ཟེར་གྱི་རེད་ཟེར་དུས། གང་ག་སོ་སོའི་དབང་བ་ལ་འདུ་གི་ཡིན་ཤེས་བྱས་དཔེ་ཧམ་པ་ཆེ་བྱས་གང་ག་ལ་ཅིག་ཉབ་ཀྱི་སྟོན་ཡག་དེ་དེ་མ་ཤེས་ཟེར་གྱི་ཡོད། འདྲ་བོ་འདྲ་བོ་རེ་བྱས་ཤེ་ན་ཡག་པོ་ཡོད་རེད། དེ་གཅིག་བཤད། ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་གཅིག་ཡོད་པ། ད་ནི་འདིའི་ཚིག་འདི་འདྲ་བོ་ཞེ་པོ་ཅིག་རེད། སེམས་ཅན་མོས་པ་སྣ་ཚོགས་པ། རྒྱལ་བས་ཀྱང་ནི་མི་མགུ་ནུས་ཟེར་ཡ་དེ་འདྲ་བོ་ཞེ་པོ་ཅིག་སློབ་དཔོན་ཀླུ་སྒྲུབ་ཀྱིས། ཐམས་ཅད་མགུ་བར་རྒྱལ་བས་ཀྱང་མ་ནུས་གསུངས་པ་རེད། མི་གང་ག་བློ་ལ་བབ་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ནུས་ཀྱི་མ་རེད། ད་ནི་མི་ཁ་ཅིག་དངུལ་མང་པོ་ཞེ་པོ་ཅིག་དགོས་འདོད་ལངས་བསྡད་རྒྱུ་འདྲ་བ་རེད། མི་ཁ་ཅིག་ཁ་སང་ཟླ་བ་སྔོན་མ་དེ་ངའི་མོ་ཊ་དུང་སྒོ་རྒྱབ་སོང་ངས་ན་ངའི་མོ་ཊ་སྐྱོན་ཤོར་སོང་། ད་ང་མོ་ཊ་གསར་པ་ཞིག་རག་རོགས་བྱས་ན་བསམ་གྱི་འདུག་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མོ་ཊ་གསར་པ་ཞིག་སྤྲོད་དགོས་ཟེར་གྱི་རེད་པ། དེ་ཏག་ཏག་སྡོད་ཡག་ཁོ་རང་མེད་པ། ཨ་ནི་མི་ཁ་ཅིག་ང་ཞབས་ཕྱི་གསར་པ་ཞིག་ཉོ་ཡག་བྱུང་ན་བསམ་བསྡད་ཡོད་རེད། དེ་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞབས་ཕྱི་སྤྲོད་དགོས་ཟེར་གྱི་རེད་པ། ཉག་སྐྱེས་ཁྱོད་རང་དེ་ཡོད་ས་བྱས། དེ་གང་ག་ཡོང་ཡ་ཡོད་མ་རེད། མི་ཁ་ཅིག་ཆོས་བྱེད་འདོད་ཡོད་མ་ཉན་འདོད་ཡོད། དེ་ལས་སངས་རྒྱས་བཅོམ་ལྡན་ཁྱོད་རང་ཉན་འདོད་ཨ་ཟེར་འདོད་ལབ་ཡ་མེད་པ། ད་དེ་ང་ཚོ་གང་ག་ཡོང་ཡ་ཡོད་མ་རེད། ད་སོ་སོས་བསམ་བཏང་དགོས་རེད། མི་གང་ག་མགུ་བ་དེ་ང་ཕར་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱེད་ཐུབ་མ། ད་ངས་གང་ཐུབ་ཅི་ཐུབ་རུ་ཅིག་གི་ཐོག་ནས་ཆོས་དང་མ་འགལ་བ་ཅིག་དེ་བྱེད་ཀྱི་ཡིན་བསམ་བསམ། འོ་དེ་རེད། ད་སློབ་བྱ་དེ་ཚོ་དངོས་གནས་དཔེ་ཧང་སང་ཤོར་ད། ད་ཕར་ཕབ་ཤི་ཤི་ཤི་སྡོད་ཤོག་ད་སེམས་མ་སྐྱིད་པ་བྱེད་ཀྱི་འདུག་ན། བཟང་དང་བལྟས་ཏེ་ཆུང་ཡོང་གི་འདུག་སྤྱོད་འཇུག་ཉན་དང་སྤྲེབ་དེ་ཚོ་ཕར་ཉན་དང་ཨ་ནི་ཡང་སྲིད་བཤད་ཀྱི་རེད། ཁྱེད་ཤི་ན་ཁབ་རྒྱབ་པས་ནི་མ་བྱུང་། ཨ་ནི་སྨན་ཟས་ནས་ནི་ཚོ་ཡོད་མ་རེད། སྤུ་གུ་ཅིག་ཡིག་ཚད་བཏང་ཅིག་ཡིག་ཚད་ཡག་པོ་ཞིག་བཏང་མེད་པ་འདྲ། འདིའི་པཱ་ལགས་དང་ཨ་མ་ལགས་གཉིས་སྙིང་རྗེ། ད་དེ་འདྲའི་ལོ་རྒྱུས་རེ་དེ་འདྲ་རེ་བྱུང་སོང་ང་། ཨ་ནི་ཨ་མ་དེས་ཅིག་ཚ་གི་ཚི་གི་རེ་ཏིས་བྱེད་ཀྱི་མེད་འགྲོ། སེམས་མ་སྐྱིད་པ་རེ་ཏིས་རེ་བྱས། དུ་བ་ལས་ཞུ་ཞུ་རེ་བྱས། ཕུར་བྱས་རྒྱབ་ཅིག་བྱེད་ཀྱི་མེད་འགྲོ། ཨ་ནི་ཨ་མ་དེ་ལབ་འདྲ། ད་སྐུ་མཁྱེན་ངའི་སྨན་དེ་མ་ཅིག་ཁྱེར་ཤོག་ད་ཟེར། སྙིང་གི་སྨན་ཡོད་པ་འདྲ། སྨན་དེ་མ་ཅིག་ཁྱེར་ཤོག་ད་ང་ཅིག་ཟ་གི་ཡིན། ང་དེ་རིང་བདེ་པོ་གྱུར་ནི་མ་བྱུང་། ང་ད་ཡང་ཉན་གི་འདུག་ཟེར་བྱས། ཨ་ནི་ཅོ་ལགས་དེས་ལག་པ་བྱས་འགྲོ་འདུག་ག་ད་ཁོག་པ་ཆེ་ཆེ་ད་གར་ད་ཁོ་བ་ས་དེ་དེ་ཟེར་བའི་ཤུགས་ད་གར་ད། མ་གཞི་ང་ལས་གཅིག་བལྟས་ཏེ་ང་ཡང་གཅིག་བྱས་ཤིག་ཟེར་བ། འོ་དེ་སུ་རེད་ད། དོན་གྱི་མི་ལ་མ་དྲ་ཆགས་པོ་ཞིག་བཤད་དང་གོ་བ་ཡིན་པ་དེ་ཅིག་ཞིག་བཤད། ཡང་མི་ང་ཅིག་བལྟས་ཏེ་སུ་ཉིག་བ་ཡ་རེད། འདྲེས་སྐྱོ་མ་ད་ད་ཕ། ཕོབ་ཤི་ཤི་སྡོད་ཐུབ་ཅིག་གོ་རེད། སྤྱོད་འཇུག་དེ་ཞེ་པོ་ཅིག་རེད་ཤག་ཕན་པོ་ཞེ་པོ་ཅིག་ད་ནི་ཞེ་པོ་ཅིག་རེད་ཤག་སྐྱོབ་ཤི་ད་དཔེ་ཆ་ཡག་པོ་དེ་འདྲ་ཤོད་ཡ། སེམས་ཅན་མོས་པ་སྣ་ཚོགས་པ། རྒྱལ་བས་ཀྱང་ནི་མི་མགུ་ནུས། བདག་འདྲ་ངན་པས་སྨོས་ཅི་དགོས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མགུ་བ་ཅིག་བྱེད་ཐུབ་ཀྱི་མ་རེད་ཟེར་ནས། ཨ་ནི་ང་ཚོ་དེ་དེ་བས་ཀྱང་ད་བདག་འདྲ་ངན་པའམ་བདག་འདྲ་བ་ད་སྐྱེ་བོ་ཐ་ཤལ་བ་ཡོན་ཏན་མེད་དེ་འཇོག་འོ་དེ་འདྲས་ཅིག་གིས་ད་གང་གི་མགུ་བ་ཅིག་གང་ཡང་ཆོག་གི་རེད། དེ་སོང་དེ་བས་འཇིག་རྟེན་བསམ་པ་བཏང་། ད་འདི་བཀའ་མོལ་ཆེན་པོ་ཞེ་པོ་གསུངས་པ་འདྲ། རྒྱུ་མཚན་དེ་འདྲས་སོང་ན་འཇིག་རྟེན་མཐུན་འཇུག་གི་ལས་ཀ་ཅིག་མི་ལ་ཕར་ཅིག་བསྟུན་གི་ཡིན་མདོག་མདོག་ཟེར་ད་གང་ག་ད་ཕར་ཅིག་བསྟུན་བྱས་རྒྱ་ར་ཅིག་ཅིག་སྐྱེས་བྱས། འཇིག་རྟེན་གྱི་གཅིག་གི་བསམ་པའི་རྗེས་སུ་མཐུན་ནས་ད་ང་ཚོས་འཇིག་རྟེན་གྱི་ཆོས་ལུགས་ཀྱི་འགྲོ་སྟངས་གཅིག་ཡོད་རེད་བ། འཇིག་རྟེན་གྱི་བྱ་བ། འོ་དེ་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། ད་ཕར་ཁ་སང་དོ་ཐང་ཞིག་ནས་དབེན་པ་བསྟེན་ཡག་རྩིས་རྒྱོབ་ཤོག་བྱས་ནས། འོ་ད་དེར་ད། གཅིག་བསམ་པ་བཟང་པོ་ཡིན་མདོག་མདོག་ད་རྒྱུ་མ་རིང་པོ་རེ་ཞིག་ཡིན་མདོག་མདོག་བྱས་གང་ག་བསྟུན་གྱི་བསྡད། ཨ་ནི་སུ་ཕྱོགས་སྔོན་དུ་ནས་བསྟུན་པ་དེས་རྐྱེན་བྱས་བྱས་མི་མང་པོ་ཞིག་དང་འབྲེལ་བ་བཏགས། ཨ་ནི་མི་མང་པོ་ཞིག་དང་ཡག་བྱེད་རྒྱུ། མི་མང་པོ་ཞིག་དང་ཁ་ཡ་བྱེད་རྒྱུ། གང་ག་ཅིག་གི་དོན་དག་ལ་རྒྱུག་རྒྱུ་ཁྱད་བྱས། ཨ་ནི་སོ་སོ་སུ་ཕྱོགས་དེ་ཆོས་བཤད་ཉམས་ལེན་བཤད་སྡོད་ཡག་གོ་སྐབས་དེ་ཤོར། ཆོ་རྒྱུ་ནི་མེད་རྒྱུ་ཆགས་ཀྱི་ཡོད་རེད། དེ་སོང་ད་ཕ་གིའི་རང་བཞིན་དེ་ཤེས་པའི་དེ་ནི་འོ་འདི་ག་ལ་རང་བཞིན་འདི་འདྲ་ཞིག་ལས་མེད། དེ་སོང་ད་འདི་ག་ལ་ཡ་གཅིག་བསྟུན་སྟངས་དེ་ཉིན་རེ་རན་པོ་ཅིག་ནས་སྡོད་དགོས་ཀྱི་ཡོད་ཨ་བསམ་བསམ། བསམ་བློ་དེ་གཏོང་ཤོག་གསུངས་པ་རེད། དེ་བས་འཇིག་རྟེན་བསམ་པ་བཏང་། བཏང་ན་ཁོ་ལ་གཅིག་གྲོགས་པོ་ཞེ་པོ་འདྲ་སྒྲིག་ཉན་གི་མ་རེད། གཅིག་སོ་སོ་སྐྱེ་བོ་ལ་ཡ་གཅིག་བློས་སྐྱེལ་ཉན་གི་མ་རེད་ཟེར་ན་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། སོ་སོ་སྐྱེ་བོ་ཟེར་དེ་འདྲ་ཞིག་གདའ་གསུངས་པ། ད་བློས་སྐྱེལ་ས་འདུག་གས་ལྟོས་ཨ། ད་གིན་བཏང་ལ་ཡང་། བྱིས་པ་སོ་སོ་སྐྱེ་བོ་ལ་གྲོགས་པོ་མ་སྒྲིག་བྱིས་པ་སོ་སོ་སྐྱེ་བོ་ལ་ཕར་གཡོལ་ཞོག་བྱིས་པ་སོ་སོ་སྐྱེ་བོ་ལ་བློས་སྐྱེལ་འགྲིག་གི་མ་རེད། ཉིན་རེ་རན་པོ་གཅིག་གི་ཐོག་ནས་སྡོད་ཤོག་ཟེར་ནས། བློས་རྩ་བ་ཉིད་ནས་མ་སྐྱེལ་ཟེར་ནས་དེ་གསུངས་པ་རེད་བ། བཏང་ན་ཁོ་ལ་བློས་སྐྱེལ་འགྲིག་གི་མ་རེད་ཟེར་ནས་མང་པོ་ཞེ་པོ་གསུངས། དེ་གསུང་དགོས་ཡ་དེ་ག་རེ་ཡིན་པ་ཟེར་ན། ད་འདི་རེད་གསུངས་པ་ད། ཁོའི་རང་བཞིན་དེ་ག་འདྲ་ཅིག་ཡོད་ཟེར་ན་འདི་འདྲ་ཅིག་ལ་ཡོད་མ་རེད། སེམས་ཅན་བརྙས་པ་མེད་ལ་སྨོད། བརྙས་པ་ཅན་ལ་མི་སྙན་བརྗོད། རང་བཞིན་འགྲོགས་དཀའ་དེ་དག་གིས། དགའ་བ་ཇི་ལྟར་སྐྱེ་བར་འགྱུར། ད་མི་རྒྱུ་དཔལ་འབྱོར་ཞེ་དྲག་མེད་དེ་ཁ་སྟབས་ཞེ་པོ་ཅིག་མེད་སྐྱོན་སྤྲད་ནས་ནི་ཡང་ཁོས་སྨད་ར་བཏང་གི་རེད། ཙོག་སྐམ་པ་སྐྱེ་བ་སྔ་མ་གཅིག་བསོད་ནམས་མ་བསགས་དེ་སྐྱོ་གི་མི། ཐལ་ཆུ་རུ་ག་འདྲ་རེ་ཅིག་མི་འདུག་ས་བྱས། ཡང་སྨད་ར་གཅིག་བཏང་གི་རེད་བ། ད་མི་སོ་སོ་ཧུར་ཐག་པ་ཐག་རེ་བྱས་དཀའ་ལས་བརྒྱབ་ནས་རྒྱུ་དཔལ་འབྱོར་ཞིག་ཨོང་ཙི་ཞིག་སླེབས་བྱས་དལ་འབྱོར་འདི་འདུག་ན་གཅིག་ཟ་རྒྱུ་འཐུང་རྒྱུ་རེད། གོན་རྒྱུ་རེད། ཁང་པ་རེད། མོ་ཊ་རེད། ཁང་པ་རེད། མོ་ཊ་རེད། གང་ག་བྱས་ན་ཀྱང་ད་ཨོ་ཙི་ཞིག་ཡོད་དུ་འགྱུར་བྱས་བྱས། ད་ང་ན་མིའི་དཀྱིལ་ལ་དཔེ་དྲན་ངོ་ཤེས་པར་བྱས་བྱས་ཡོད་དུ་འགྱུར་ཞིག་ཡོད་ན། ཡང་དེ་མི་སྙན་པ་བརྗོད་ཀྱི་རེད། བརྙས་པ་ཅན་ལ་མི་སྙན་བརྗོད། མི་སྙན་པ་ག་རེ་བརྗོད་སོང་། ད་ག་ཡ་གང་ཡོང་མིའི་མགོ་ལ་གཞུ་འཇོག་རྐྱང་རྐྱང་རེད་བ། ཁྲམ་པ་རྐྱང་རྐྱང་བཤད་བྱས་སྡོད་ཤོག་ཁྲམ་པ་རྐྱང་རྐྱང་སྐྱག་རྫུན་རྐྱང་རྐྱང་བཤད་བྱས་སྡོད་ཤོག་དེ་ག་ཡ་ཡོང་མ་རེད་བཤད་བྱས། སྡིག་པ་ཀུ་རེ་ཨ་བསྟན་ཡ་ཡོང་མ་རེད་བཤད་ནས། དཔེར་ན་ཚོང་པ་རེ་ཅིག་ཅིག་བྱས་བྱས། ཚོང་ཞེ་པོ་ཅིག་མ་ཕོག་ནས་ཚོང་ཙག་ཙིག་རེ་རྒྱབ་ཏུ་ཉིན་རེ་ཡིན་ན་ད། སྙིང་རྗེ་ད་མུག་རྫོང་རེ་ཏིས་རྒྱག་གི་བར་ས་བྱས་ཡང་འདི་འདྲ་ལབ་ཀྱི་འདུག་ག་ཚིག་སྡུག་ཅག་ཞེ་པོ་ཅིག་བེད་སྤྱོད་གཏོང་གི་ཡོད་ད། ཚིག་ག་རེ་བེད་སྤྱོད་གཏོང་གི་ཡོད་འདུག་མུག་རྫོང་མུག་རྫོང་ཟེར་དུས་ག་རེ་ཟེར་ན། མུ་གེ་མ་དེ་ཙི་ཅིག་གི་ཚོང་། སྡུག་ཅག་ཞེ་པོ་ཅིག་ལབ་ཀྱི་ཡོད་ད། ད་ཡང་ཚོང་རྒྱབ་ཅིག་ཨོང་ཙི་རེ་ཅིག་འཇོན་མེད་ཅིག་ཚོང་ཁང་རེ་ག་ས་ག་ནས་ཨོང་ཙི་རེ་ཞིག་ཡོད་དུ་འགྱུར་ཞིག་འདུག་ན། ད་མིའི་མགོ་ལ་གཞུ་གཞུ་གཉིས་ཀྱི་བར་དུ་འགྱུར་ད། སྡིག་པ་ཁོ་རེ་ཨ་བསྟན་ཡོད་མ་རེད་ས་ཆེ། ད་ང་ཚོ་དགོངས་པ་བཞེས་ཨ། རྒྱུ་དཔལ་འབྱོར་མེད་ན་མེད་པའི་ཅིག་ལབ་ཀྱི་འདུག་ག་ཁོ་སོར་སྐམ་པ་རེད། སྐྱེ་བ་སྔ་མ་འདི་མ་བྱས་ཤིང་འགྱོ་རེད། མ་འཇོན་འདི་འགྱོ་རེད། ཐལ་ཆུ་རེ་རེད། མེད་འགྱོ་རེད་ཞེས་ཅིག་ལབ་ཀྱི་འདུག་ག་ད་ཡོད་ན་ཡོད་པའི་མིའི་མགོ་ལ་རྡུང་འགྱོ་རེད། ཁྲམ་པ་བཤད་འགྱོ་རེད་ཞེས་ཅིག་ལབ་ཀྱི་འདུག་ག་ད་ག་བ་ཆ་བཞག་རེད། ཡོད་པ་ཆ་བཞག་རེད། མེད་པ་ཆ་བཞག་རེད། ཡོད་ནའི་ཅིག་ལབ་ཀྱི་འདུག་ག་མེད་ནའི་ཅིག་ལབ་ཀྱི་འདུག་ག་ཡོན་ཏན་ཡོད་ན་ཡོད་པས། འདི་ང་རྒྱལ་ཚ་པོ་ཞེ་པོ་ཅིག་རེད། འདི་མ་བྱེད་དགུ་བྱེད་ཞེ་པོ་ཅིག་རེད་ཅེས་ཅིག་ལབ་ཀྱི་རེད། ཡོན་ཏན་མེད་ན་མེད་པའི་སྐྱག་ཁུག་བཤད་ཅེས་ཅིག་ལབ་ཀྱི་རེད་བ། བོང་གུ། འདུག་ཅིག་ལབ་ཀྱི་རེད། ད་རྒྱུ་དཔལ་འབྱོར་ཡོད་ན་ཡོད་པའི་ཅིག་མ་འགྲིག་མིས་ཅིག་ལབ་ཡོང་གི་རེད། མེད་ན་མེད་པའི་ཅིག་མ་འགྲིག་མིས་ཅིག་ལབ་ཡོང་གི་རེད། ད་བྱེད་ཤེས་ཡ་མི་འདུག་ག་བྱས་ཙང་སོ་སོ་སྐྱེ་བོ་དང་སྤྱི་བཏང་འཛམ་བུ་གླིང་སྤྱི་ཡོངས་ཀྱི་མིའི་འགྲོ་སྟངས་ས་དེ་ཁ་ས་དེ་ལ་ཞེ་པོ་ལྟ་ཡོད་མ་རེད། རྩ་བ་ཉིད་ནས་ལྟ་ཡོད་མ་རེད། རྒྱུ་ནས་ལྟ་ཡོད་མ་རེད། རྒྱུ་དཔལ་འབྱོར་ཡོད་ན་ཡོད་པའི་ཅིག་ཕྲག་དོག་དང་ཅིག་འདྲ་མ་འདྲ་ཞིག་ང་ཚོས་གང་བྱུང་མང་བྱུང་གང་ག་ལབ་ཀྱི་བསྡད་ཀྱི་འདུག་ག་ད་མེད་ན་མེད་པའི་ཡང་གང་ག་ཅིག་ལབ་ཀྱི་འདུག་ད་ཡོད་ན་ཡོད་པའི་ཅིག་མ་འགྲིག་པ་ཆགས་འདུག་དང་། མ་བདེ་བ་ཅིག་ཆགས་གང་ག་ཅིག་ལབ་ཀྱི་བསྡད། མེད་ན་མེད་པའི་ཡང་གང་ག་ཅིག་ལབ་ཀྱི་བསྡད། ཁོ་མ་བདེ་བ་ཅིག་ཆགས། བསམ་བློ་ཅིག་བཏང་ང་དང་ཉེ་ཡིན་ན་མི་ཚེ་སྐྱེལ་མ་ཤེས་པའི་སྒང་ལ་ཡང་ཉན་གྱི་འདུག་ག་སོ་སོའི་སྐྱེ་བོ་ལ་ཞེ་པོ་ཅིག་ཆ་བཞག་རྗེས། ཁོའི་སྐད་ཆ་ལ་ཆ་རེ་ཞེ་པོ་ཅིག་བཞག་རྗེས་འགྲོ་དགོས་ཀྱི་ཡོད་ན། ད་མི་ཚེ་སྐྱེལ་མ་ཤེས་པའི་སྒང་ལ་འགྲོ་ཡ་ག་ནས་ལེན་དགོས་འདུག་ག་སེམས་ཅན་བརྙས་པ་མེད་ལ་སྨོད་བྱས། བརྙས་པ་མེད་ལ་ཡང་སྨད་ར་བཏང་ཐུབ་ཚོད་ཅིག་ཞིག་རེད། སྤྲང་པོ་དཔེ་བསོད་ནམས་མེད་མགྱོགས་དཔེ་ཐེབས་ཆག་ཞེ་པོ་ཅིག་དཔེ་ཅིག་ད་སྨད་ར་བཏང་ཅིག་ཐུབ་ཚོད་བཏང་གི་འདུག་ཡག་སོ་གཅིག་ཡོད་རེད་པ། བརྙས་པ་ཅན་ལ་མི་སྙན་བརྗོད། རྒྱུ་དཔལ་འབྱོར་བྱས་སྤུ་རུ་ཏིག་ཏིག་སྐྱེས་ཏེ་ཡོད་ཕྱིན་དེ་ལ་མི་སྙན་པ་སྣ་ཚོགས་བརྗོད་དགོས། ཁོའི་ཡོང་སྟངས་ཡོང་ལུགས་དེ་སྡུག་སྡུག་སངས་རྒྱས་རེད་ད། ཡག་ག་ཁེ་མ་རེད་ས། ཁྲམ་པ་རྐྱང་རྐྱང་བྱས་བྱས་སངས་རྒྱས་རེད་ཟེར། མིའི་མགོ་ལ་རྡུང་མགོ་ལ་གཞུས་བྱས་སངས་རྒྱས་རེད་ཟེར། སྡུག་ཅིག་ལབ་ཀྱི་རེད་པ། ཆ་བཞག་མི་འདུག་ཆ་བཞག་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། སོ་སོ་སྐྱེ་བོ་ཟེར་དེ་ཁ་ལ་དངོས་གནས་ཆ་བཞག་ཡོད་མ་རེད། རྩ་བ་ཉིད་ནས་ཆ་བཞག་ཡོད་མ་རེད། སེམས་ཅན་བརྙས་པ་མེད་ལ་སྨོད། བརྙས་པ་ཅན་ལ་མི་སྙན་བརྗོད། རང་བཞིན་འགྲོགས་དཀའ། ད་སོ་སོ་སྐྱེ་བོ་དང་གྲོགས་པོ་སྒྲིག་དགོས་ཟེར་ན་ད་མི་དེ་འདྲས་ཅིག་དང་གྲོགས་པོ་སྒྲིག་དགོས་རེད་པ། ཁོ་ཡོད་ན་ཡོད་པའི་མ་འགྲིག་པ་ཞིག་ཅིག་ལབ་ཀྱི་བསྡད་ཀྱི་ཡོད་རེད། མེད་ན་མེད་པའི་ལབ་ཀྱི་བསྡད་དེ་ཅིག་དེ་གང་ལྟར་ཡོད་མེད་ག་བ་ཡིན་ན་ལས་གང་ལྟར་ད་བྱུང་མི་འདུག་ཟེར་ཅིག་མ་གཏོགས་བྱུང་ཤག་ཟེར་ཅེས་ཡོད་མ་རེད་ད། འགྲིག་ཤག་ཟེར་ཅེས་ཡོད་མ། སོ་སོ་སྐྱེ་བོ་ཁ་ལ་ཡ་ག་དུས་ཡིན་ན་ལས་འགྲིག་མི་འདུག་རྐྱང་རྐྱང་རེད། འགྲིག་མི་འདུག་རྐྱང་རྐྱང་། ག་རེ་བྱེད་ག་བྱེད་ནས་ལས་ད་འགྲིག་མི་འདུག་རྐྱང་རྐྱང་མ་གཏོགས་འགྲིག་ཤག་ཟེར་ང་ཚོ་སོ་སོའི་སྐྱེ་བོ་ཁ་ལ་སྤྱི་བཏང་དུང་ཉུང་མེད་པ་འདྲ་པོ་ཞིག་རེད། ང་ཚོ་ཡང་གྲྭ་པ་ནང་ལ་གཅིག་ལབ་བསྡད་ཀྱི་རེད། ཕར་སོ་སོ་མི་ནག་ནང་དག་ལ་གཅིག་ལབ་བསྡད་ཀྱི་རེད། ང་ཚོ་གྲྭ་པ་ནང་དག་ཡིན་ན་ནང་དག་གྲྭ་པ་དེ་ག་ལ་གཅིག་ལབ་ཀྱི་བསྡད་ཀྱི་རེད། མང་མི་ནག་དེ་ག་ལ་གཅིག་ལབ་ཀྱི་བསྡད་ཀྱི་རེད། ཨ་ནི་དུག་བཟུང་ནས་ངས་ད་ཡིད་སེམས་ན་ཕྱིན་ནས་དཔེ་ཡོང་རྒྱ་འོང་བ་མི་ལས་གཅིག་ཚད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 ་སོ། ད་ཞེ་ན་འདུག་ག་ཨ་མོ་མཚམས་དང་ཚོད་ཟེར་དེ་རྒྱུ་ནི་མེད་འགྱོ། འདི་ཁ་ལ་ཡ་བདག་པོ་རྒྱུ་ནི་མེད་འགྱོ། ཁ་འཐེན་པ་མེད་འགྱོ། ཚོད་རེ་གཅིག་བྱས་ན་ཡག་པོ་ཡོད་རེད་པ། མཚམས་རེ་གཅིག་བརྩིས་བྱས། དེ་གི་ཚེ་ཉིད་ནས་ལབ་རིགས་པ་རེད། དེ་གི་ཚེ་ཉིད་ནས་ལབ་མ་རིགས་པ་རེད་ཟེར། དེ་ནས་ཀ་མཚམས་རེ་བརྩིས་ན་ཡག་པོ་ཡོད་དེ་མཚམས་བཅད་བརྩི་གི་མི་འདུག་ག་དེ་ཉོབ་ཆ་ཟེར་ཡ་རྟགས་བསྟན་གི་ཡོད་རེད་ད། ད་དེ་འདྲའི་ཅིག་དང་གྲོགས་པོ་སྒྲིག་ག་ཕྱིན་པ་ནི་འགྲོགས་དཀའ་པོ་ཞེ་པོ་ཆགས་པ་རེད། ད་གྲོགས་པོ་སྒྲིག་ཤེས་ཡག་ཁོ་རང་ཡོད་མ་རེད། རང་བཞིན་འགྲོགས་དཀའ། ད་ཁོའི་གཤིས་ཀ་ཁོའི་རང་བཞིན་རེ་ཞིག་ལྟོས་དང་། དངོས་གནས་གྲོགས་པོ་སྒྲིག་དགོས་བྱུང་ན་ཁག་པོ་ཞེ་པོ་ཅིག་རེད། སྤྱིར་བཏང་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཐོག་ནས་བསམ་བཏང་སོང་ན་ཁོ་རའི་ངོས་ནས་100%ཐམ་པ་ཁོ་རང་གལ་ཆེ་བརྩིས་བསྡད་ཀྱི་རེད་པ། ཁོ་རང་ཡག་ག་ཞིག་དང་ཁོ་རང་ཁེ་བཟང་བྱུང་ན་བསམ་སར་དེ་འདྲས་ཅིག་བརྩིས་བསྡད་ཀྱི་རེད་པ། ད་སོ་སོའི་གཤིས་ཀ་དེ་རང་བཞིན་དེ་འོ་དེ་འདྲའི་འགྲོགས་དཀའ་བོ་ཅིག་ང་བྱུང་རོགས་བྱས་ན་བསམ་ན་ཁོའི་ལ་ནས་ངས་ག་རེ་ཞུ་ཡག་འདུག་བསམ་ས། འོ་དེ་འདྲས་ཀྱི་བསམ་བློ་བཏང་བ་རེད་ཟེར་ཞིག་དེ་ཡོད་རེད་པ། ད་དེ་རེད། སེམས་ཅན་རྙེད་པ་མེད་ལ་མོས། རྙེད་པ་ཅན་ལ་མི་སྙེད་མོད། རང་བཞིན་འགྲོགས་དཀའ་ཟེར། ད་རང་བཞིན་འགྲོགས་ཁག་པོ། དེ་དག་གིས་དགའ་བ་ཇི་ལྟར་སྐྱེ་བར་འགྱུར། ད་མི་གཤིས་ཀ་དེ་འདྲས་བྱེད་མཁན་གྱི་མི་གཅིག་ལ་བརྟེན་བྱས། ངས་དེ་རིང་འདིར་གྲོགས་པོ་བསྒྲིགས་བྱས་ང་ལ་སེམས་ནང་ལ་དགའ་བ་སྐྱེ་ཡག་ཅིག་དང་། ང་ལ་ཁེ་བཟང་རག་ཡག་ཅིག་རེ་བ་རྒྱག་གི་བསྡད་ན། མགོ་བསྐུམ་ནས་ཨ་ལོང་རེ་བ་རྒྱབ་པའི་བཟོ་ཆགས་སོང་ང་། རག་ཡག་ག་གེ་ཡོད་མ་རེད། ད་ཁོས་ང་ཚུར་རེ་བ་རྒྱག་ག་ཕྱིན་ན་ཁོ་ག་གེ་རག་ཡོད་མ། ངའི་གཤིས་ཀའི་འོ་ད་ག་རང་རེད་ད། ཡང་ངའི་ངོས་ནས་ཕར་ཁོ་ལ་བྱེད་སྟངས་དེ་འོ་ད་ག་རང་རེད། ཚུར་འགྲོགས་ཁག་པོ། རེ་དོགས་ཚ་པོ། རྒྱང་ཚོད་རྒྱབ་སྡོད་མཁན། ཁྱོད་རའི་སྐྱོན་བཙོང་སྡོད་མཁན། ཁྱེད་རང་འཚོལ་སྡོད་མཁན། སྡུག་ཅག་ཞེ་པོ་ཅིག་རེད། ད་ངའི་ངོས་ནས་ཁོ་འོ་དེ་འདྲ་ཆགས་སོང་ང་། དེ་ལས་གཉིས་ཀ་ལོ་ཕར་ཚུར་ཁ་སང་ཐོབ་ཚང་བྱས་ཏེ་སོ་སོའི་ཤག་ནང་ལ་བསྡད་དཔེ་ཆ་འདྲ་བལྟས་འདུག་བསྡད་བཞག་ན་དེ་ཡག་གི་ཡོད་པའི་བཟོ་འདུག་ཕར་གྲོགས་པོ་སྒྲིག་ག་བྱས་ཚུར་གྲོགས་པོ་སྒྲིག་ག་བྱས། ཡང་སང་ཉིན་ཕར་ལབ་ལོག་གཏོང་ག་བྱས་ཚུར་ལབ་ལོག་གཏོང་ག་བྱས། ཆོ་རྒྱུ་ནི་མི་འདུག་ག་འོ་ད་དེ་ད་ལྟ་དེ་དངོས་གནས་ངོ་མ་རང་རང་བཞིན་འགྲོགས་དཀའ་བོ་རེད། དགའ་བ་ཇི་ལྟར་སྐྱེ་བར་འགྱུར། ད་དེའི་རྒྱུ་མཚན། དེ་ཡང་རྒྱུ་མཚན་དེ་རེད་ཤག་གང་ཕྱིར་བྱིས་པ་རང་དོན་ནི། མེད་པར་དགའ་བ་མི་འབྱུང་བས། དེ་དངོས་གནས་རེད་ད། སྤྱིར་བཏང་བྱིས་པ་སོ་སོའི་སྐྱེ་བོ་སུ་ལ་ལྟོས་དང་། རང་གཅེས་པར་འཛིན་པའི་གཅེས་འཛིན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཡོད་ཅིག་ལ་བྱིས་པ་ཟེར། རང་གཅེས་པར་འཛིན་པའི་གཅེས་འཛིན་མང་མགོ་གནོན་བྱས་གཞན་ལ་གལ་ཆེན་པོ་བརྩི་ཡོད་མཁན་ཅིག་ལ་ཡང་ཨ་ནི་འཕགས་པ་ཟེར་ནས་བྱང་ཆུབ་སེམས་དཔའ། ཉམས་རྟོགས་ཡོད་དུས་ཡོད་སྐྱེས་བུ་དམ་པ་ཟེར་ནས་འདུག་སེ་ལབ་ཀྱི་ཡོད་རེད་པ། ད་ང་ཚོ་བྱིས་པ་སོ་སོའི་སྐྱེ་བོ་ཟེར་དེ་དོན་གྱིས་ཁོ། དཔེར་ན་འདི་སྤུ་གུ་ཆུང་ཆུང་དེ་བཤད་པ་ནང་བཞིན་བྱས་ནས་ངས་མི་འདི་ལ་དཔེར་ན་ང་ཚོ་གྲོགས་པོ་སྒྲིག་དུས་དེ་འདྲ་རེད་འདུག་ག་གྲོགས་པོ་སྒྲིག་དུས་གཅིག་ཕ་གི་བེད་སྤྱོད་བཏང་ཡ་དང་ང་ཚོ་ནམ་རྒྱུན་སྤྱི་ཚོགས་སྒང་ལ་ཡང་མི་ལ་འབྲེལ་བ་གཏོད་དུས་འདུག་ལྟ་གི་ཡོད་པ། ད་དེའི་ཐོག་ལ་ཕལ་ཆེར་ང་ལས་ཁྱེད་རྣམ་པ་གཅིག་ནང་གི་པ་ཕ་ཨ་མ་ཚོ་ཉམས་མྱོང་ཆགས་ཡོད་པའི་བཟོ་ཞིག་རེད་ད། གཅིག་མི་ལ་འབྲེལ་བ་གཏོད་དུས་དང་ད་འདིའི་འབྲེལ་བ་རེ་བཏང་ན་མ་འོངས་པ་ན་ངའི་སྤུ་གུ་འདི་གཅིག་བཟོ་ལྟ་བཟོ་དུས་དང་འདི་ལ་རེ་ས་འཆང་ས་འཇུ་ས། ད་ལྟ་ཁོ་གཅིག་ངས་བེད་སྤྱོད་བཏང་ཡག་དམིགས་ཡུལ་སུ་ཞིག་ད། ཁོ་ལ་བརྟེན་ནས་ང་ལ་ཁེ་བཟང་རེ་ཞིག་ཅིག་བཟོ་རྒྱུ་འཐུང་རྒྱུ་དང་ལས་ཀའི་དོན་དག་དང་ཁང་པའི་དོན་དག་དེ་འདྲའི་ཐོག་ལ་ཁེ་བཟང་ར་ཅིག་ཨེ་རག་མི་རག་རེ་ཞིག་བལྟས་བྱས་དེ་འདྲའི་ཅིག་གི་ཐོག་ནས་ཕ་གིའི་འབྲེལ་བ་འཛུགས་ཀྱི་བསྡད་ཀྱི་འདུག་ག་དེ་འབྲེལ་བ་ཡག་པོ་མི་འདུག་ག་དེ་ང་ཚོ་བོད་པའི་འབྲེལ་བ་འཛུགས་སྟངས་མ་ལ་འདི་སྤྱོད་འཇུག་ནང་ནས་བཤད་ཤོད། འབྲེལ་བ་འཛུགས་སྟངས་དང་པོ་ནས་འབྲེལ་བ་བཙུགས་འདུག་དང་པོའི་དམིགས་ཡུལ་ཁོ་བེད་སྤྱོད་གཏོང་ཡག་དེ་དང་ཁོ་ལ་བརྟེན་ནས་ཁྱེད་རང་ཁེ་བཟང་རག་ཡག་དང་ཁོའི་ལས་ནས་ཅིག་དོ་དེ་ཞུ་ཡག་ཨེ་རག་མི་རག་བལྟས་ཡོང་དུས་དོ། དང་པོའི་འབྲེལ་བ་བཙུགས་ཡོང་དུས་ཀྱི་གྲོགས་པོ་སྒྲིག་ཡོང་དུས་ཀྱི་ཀུན་སློང་དེ་བཙོག་པ་བཙོག་རྐྱང་ཆགས་སོང་བ། ད་གཞུག་གུ་དེ་ང་ཚོ་འབྲེལ་བ་བཙུགས་ཚར་ནས་རྒྱང་ཐག་རིང་པོ་མ་ཡོང་ཡག་ཅིག་དང་འབྲེལ་བ་ཡག་པོ་མ་ཡོང་ཡག་རྒྱུ་མཚན་འོ་དེ་རེད། དང་པོ་འབྲེལ་བ་བཙུགས་འདུག་ནས་ཕ་གི་མཐའ་གཅིག་ཏུ་ཕན་ཡག་ཅིག་དང་ཕ་གིའི་ཤ་ཚ་བྱས་བྱས་ཕ་གིའི་སྙིང་ཉེ་བོ་ཞིག་དང་ཕ་གིའི་ཕན་ཐོགས་བསམ་སྟངས་ཀྱི་འབྲེལ་བ་བཙུགས་བཞག་ན་ཚེ་གཅིག་ལྟ་བུ་དེ་ནོར་མ་སོང་ང་། གཞུག་གུ་དེ་ཅིག་དགའ་ས་ཡག་ས་ཡག་པོ་ཞེ་པོ་ཅིག་གི་ཐོག་ནས་འགྲོ་ཡག་ཅིག་ཆགས་ཀྱི་ཡོད་རེད། ང་ཚོ་དང་པོ་འབྲེལ་བ་བཙུགས་འདུག་ནས་ཕ་ནས་ཅིག་ག་རེ་ཞུ་ཡག་འདུག་ཕ་ནས་ང་ཁེ་བཟང་ཞིག་ག་རེ་ལེན་ཡག་འདུག་འདི་ལྟ་གི་བསྡད་འདུག་ཁྱེད་རང་འདི་གསུང་གི་འདུག་ག་གང་ཕྱིར་བྱིས་པ་རང་དོན་ནི། མེད་པར་དགའ་བ་མི་འབྱུང་བས། ང་ལ་ཕན་ཐོགས་པ་ཅིག་ག་རེ་ཡོང་ཡག་འདུག་བལྟས་ཅིག་ཨ་ལས་སྔོན་ལ་གྲོགས་པོ་སྒྲིག་ཡག་ཐུག་སྒྲིག་གི་ཡོད་རེད་པ། ང་ཚོས་ཅིག་ལུང་པ་ནང་གི་ཅིག་འགོ་ཁྲིད་རེད་དེ་འདྲ་ལ་ཡང་ཅིག་དཔེ་ལེར་བལྟས་བལྟས་བཤད་ཅིག་དོ་ཕར་ཚུར་འགྲོ་དུས་ནས་ཅིག་འཚམས་འདྲི་ཅིག་ལས་མེད་ན་ལས་ཞུས་ཅིག་རྒན་ལགས་ག་པར་ཕེབས་མཁན་ཡིན་པ་ཟེར་ཅིག་ཅིག་ལས་མེད་ན་ལས་ཞུས་ཅིག་བྱ་སྟེ། མ་འོངས་པ་ན་ཅིག་དོ་དེ་རེ་བ་བཏོན་ཡིན་པའི་ཁ་ཐུག་ལ་ཡ་ཅིག་སྒྲུབ་ཡག་རེ་ཞིག་ད། རོགས་པར་ཅིག་ཨེ་ཕན་མི་ཕན་ལྟ་ཡག་ཨེ་རག་མི་རག་ལྟ་ཡག་དེའི་ཆེད་དུ་ང་ཚོ་དེ་འབྲེལ་བ་ཞིག་ཡོད་རེད་པ། དཀར་པོའི་སོ་བསྟན་ཡག་དེ་རྒྱུ་མཚན་ཐུག་ས་རེད་པ། དཔེར་ན་ང་རང་ཚོའི་ངོས་ནས་མི་གཞན་དག་ཅིག་རེ་བ་དེ་འདྲས་ཅིག་བཅངས་ཏེ་ཚུར་ཅིག་གྲོགས་པོ་སྒྲིག་ཡིན་པའི་ཁ་ཐུག་ལ་ཡ། ད་ངའི་ངོས་ནས་ཕར་ཕན་ཐོགས་ནས་ཐོགས་ཡག་ཟེར་གལ་བྱེད་ཐུབ་ཀྱི་མི་འདུག་ག་དེ་བྱེད་མ་ཐུབ་དུས་ཁོའི་དམིགས་ཡུལ་འགྲུབ་ཀྱི་ཡོད་མ། དམིགས་ཡུལ་མ་འགྲུབ་དུས་ག་ཚོད་ཅིག་ནས་ང་དང་ཁོ་ཡང་ཞུ་བ་ལ་རྒྱུ་ལོན་རྒྱུ་མེད་པ་ཆགས་འགྲོ་གི་འདུག་ག་ད་དེ་ཆ་ང་གཉིས་ཁ་གྲག་རན་མེད་ད། སྔོན་མ་འབྲེལ་བ་རེ་ཅིག་ཏིག་ཙམ་བྱས་ཏེ་བར་ལམ་ཉེ་ཆར་འབྲེལ་བ་ཆོད། བར་ལམ་ཉེ་ཆར་འབྲེལ་བ་ཆད་སོང་ལབ་དགོས་འོ་འདི་རེད། ཁོས་ང་ཕན་ཐོགས་པ་ཅིག་བྱེད་ཐུབ་ཡོད་མ། ངས་ཁོ་ཕན་ཐོགས་པ་བྱེད་ཐུབ་ཡོད་མ་རེད། ངའི་དམིགས་ཡུལ་འདི་ཁོ་ལ་བརྟེན་ནས་ཕན་ཐོགས་བྱུང་རོགས་བྱས་ན་བསམ་བསྡད་ཡོད་རེད། ང་ལ་ཁེ་བཟང་ཅིག་ཨེ་བྱུང་མི་བྱུང་ལྟ་གི་ཡོད་རེད། ཁོའི་དམིགས་ཡུལ་དེ་ང་ལ་བརྟེན་ནས་ཁོ་རང་ལ་ཁེ་བཟང་ཅིག་ཨེ་རག་མི་རག་ལྟ་བསྡད་ཀྱི་ཡོད་རེད། ད་ང་རང་གཉིས་གཉིས་ཀ་ལོག་ལ་ཕྱོགས་ཕན་ཚུན་གཉིས་ཀ་ལོག་ཁེ་བཟང་དེ་མ་རག་ཙང་ད་འབྲེལ་བ་བྱེད་སྙིང་འདོད་ཀྱི་ཡོད་མ། དེ་སོང་ཙང་ཨ་ནི་ད་རེས་ཉེ་ཆར་འབྲེལ་བ་མེད། འབྲེལ་བ་ཆད་སོང་ཟེར་འོ་འདི་རེད། ད་དེ་སྤྱོད་འཇུག་མཁན་པོས་དཔེ་དངོས་གནས་ནག་ཐིག་ཁུར་ལབ་ཀྱི་འདུག་ག་དེ་དངོས་གནས་ད། དེ་རིང་ཁ་སང་སྤྱི་ཚོགས་ནང་ལ་འབྲེལ་བ་བྱེད་སྟངས་མང་ཤོས་ཤིག་འོ་དེ་འདྲ་ཞིག་རེད། དམིགས་ཡུལ་ཅིག་བཅངས་བྱས་འབྲེལ་བ་བྱེད་ཀྱི་ཡོད་རེད། དམིགས་ཡུལ་དེ་ཡང་ཕ་གིའི་འབྲེལ་བ་བྱེད་སའི་ཡུལ་དེ་ལ་ཡང་ཕན་ཐོགས་རོགས་བྱས་ན་བསམ་བྱས་འབྲེལ་བ་བྱེད་ཀྱི་ཡོད་མ་རེད། ང་ལ་ཁེ་བཟང་ཞིག་རག་འདུག་གས། ངའི་སྤུ་གུ་དེ་ག་ལ་ཅིག་དོ་ཅིག་ཁེ་བཟང་ཞིག་རག་འདུག་གས། ངའི་ཁང་པ་རེད། ངའི་དོ་ཅིག་གང་ས་ག་ལ་ཡང་ཅིག་ཁེ་བཟང་ཞིག་རག་ཨེ་འདུག་མི་འདུག་དེའི་ཐོག་ལ་ཅིག་རོགས་རོགས་ཅིག་ཨེ་ཕན་མི་ཕན། འོ་དེ་འདྲའི་གི་ཐོག་ནས་འབྲེལ་བ་བྱེད་དགོས། དེ་མ་གཏོགས་གཞན་དག་འབྲེལ་བ་བྱེད་མཁན་གང་ཡང་ཡོད་མ་རེད། ད་དེ་ཀུན་སློང་བཙོག་པ་ཆགས་སོང་ང་། དེ་འགྲིག་གི་ཡོད་མ་རེད་གསུངས་པ་འདྲ། གང་ཕྱིར་བྱིས་པ་རང་དོན་ནི། མེད་པར་དགའ་བ་མི་འབྱུང་བས། བྱིས་པ་འགའ་ཡང་བཤེས་མེད་བཞིན། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་བཅད་ནས་གསུང་གི་འདུག་ག་བྱིས་པ་འགའ་ཡང་བཤེས་མེད། ད་འདི་གང་འདི་བོ་ག་ག་བྱས་རྗེས་བྱི་བོ་ག་བོ་ཆུ་མེད་ག་བྱས་ཐུག་བྱེད་སྟངས་གཅིག་ཡོད་རེད། ད་ནི་འདི་ག་དེ་འོ་ག་ག་བྱས་རྗེས་འགའ་ཞིག་གི་ག་གཅིག་ཀྱང་ཟེར་ནི་ཅི་རེད། བྱིས་པ་གཅིག་ལས་ད་བློས་བཀལ་ནས་གྲོགས་པོ་སྒྲིག་སྲོལ་ཡོད་པ་རེད་ཅེས་ཡོད་མ་རེད་གསུངས་པ་འདྲ། བྱིས་པ་གཅིག་ཀྱང་མི་ལུས་པའི་མཛའ་བཤེས་བློས་བཀལ་ཆོག་པའི་མཛའ་བཤེས་མ་རེད་ཞེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་བྱིས་པ་འགའ་ཡང་བྱིས་པ་གཅིག་ཀྱང་བྱིས་པ་འགའ་ཞིག་ཡང་བྱིས་པ་འགའ་རེ་ཡང་ད་གཅིག་ཀྱང་ཨ་ནི་བློས་བཀལ་ཆོག་པའི་མི་ལུས་པའི་མཛའ་བཤེས་ཡིན་ཞེས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་མི་འདུག་མི་ལུས་པའི་མཛའ་བཤེས་མིན་ཞེས་ནས་གསུངས་བཞག་དེ་གི་ཚོད་ཤུགས་ཆེན་པོ་གསུངས་འདུག་ག་སོ་སོའི་སྐྱེ་བོ་ཡིན་ཚར་བའི་གཞུག་གུ་གཅིག་ལས་བློས་བཀལ་ཡོད་མ་རེད་ད་ཟེར་ནས། ག་རེ་ཡིན་ན་ཡིན་སྲིད་པ་རེད་ད་ཟེར་ད་འདི་གསུང་གི་འདུག་ག་ད་ཁོའི་རང་བཞིན་ལ་བརྟག་པ་བྱས། ཁོའི་གཤིས་ཀ་ལ་བརྟག་པ་བྱས། ཁོའི་གཅིག་འགྱུར་ལྡོག་འགྲོ་ལྡོག་མ་འགྲོ་གི་ཕས་ཕུང་ལ་བརྟག་པ་བྱས་མེད་ཁ་ཐུག་ལ་ད་དངོས་གནས་གཅིག་བློས་བཀལ་ནུས་ཡ་མེད་དུ་ཡོད་སོ་ཆགས་འདུག་བྱིས་པ་སོ་སོའི་སྐྱེ་བོ་ཟེར་དེ། སོ་སོའི་སྐྱེ་བོ་ཟེར་དེ་ཐེབས་ཆག་ཞེ་པོ་ཅིག་རེད་བ། ཐེབས་ཆག་ཞེ་པོ་ཅིག་རེད། བྱིས་པ་འགའ་ཡང་ད་བྱིས་པ་གཅིག་ཀྱང་ད་བློས་བཀལ་ཆོག་ཡག་གི་མི་ལུས་པའི་མཛའ་བཤེས་མིན་ཞེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་གསུངས་པ། བྱིས་པ་འགའ་ཡང་བཤེས་མེད་བཞིན་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། ད་འདི་ནས་མར་དབེན་པ་བསྟེན་དགོས་ཡག་གི་ཡོན་ཏན་དེ་བཤད་ཀྱི་ཡོད་ད། ད་ང་ཚོ་གྲོགས་མཛའ་བཤེས་དཔེ་མི་མང་པོ་ཅིག་དང་དཔེ་འགྲིག་བྱས་གྲོགས་འགྲིག་པོ་འགྲིག་ནས་ངས་ཁས་ཞུས་ཡིན་པ། སོ་སོ་ཅིག་ཤག་ནང་ལ་ཡིན་ནའང་འདྲ། ནང་སྦུག་ལ་ཡིན་ནའང་འདྲ། ཅིག་ཁ་ཁུ་སིམ་པོ་ཅིག་ཕར་ཁ་སང་དོ་སང་བྱས་དཔེ་ཆ་བལྟས་མ་ཎི་དམིགས་བརྩེ་མ་འདྲ་བསགས། མཎྜལ་ཙམ་བསགས་མདོག་ཀྲིབ་དྲག་ཉན་འདི་འདྲ་བྱས་དེ་དུས་བསམ་བློ་བལྟས་ཆོས་སྒང་ལ་ཕར་ཕྱིན། ཡག་པོ་བྱས་བསྡད་ཤེས་པ་གི་འདུག་དོ་བ་མི་རིགས་ཤིག་སླེབས། ཕ་མ་མི་ཉག་སོ་ཅིག་ག་ལ་ཉན་འཇོག་སོ་དེ་རིགས་ཤིག་སླེབས་བྱས། འདིའི་སྐད་ཆ་རེ་གཅིག་བཤད་གཉིས་བཤད་དོན་དུ་ཁོ་ཕྱིན་ཚུལ་དུས་དོ་སེམས་དཔེ་འཁྲུག་བྱས། བསམ་བློ་དེ་གའི་གང་ག་དེ་རིགས་བཤད་ཤོག་སྐད་ཆ་དེ་སྒང་ལ་ཕར་ཕྱིན་བྱས། ཡང་བློ་མ་མ་བབས་པ་དེར་ཟེར་ད་ག་ན་དེ་ཆོས་ལ་གནོད་སྐྱེལ་གྱི་འདུག་ག་ཆོས་ལ་བར་ཆད་བྱེད་ཀྱི་འདུག་ག་ཁོས་ཆེད་མངགས་ཁྱེད་རང་བར་ཆད་བྱེད་ཆེད་དུ་ཡོང་ཤེས་ཀྱི་མ་རེད་དེ། ཡིན་ནའང་རང་བཞིན་གྱི་ཐོག་ནས་བསམ་བློ་བཏང་དུས་ད་ངོ་མ་ངོ་ཐོག་གི་བསམ་བློ་བཏང་དུས་ད་བར་ཆད་རང་ལ་འགྲོ་གི་འདུག་ག་དེ་བསམ་བློ་ཡག་པོ་ཞིག་བཏང་ནས་དེ་ནི་མཛའ་བཤེས་མ་རེད་བ། གྲོགས་པོ་མ་རེད་བ། མཛའ་བཤེས་ཟེར་ལབ་དུས་ད་བོ་ཤ་རུ་མ་ཤེས་ས་བཤེས་ཟེར་ལབ་དུས་ད་བོ་ཤ་རུ་མ་ཤེས་ས་བཤེས་ས་དེ་ཕན་ཐོགས་ཡོད་པའི་དོན་དག་རེད་བ། ད་ད་ལྟ་ཕན་ཐོགས་མ་སོང་ངའི་བསམ་བློ་ཆོས་ལ་ཕར་གནས་དེ་དེ་བས་དེ་རིང་ཁོ་ཚོས་གཏོར་སོང་ང་། ད་ཁོས་ང་དེ་འདྲ་བྱེད་དེ་ངས་ཡང་ཙམ་ན་ཙམ་ན་ཁོ་རང་དེ་འདྲ་བྱེད་འགྲོ་གི་འདུག་བ། དཔེར་ན་ང་ཁོའི་ནང་ལ་ཕྱིན། ཁོ་རང་མི་དེ་རིང་ཆོས་ལ་བསམ་བློ་བཏང་ཡག་པོ་ཞིག་བྱས་བསྡད་ཤེས་ཀྱི་འདུག་ངས་ཅིག་ཇོ་ལུ་མོ་ལུ་དེ་འདྲ་མང་པོ་བཤད་ཀྱི་བསྡད། གང་ཚོད་ཅིག་ནས་ཁོ་རང་པའི་ཐུགས་སེམས་དཔེ་འཁྲུག་བྱས་བསྡད་ཡག་སོང་འདྲ་ཆགས་ཀྱི་འདུག་བ། དེ་ཡག་པོ་མི་འདུག་གོ་བྱས་ཙང་། ངས་ཁོ་གནོད་སྐྱེལ་འདུག་ཁོས་ང་གནོད་སྐྱེལ་འདུག་བྱས་ཙང་དངོས་གནས་ཡག་པོ་ཅིག་བསམ་བློ་བཏང་གི་འདུག་དེ་ཟེར་ན་བཤེས་རེད་མི་འདུག་བ། མཛའ་བཤེས་རེད། མཛའ་བཤེས་ཡིན་ན་ཕན་ཐོགས་པོ་ཅིག་དགོས་རེད་བ། ད་ནི་གནོད་སྐྱེལ་རེ་སྐྱེལ་འདུག་བ། དགེ་བའི་གྲོགས་པོ་མ་རེད་ད། སྡིག་པའི་གྲོགས་པོ་ཆགས་ཀྱི་ཡོད་རེད། དེ་སོང་ད་མཛའ་བཤེས་དེ་ནས་མ་འགྲིག་དེ་ནས་མ་དབེན་པ་བསྟེན་ཤོག་ཟེར་ནས་འོ་ད་དེ་གསུང་གི་ཡོད་རེད་ད། དབེན་པ་བསྟེན་དགོས་རེད་ཟེར་ནས་དེ་གསུང་གི་ཡོད་རེད། འོ་ཐུགས་རྗེ་ཆེ། ད་འདི་ནས་ཨ་ལས་ཆབ་གསང་ཅིག་ཕེབས་ཤོག་འོ་ཡ་ད་ནི་དོན་གཉེར་དེ་མཚམས་དེ་གཟིགས་ཤོག་ད་ང་ཚོ་མང་ཆེ་ནས་མ་གཏོགས་ཆུ་ཚོད་ག་རོ་ལས་ཚར་སོང་། ད་འདི་ཡན་ཆད་ལ་ཡ། མཚན་སྙན་གྲགས་བྱས་བུ་བུ་མོ་བྱས་ད་ག་ནང་བཞིན་གྱི་རྒྱུ་ནོམ་པ། ཨ་ནི་ཅིག་ཏོག་གོ་ས་དེ་འདྲ་ལ་ཡང་ཆགས་པའི་ཆགས་པ། འདོད་ཆགས། འོ་དེ་ཉེས་དམིགས་དེ་མར་གསུངས་ནས། ད་འདི་མན་ཆད་ལ་ཡང་། དབེན་པ་བསྟེན་དགོས་རེད་ཡིན་ཕྱིན་འོ་ད་འདི་གསུང་གི་ཡོད་ད། ད་དབེན་པ་བསྟེན་སྟངས་འདི་ལ་ཡང་ཆུ་ཚོད་རེ་ཅིག་ཐོན་མིན་རེ་ཅིག་ཁག་ཁ་ཤས་བཤད་ཆོག་གི་འདུག་ཨ། དཔེར་ན་རྗེ་བཙུན་མི་ལ་དང་ཁོ་རང་ཚོ་ནང་བཞིན་བྱས་ནས་རྦད་དེ་རྩ་ཁུག་ལུང་ཁུག་བྱས་ནས་དཔེ་ལུང་དུང་ཡང་འགྲིམས་བྱས། ལུང་མ་ལུང་དུང་ནང་ལ་ཡང་ཕྱིན་བྱས་དབེན་པ་བསྟེན་ཡག་རིགས་གཅིག་བྱས་བྱས། མི་དེ་དཔེ་གཅིག་ལོ་མང་པོ་དཔེ་གྲོགས་འདྲིས་མེད་པ་བྱས་བྱས། ཕར་ཚུར་མིག་གིས་མཐོང་ན་མེད་པ་བྱས་དུག་གསུམ་དབེན་པ་བསྟེན་སྟངས་གཅིག་བྱས་བྱས། དམ་པོ་ཞེ་པོ་ཅིག་འགྲིམ་སྟངས་གཅིག་འདུག་ཨ། ད་ཡང་སོ་སོའི་ནང་གི་སྦུག་ལ་ཡ་སོ་སོ་ཕར་ཁ་ཚང་དོ་ཚང་བྱས་ནས་བསྡད་བྱས། ཁང་བ་དོ་ཚང་མར་ཁ་བརྒྱབ། མི་ལ་ཕར་འབྲེལ་བ་ཞེ་པོ་ཅིག་མ་བྱས་པ་བྱས་གྲོགས་འདྲིས་དེ་ཆེན་པོའི་ཉུང་རུ་བཏང་བྱས། དེ་འདྲའི་གི་ཐོག་ནས་དབེན་པ་བསྟེན་སྟངས་རིགས་གཅིག་འདུག་ཨ། ད་ང་ཚོས་སྔ་མ་དེ་འདྲ་ཕལ་ཆེར་སྦྱོང་བརྡར་ཧོ་མ་རེད། རྗེ་བཙུན་མི་ལ་ནང་བཞིན་བྱས་ནས་ང་ཚོ་གོམ་པ་བརྒྱབ་བྱས་དཔེ་མིའི་ལུང་པ་ནས་བྱས་གོམ་པ་བརྒྱབ་བྱས་ཉི་མ་གསུམ་བཞིའི་ཁ་ཐུག་ལས་ད་དུང་གཅིག་སྒྲུབ་ཁང་མ་རྙེད་པར་སྡོད་ཡག་གི་དེ་འདྲས་ཀྱི་ལུང་དུང་ནས་ལུང་དུང་ལུང་དུང་ནས་ལུང་དུང་བྱས་བྱས་སྐོར་ར་འདྲ་ཞེ་པོ་འདྲ་ཡང་འགྲིམ་བྱས་འགྲོ་ཡག་སོ་དེ་འདྲས། ཨོ་ཨའོ། དཔེ་བཟང་གི་རེད། དཔེ་མ་སྲིད།